ངན་འདི་རྣམ་སྨིན་གྱི་རྣམ་གྲོལ་ཕྱིར། རྣམ་གྲངས་དུ་ཆ་དུ་བྲིས་ས་དུ་འདུག་དབང་དུ་བྱས་ར། ཨ་ནི་ཨ་ལས་དེ། དང་པོ་དེ་ཁ་གོང་དུ་ག་ས། རྒྱུད་ལབ་ར། བླ་མེད་ཀྱི་རྒྱུད་ལབ་ར། བླ་མེད་ཀྱི་རྒྱུད་སོ་རྒྱུད་ལ་ནི་ཕ་རྒྱུད་མ་རྒྱུད་གཉིས་ཟེར་ར། ཕ་རྒྱུད་དང་ནི་ག་རེ། ཕ་རྒྱུད་མ་རྒྱུད་གཉིས་ཟེར་ར། ཁྱེད་རང་རྒྱུད་ལ་ནི་བརྗོད་བྱ་དོན་གྱི་རྒྱུད། རྗོད་བྱེད་ཚིག་གི་རྒྱུད་ཟེར། དེ་དེ་ཡོད་རེད། འོང་ག་ས། རྒྱུད་གཉིས་ཡོད་ར། ད་ཅི་ད་རྒྱུད་ཅེས་པའི་གོ་དོན་རྒྱུད་ཀྱི་གོ་དོན་ཧ་གོ་ར་གོ་དོན་ད་འདྲ་ག་ས། རྒྱུད་ནི་རྒྱུན་ཞེས་བྱ་བ་དང་། རྒྱུད་ནི་རྣམ་པ་གསུམ་དུ་གྲུབ་ལགས་དང་གཞི་དང་དེ་བཞིན་རང་བཞིན་དང་མི་འཁྲུགས་པ་ཡི་རབ་ཕྱེ་བ་ཟེར། ང་ཚོ་ནམ་རྒྱུན། བསྟན་བཅོས་རྒྱུད་བླ་མ་སོགས་དང་བསྟན་བཅོས་རྒྱུད་བླ་མ་སོགས་རྒྱུད་བླ་མའི་མགོ་དེ་ལ་དེ་ནི་འགྲེལ་པ་རྒྱག་རེད་ཡ་གཅིག་པ་དོན་དག་གཅིག་པ་རེད་སོང་། རྒྱུད་ནི་རྒྱུན་ཆགས་པའི་དོན་ཡིན་ཟེར་བ་དང་། རྒྱུན་ཆགས་ཟེར་ནི་པ། རྒྱུད་ནི་རྒྱུན་ཆགས་པ་ཟེར་བ་དེ་ད་ལྟ་དེ་ལ་རྒྱུད་ལབ་ར། ད་སྔགས་བླ་མེད་ཀྱི་རྒྱུད་ཟེར་ན་སྔགས་བླ་མེད་ཀྱི་རྒྱུད་དེ་ལ་ཅི་ད། རྗོད་བྱེད་ཀྱི་རྒྱུད་བརྗོད་བྱ་ནི། བརྗོད་བྱ་རྒྱུད་གཉིས་ཡོད་རེད། རྗོད་བྱེད་ཀྱི་རྒྱུད་དེ་ན་ང་ཚོ་རྒྱུད་དང་དེ་འདྲ་བཤད་ཡིན་དུས་ཁོ་ཡང་གོ་ཡ་ཁོ་རང་དེ་ལ་གོ་དགོས་རེད། རྗོད་བྱེད་ཚིག་གི་རྒྱུད་ལ་གོ་དགོས་རེད་ཡང་སོང་། རྗོད་བྱེད་ཚིག་གི་རྒྱུད་དེ་ལ། རྗོད་བྱེད་ཚིག་གི་རྒྱུད། རྗོད་བྱེད་ཚིག་གི་རྒྱུད་ཟེར་ད། རྒྱུད་ཚིག་རང་རང་ཡང་སོང་གོ། དེ་འདྲ། འོ་དེ་རེད། མདོ་བ་ནས་སངས་རྒྱས་ཀྱི་བཅས་པ་ལ་དེ་ནི་ག་རེ་སངས་རྒྱས་ཀྱི་བཀའ་རང་ལ་གོ་དགོས་ལབ་ད། དེ་དེ་བྱེད་པ་རེད། རྒྱུད་ལ་དེ་སྔགས་བླ་མེད་ཀྱི་རྒྱུད་ཟེར་ལ་དེ་ད་རྒྱུད་ཅི་དང་རྒྱུད་ཟེར་དེ། ཚིག་ལ་རྗོད་བྱེད་ཚིག་གི་རྒྱུད་ལ་རང་ལ་གོ་དགོས་རེད་ཡང་སོང་། ཡང་དེ་ཁོ་ལ་བརྗོད་བྱ་ཚིག་གི་རྒྱུད་དང་བརྗོད་བྱ་དོན་གྱི་རྒྱུད་གཉིས་ཡོད་རེད་ཡང་སོང་། བརྗོད་བྱ་གཉིས་ཡོད་རེད། འོ་དེ་དེ་ལ་རྒྱུད་དེ་ལ་ཡང་ནི་ག་རེ། ཁྱེད་རང་བརྗོད་བྱ་དོན་གྱི་རྒྱུད་ཟེར་ན་ད་ལྟ་དེ་འདུས་པའི་རྩ་རྒྱུད་ཕྱི་མ་ན་སོང་ཡང་དེ་རེད་བ་ནི་སོང་རྒྱུད་ཀྱི། རྒྱུད་ནི་རྒྱུན་ཞེས་བྱ་བར་གྲགས། རྒྱུད་ནི་རྣམ་པ་གསུམ་དུ་གྱུར་ཟེར་དང་། རྒྱུད་ནི་རྣམ་པ་གསུམ་དུ་གྱུར། རྒྱུད་ནི་རྣམ་པ་གསུམ་དུ་གྱུར་ཟེར་གསུམ་དེ་ག་རེ་ཟེར་ན་རྒྱུ་ཡི་རྒྱུད། ཐབས་ཀྱི་རྒྱུད། འབྲས་བུའི་རྒྱུད་ཟེར་ཡང་རྒྱུ་ཡི་རྒྱུད་དང་། ཐབས་ཀྱི་རྒྱུད་དང་། འབྲས་བུའི་རྒྱུད་ཟེར་དང་། རྒྱུ་ཡི་རྒྱུད་ཟེར་དེ་ཁྱེད་རང་རྒྱུ་རང་རེད། ད་གདུལ་བྱ་རིན་པོ་ཆེ་ལྟ་བུའི་གང་ཟག་ལྟ་བུ་དེ་ཚོ་ལ་རྒྱུ་ཡི་རྒྱུད་ཟེར་གྱི་ཡང་རྒྱུ་ཡི་རྒྱུད། ནས། ཐབས་ཀྱི་རྒྱུད་ནི་ག་རེ། བསྐྱེད་རྫོགས་ཀྱི་ལམ་དེ་ཚོ་ལ་ནི་ཐབས་རྒྱུད་ཟེར་ར་ཡང་ཐབས་ཀྱི་རྒྱུད། ཐབས་ཀྱི་རྒྱུད། ཁ་ན་མ་རྒྱུད། སྐལ་བ་དེ་ལྟ་བུ་དང་ལྡན་པའི་གང་ཟག་གིས་ཨ་ནི་ལམ། ཐབས་ཀྱི་རྒྱུད་ཟེར་ར་དང་ཐབས་དེ་འདྲའི་ཅིག་ལ་བརྟེན་ནས་ནི་ག་འབྲས་བུ་དེ་འདྲའི་ཅིག་གྲུབ་དགོས་རེད་ཟེར་ཡ་དེ་ཅིག་དེ་ལ་ནི་ག་རེ། རྒྱུ་ཡི་རྒྱུད་དང་ཐབས་ཀྱི་རྒྱུད་དང་འབྲས་བུའི་རྒྱུད་ཟེར་ཏེ། འབྲས་བུ་ཟེར་ན་དེ་ད་གདུལ་བྱ་གང་ཟག་རྒྱུ་ཡི་རྒྱུད་དེ་གདུལ་བྱ་རིན་པོ་ཆེ་ལྟ་བུའི་གང་ཟག་ལྟ་བུ་དེ་ཚོ་རེད་བ། ཐབས་ཀྱི་རྒྱུད་ནི་བསྐྱེད་རྫོགས་ཀྱི་ལམ་གཉིས་དེ་རེད། ཐབས་དེ་འོ་སོ་ཐབས་དེ་བསྐྱེད་རྫོགས་ཀྱི་ལམ་གཉིས་བྱས། སྔགས་བླ་མེད་ཀྱི་སྐབས་སུ་བྱས་ན་ད་ཐབས་དེ་ད་དེ་དེ་རེད་བ། བསྐྱེད་རྫོགས་ཀྱི་ལམ་གཉིས་དེ་རེད་བ། བསྐྱེད་རྫོགས་ཀྱི་ལམ་གཉིས་རེད། དེ་ཉམས་སུ་བླངས་པ་ལ་བརྟེན་ནས་གྲུབ་པའི་ཟུང་འཇུག་གི་གོ་འཕང་དེ་ནི་ག་རེ། དེ་ལ་འབྲས་བུའི་རྒྱུད་ཟེར་ཡོད་སོ་ད། དེ་ལ་བརྗོད་བྱ་དོན་གྱི་རྒྱུད་ཟེར་གི་རེད་འོ་སོ་བརྗོད་བྱ་དོན་གྱི་རྒྱུད་ཟེར་ལབ་ན་འགྲིག་གི་རེད། འོ་དེ་རེད། དེ་ལྟ་དེ་ལྟ་བུའི་གི་ནི་དེ་འདྲ་གི་ལམ་འབྲས་ཀྱི་བརྗོད་བྱ་བྱས་པའི་སངས་རྒྱས་ཀྱི་གསུང་རབ་དེ་ལ་རྒྱུད་ཟེར་གི་རེད་ད། ཡང་སངས་རྒྱས་ཀྱི་གསུང་རབ་དེ་ལ་རྒྱུད་ཟེར་དེ་ལ་ཅི་ད་རྒྱུད་ཟེར་དེ་དེ་རེད་ཡ། རྗོད་བྱེད་ཚིག་གི་རྒྱུད་དེ་རེད་ད་ལེ། རྗོད་བྱེད་ཚིག་གི་རྒྱུད་སོ། འོ་དེ་རེད། ད་དེ་ལ་ཡིན་ན་ཡང་ནི་ག་རེ་ད་དབྱེ་བ་འདྲ་བོ་བྱས་ར། རྗོད་བྱེད་ག་ས། བླ་མེད་ཀྱི་རྒྱུད་དེ་ལ་ཕ་རྒྱུད་མ་རྒྱུད་གཉིས་ཟེར་གྱི་ཡང་། ཕ་རྒྱུད་མ་རྒྱུད་གཉིས། འགའ་ཞིག་གིས་ཡང་། བོད་སྔ་རབས་པ་འགའ་ཞིག་གིས་ཡང་གཉིས་མེད་ཀྱི་རྒྱུད་ཟེར་དེ་གང་ལ། གཉིས་མེད་ཀྱི་རྒྱུད་ཟེར་དེ་འདྲའི་དྲངས་ནས་བསམ་ས། གཉིས་མེད་ཀྱི་རྒྱུད། ད་རང་ལུགས་ལ་རྒྱུད་ཟེར་སོང་དང་དེ་ཚོ་ཞིབ་པར་བྱས་ན་དེ་མ་རེད་ཡང་ས། གཉིས་མེད་ཀྱི་རྒྱུད་དེ་དབྱེ་གཞི་བྱས་དེ་ལ་དབྱེ་ནས་ནི་ག་རེ། ཕ་རྒྱུད་མ་རྒྱུད་གཉིས། དེ་ར་མ་གཏོགས། གཉིས་མེད་ཀྱི་རྒྱུད་དེ་བླ་མེད་ཀྱི་རྒྱུད་ཀྱི་དབྱེ་བ་ལ་བཞག་ན་འགྲིག་གི་མ་རེད་བསམ་ས། དབྱེ་བ་མ་རེད། ཁོ་དབྱེ་གཞི་རེད་ཟེར་བ་ཡིན་ཡང་ས། དབྱེ་གཞི། དེ་འདྲ་སོང་དབྱེ་གཞི་རེད་ཟེར་བ་ད། དབྱེ་གཞི་བྱས། ད་དེ་ལ་ནི་ག་རེ་ཕ་རྒྱུད་མ་རྒྱུད་རེད་ཟེར་བ། ད་དེ་ལ་ཡང་ཕ་རྒྱུད་མ་རྒྱུད་བརྗོད་སྟངས་ཅིག་དགོས་ར་འོ་ས་ཁོ། ཕ་རྒྱུད་དང་ནི་ག་རེ་མ་རྒྱུད་བརྗོད་སྟངས་དེ། ད་རྒྱུད་སྡེ་ཕྱི་ནང་དེ་ཚོ་ནས་གསུངས་ཡོད་ར། ཡང་རྒྱུད་སྡེ་ཕྱི་ནང་དེ་ཚོ་ནས་དེ་རྗེས་སྐྱེས་པ་ཞིག་གསུངས་ཡོད་ར། ཕ་རྒྱུད་མ་རྒྱུད་ཟེར་ཏེ་ལྷ་ཕོ་ཡིན་པའི་དང་། དཀྱིལ་འཁོར་གྱི་ལྷ་དེ་ཕོ་ཡིན་མིན་ཕོ་མོ་ཡིན་མིན་དབྱེ་བ་ཡང་མ་རེད། ཞུ་བ་པོ་ཕོ་མོ་ཡིན་མིན་དབྱེ་བ་ཡང་མ་རེད། ཨོ་ས། དེ་འདྲ་ཨོ་ས། ཕོ་མོ་དབྱེ་བ་དེ་མ་དེ་སྐྱབས་རྗེ་གསུང་རྡོ་རྗེ་འཆང་གིས་གསལ་པོ་ཞིག་གསུང་གི་འདུག་ཡ། ཨོ་ས། ཕ་རྒྱུད་མ་རྒྱུད་ཟེར་དེ། དེ་འདྲ་ཨོ་ས། ངོ་དེ་རེད། ད་ཕ་རྒྱུད་འོ་ན། ཕ་རྒྱུད་མ་རྒྱུད་ག་ཅི་ནས་ཕ་རྒྱུད་མ་རྒྱུད་ལབ་གི་ཡོད་རེད་ཟེར་ཡོད་རེད་ཨོ་ས། ག་ད་ཚོད་ཧ་གོ་རེད། ག་ས་དེ་འདི་ལོ་དང་སྐད་དོད། རྒྱུད་སྡེ་སྤྱི་དང་ནི་གསལ་པོ་ཞུ་བ་རེད་ཨོ་ས། རྒྱུད་སྡེ་སྤྱི་དང་ནི་གསལ་པོ་ཞུ་བ། ད་དེ་ཚོ་མི་འཐད་པའི་རྒྱུ་མཚན་རེ་རེ་ནས་བཀག་ཡོད་རེད་ཨོ་ས། མི་འཐད་པའི་རེ་རེ་ཨོ་ས། ཨོ་དེ་ཚོ་འཐད་ཀྱི་མ་རེད། དེ་སོང་ཙང་ད་རང་ལུགས་ལ་སྤྱིར་བཏང་ནི། ག་ས་ད་ལྟ་དེ་འདྲ་སོགས་ག་ས། ཕ་རྒྱུད་མ་རྒྱུད་ཟེར་ཏེ། ཁག་གསུམ་དུ་ཅིག་ཡོད་རེད། བསྐྱེད་རིམ་དང་རྫོགས་རིམ་བསྟན་པའི་སྒོ་ནས། བསྐྱེད་རིམ་བསྟན་པའི་སྒོ་ནས་ནི་ཕ་རྒྱུད་མ་རྒྱུད་དུ་འགྱུར་ཡ། རྫོགས་རིམ་གྱི་སྒོ་ནས་ནི་ཕ་རྒྱུད་མ་རྒྱུད་དུ་འགྱུར་ཡ། ཞུ་བ་པོའི་སྒོ་ནས་ཕ་རྒྱུད་མ་རྒྱུད་དུ་འགྱུར་ཡ། ཞུ་བ་པོ་ཕོ་མོ་ཡིན་མིན་སྒོ་ནས་ཕ་རྒྱུད་མ་རྒྱུད་འགྲོ་ཡ། ཨ་ནི། ག་ས། དཀྱིལ་འཁོར་དུ་བསྐུལ་ཡ་གི་ལྷ་ཕོ་མོ་ཡིན་པའི་རྒྱུ་མཚན་གྱིས་ཕ་རྒྱུད་མ་རྒྱུད་དུ་འགྱུར་ཡ། འདི་བྱས་ནས་ཕྱོགས་སྔ་ཁ་ཤས་ཁ་ཤས་བཞག་ནས་འདི་ཚོ་ཚང་མ། རང་ལུགས་ལ་བམ་པོ་དེ་ཚོ་མི་འཐད་གསུངས་པ་རེད་ཡ། མི་འཐད་ཟེར་ད། མི་འཐད། འོ་དེ་ཟེར་བ་ད། ད་དེ་ལ་ལས་དུས་སུ་བལྟས་ན་ཧ་གོ་ད་ག་ས། ཞུ་བ་པོ་ལྷ་ཕོ་ཡིས་ཞུས་པ་ཕ་རྒྱུད། ཞུ་བ་པོ་ལྷ་མོ་ཡིས་ཞུས་པ་མ་རྒྱུད་ཡིན་པ་དང་། འོ་དེ་འདྲ་ལབ་ན་ཟེར་བ་དང་། ཀྱེ་རྡོ་རྗེའི་བརྟག་པ་དང་པོ་རྡོ་རྗེ་སྙིང་པོས་ཞུས་པ་དང་། བརྟག་པ་གཉིས་པ་བདག་མེད་པས་ཞུས་པའི་དེ་གཉིས། དེ་གཉིས་མིན་གྱི་རྒྱུད་ཡིན་ཞེས་འདོད་པ་རེད། ད་དེ་བྱས་ཏེ་དེ་བྱས་ན་ག་དེ་གི་རྒྱུད་གསུངས་བཞག་གི་འདུག་འོ་ས། ཞུ་བ་པོ་ལྷ་ཕོ་ཡིས་ཞུས་པ་ཡིན་ན་ཕ་རྒྱུད། ཞུ་བ་པོ་ལྷ་མོ་ཡིས་ཞུས་པ་ཡིན་སོང་ཙང་ནི་ག་རེ་མ་རྒྱུད་རེད། ད་ཀྱེ་རྡོ་རྗེའི་བརྟག་པ་དང་པོ་དེ་རྡོ་རྗེ་སྙིང་པོས་ཞུས་པ། ནས་གཉིས་པ་དེ་བདག་མེད་པའི་བདག་མེད་མས་ཞུས་པ་ཡིན་སོང་ཙང་དེ་གཉིས་ནི་ག་རེ། གཉིས་སུ་མེད་པའི་རྒྱུད་རེད་ཟེར་ཡོད་ཙང་ཀྱེ་རྡོ་རྗེའི་རྒྱུད་དེ། དེ་སོང་ཙང་ནི་ག་རེ། ཞུ་བ་པོ་དེ་ལ། ཕོ་མོ་གཉིས་ཀ་ཡོད་སོང་ཙང་གཉིས་མིན་གྱི་རྒྱུད། གོ་དེ་འདྲ་ཞིག་དེ་འདྲའི་བཞག་སྟངས་དེ་འདྲ་ཡོད་རེད་འོ་ས། ད་དེ་བཞག་སྟངས་དེ་མི་འཐད་པ་དང་ཚུལ་གང་ག་དེ་ནས་ཡོད་རེད་ཨ་ས། མཁས་གྲུབ་རྒྱུད་སྡེ་ཕྱི་ནང་འདུག་ཨ། འོ་ས། འོ་དེ་ལྟ་ན་གོ་དེ་འདི་དེ་རྒྱུད་སྡེ་ཕྱི་ནང་ལས་ཟེར་གི་ད། རྒྱུད་སྡེ་ཕྱི་ནང་མགོ་དེ་བ་ཡོད་རེད། ལྟ་གོ་མ་ར་ད། ཚུལ་ལྟ་ན་གོ་ར། རྒྱུད་སྡེ་ཕྱི་ནང་ལ་འོ་ས། འོ་དེ་གསལ་པོ་ཞེ་པོ་ཅིག་དེ་སོང་། འོ་ན་ཟེར་བ་ད་དེ་འདྲ་བྱས་ནས་ཕ་རྒྱུད་མ་རྒྱུད་ལ་བཞག་གི་ཡོད་ན་གསང་འདུས་ཀྱང་གཉིས་མིན་གྱི་རྒྱུད་ཡིན་པར་ཐལ་ཟེར་བ་ནི། གསང་འདུས་པ། ཕ་རྒྱུད་གསང་འདུས་པ་ཟེར་གི་ར། འོ་དེ་ཡང་ནི་གཉིས་མིན་གྱི་རྒྱུད་ཡིན་པར་ཐལ། རྩ་རྒྱུད་ལྷ་ཕོ་ཡིས་ཞུས། བཤད་རྒྱུད་ལྷ་མོས་ཞུས་པ་ཡིན་པའི་ཕྱིར། གཉིས་མིན་གྱི་རྒྱུད་ཟེར་དེ་ག་རེ། ད་ལྟ་གི་ཀྱེ་རྡོ་དེ། ཀྱེ་རྡོའི་བརྟག་པ་དང་པོ་དང་ཀྱེ་རྡོ་གི་བརྟག་པ་གཉིས་པ་ཡོད་ར། ཀྱེ་རྡོའི་བརྟག་པ་དང་པོ་དེ་ནི་ག་རེ། རྡོ་རྗེ་སྙིང་པོས་ཞུས་པ་རེད་ཕོ་ར། ཨ་ནི་བརྟག་པ་གཉིས་པ་དེ་བདག་མེད་མས་ཞུས་པ་རེད་དེ་མོ་ར། དེ་ཚ་ཞུ་བ་ཕོ་མོ་ཡིན་པའི་ཆ་ནས་ཁོ་རང་ཨ་ནི་ག་རེ་གཉིས་མིན་གྱི་རྒྱུད་ལ་འཇུག་གི་ཡོད་ན་བསམ་ས། ད་ཕ་རྒྱུད་གསང་བ་འདུས་པ་དེ་ཡང་ཆོས་ཅན། གཉིས་མིན་གྱི་རྒྱུད་ཡིན་པར་ཐལ། འོ་དེ་ཟེར་གི་རེད་བསམ། འོ་དེ་འདྲས་ཅིག་ནས་ཡོད་རེད། དེ་འདྲས་ཅིག་ད་དེ་ཚོ་རེ་རེ་ནས་དེ་ཅིག་དགོས་མ་རེད། ག་ས། དེ་ཁྱོད་ཚོ་ལྟ་ན་ཧ་གོ་རོགས་ཟེར་དང་། འདི་སོང་ལྟ་རེད་བ་ད་ག་ནས་བ་ད། དེ་ནས་རང་ལུགས་ལ་ག་རེ་ཟེར་དེ་འདྲ། རང་ལུགས་ལ་ག་རེའི་སྒོ་ནས་འཇུག་ཟེར་ན། ད་བསྐྱེད་རིམ་གྱི་སྒོ་ནས་ཕ་རྒྱུད་མ་རྒྱུད་འཇུག་ཡ་དེ། ཕ་རྒྱུད་མ་རྒྱུད་གཙོ་ཕལ་པའི་དབང་དུ་བྱས་པ་ཡིན་ཟེར་རོགས་ཟེར། ཕལ་པའི་དབང་དུ་བྱས་པ། ཕ་རྒྱུད་མ་རྒྱུད་ཕལ་པར་འཇུག་ཚུལ་ཅིག་ཡོད་ར། ཕལ་པར་འཇུག་ཚུལ་བྱས་ན་བསྐྱེད་རིམ་གྱི་དབང་དུ་རེད། ཕ་རྒྱུད་མ་རྒྱུད་ངོ་མ་འཇུག་ཡ་དེ་ག་རེ་ཟེར་ན་གཙོ་བོ་འདྲ་བོ་དེ་རྫོགས་རིམ་གྱི་སྒོ་ནས་འཇུག་དགོས་རེད་བསམ་གི། རྫོགས་རིམ་ལམ་གྱི་རིམ་པའི་རྫོགས་རིམ། རྫོགས་རིམ་རེད་དོ། ང་ཚོ་ནམ་རྒྱུན་ལབ་ཀྱི་ར། སྒྱུ་ལུས་དང་འོད་གསལ་གཉིས་ཡོད་ར། སྒྱུ་ལུས་འོད་གསལ་གཉིས་ཀྱི་ནང་ནས་སྒྱུ་ལུས་རྩལ་དུ་བཏོན་པ་དང་འོད་གསལ་རྩལ་དུ་བཏོན་པ་དེ་གི་ཁྱད་པར་རེད། དེ་མོ་དེ་ཁྱད་པར་ཡོད་མ་རེད་བ། སྒྱུ་ལུས། ད་སྒྱུ་ལུས་དེ་འོད་གསལ་གཉིས་ཀ་ནི་ག་དེ་འདི་ར། ལམ་གྱི་ན་རྫོགས་རིམ་རེད་བ། དེ་ད་གཙོ་བོ་དེ་ནི་ག་རེ། ཕ་རྒྱུད་མ་རྒྱུད་གཙོ་བོ་འཇུག་ཡ་དེ། རྫོགས་རིམ་གྱི་སྒོ་ནས་འཇུག་རྫོགས་རིམ་གྱི་སྒོ་ནས་ཕ་རྒྱུད་མ་རྒྱུད་འཇུག་ཡ་དེ་གཙོ་བོ་ཡིན་ཟེར་བ་དང་། ང་རང་ཇི་མོ་དུ་སོང་ཡོད་རོགས་ས། བསྐྱེད་རིམ་གྱི་སྒོ་ནས། ཕ་རྒྱུད་མ་རྒྱུད་འཇུག་སྟངས་ཅིག་ཡོད་རོགས་ས། ཕ་རྒྱུད་མ་རྒྱུད་འཇུག་ཡ་དེ། ཕ་རྒྱུད་མ་རྒྱུད་ད་ཕལ་པའི་དབང་དུ་བྱས་པ་ཡིན་ཟེར་རོགས་ས། ཕལ་པ། གཙོ་ཕལ་གཉིས་ཡོད་རེད་ཟེར། གཙོ་ཕལ་གཉིས། འོ་དེ་འདྲ་བྱས་ནས་གསུངས་ཡོད། ད་དེ་ཚོ་ལ་ལྟ་བ་ར། ད་དེ་ཚོ་ལྟ་དེ་ར་བ། དེ་ཚོ་ལྟ་ནས་ཧ་གོ་ར། ག་ས། རང་ལུགས་ལ་ད་ར་ཡང་དེ་ཨོ་ས་གོ་ག་ས། ཕ་རྒྱུད་མ་རྒྱུད་དུ་འཇོག་པ་ཟེར་ཡང་ཨོ་ས་གོ། ད་དེ་ལས་དཔེ་ཆ་ཚོ་ཉན་ན་དཔེ་ཆ་ལྟ་ན་ཧ་གོ་ཚང་མ་ཨོ་ས། བསྐྱེད་རིམ་སྐབས་སུ་ཕལ་པའི་འཇུག་ལྡོག་ནི་གང་ཡིན། བསྐྱེད་རིམ་གྱི་སྐབས་སུ་ཕལ་པའི་འཇུག་ལྡོག་བསྐྱེད་རིམ་ད་ལྟ་དེ་སྔགས་བླ་མེད་ཀྱི་ད་ལམ་གྱི་ནང་ནས་བསྐྱེད་རིམ་དེ་ཕལ་པ་ར། ཕལ་པའི་ལམ་རེད། ལམ་གྱི་གཙོ་བོ་དེ་རྫོགས་རིམ་རེད། དེ་སོང་ཙང་ནི་བསྐྱེད་རིམ་གྱི་སྒོ་ནས་ག་ས། བསྐྱེད་རིམ་གྱི་སྒོ་ནས་ཕ་རྒྱུད་མ་རྒྱུད་འཇོག་ཡ་དེ་ཕལ་པ་ཡིན་ཟེར་བ་དང་། ཕལ་པའི་དབང་དུ་བྱས་པ། ཨོ་ས། ད་རྫོགས་རིམ་གྱི་དབང་དུ་བྱས་ནས་རྫོགས་རིམ་གྱི་སྒོ་ནས་ཕ་རྒྱུད་མ་རྒྱུད་འཇོག་ཡ་དེ་གཙོ་བོ་རེད། གཙོ་བོ་བྱས་ན་ཨོ་ས། འོ་དེ་ཟེར་བ་དང་། ད་རང་ལུགས་ལ་ནི་བསྐྱེད་རིམ་གྱི་སྒོ་ནས་འཇོག་པ་དེ་ཕལ་པ་དང་། བསྐྱེད་རིམ་གྱི་སྒོ་ནས་ག་ས། ཕ་རྒྱུད་མ་རྒྱུད་འཇོག་ཚུལ་ཡོད་ན་རེད་བ། བསྐྱེད་རིམ་གྱི་སྒོ་ནས་འཇོག་སྟངས་བསྐྱེད་རིམ་དེ་ག་འདྲས་ཅིག་རེད་ཟེར་གི་ར། བསྐྱེད་རིམ་ག་འདྲས་རེད་ཟེར་ན། ད་བསྐྱེད་རིམ་གྱི་སྒོ་ནས་འཇོག་ཟེར་ཡ་དེ་ད་ལས་དེ་ཚོ་གཞན་པ་ཚོ་མི་དགོས་ཅིག་ཆོས་སྐུ་ཡི་རིགས་འདྲ་ཡི་རྒྱུ་ཡི་ཡབ་མས་བརྟན་གྱི་དགའ་བཞི་གི་ཟེར་ཅིག་དགའ་བ་བཞི་ཡོད་ཡང་ཟེར། དགའ་བ་བཞི། དགའ་བཞི། དགའ་བཞི་ཚིག་ཟིན་ལ་གཙོ་བོ་མས་བརྟན་གྱི་གཟུགས་སྐུ་ཡི་རིགས་འདྲ་ཕྱི་མ་རྒྱུ། རིགས་འདྲ་ཡི་རྒྱུ། སྒྱུ་མའི་སྐུ་སྨིན་བྱེད་ཀྱི་ལོངས་སྐུ་ལམ་བྱེད་ཅེས་འདུག་བ། ལོངས་སྐུ་ལམ་བྱེད། སྐུ་གསུམ་ལམ་བྱེད་ཀྱི་ནང་ནས་ལོངས་སྐུ་ལམ་བྱེད། ལོངས་སྐུ་ལམ་བྱེད་ལྷ་དགོངས་ཡོད་པ་དེ་ཕ་རྒྱུད་རེད་ཟེར་ཡོང་ས། ཕ་རྒྱུད། ད་ལྟ་དེ་ཧ་གོ་ས་དེ། སྒྱུ་མའི་སྐུ་སྨིན་བྱེད་རེད་མ་གཏོགས་ཁོ་སྨིན་བྱེད་ཙམ་རེད་མ་གཏོགས་སྒྱུ་མའི་སྐུ་དངོས་སུ་དེ་རེད་མི་འདུག་སྒྱུ་མའི་སྐུ་སྨིན་བྱེད་ཀྱི་ལོངས་སྐུའི་ལམ་བྱེད་དེ་རེད། ལོངས་སྐུ་ལམ་བྱེད་དགོས་ཡ་དེ་ཧ་གོ་ས། ལོངས་སྐུ་ལམ་བྱེད་དགོས་ཡ་དེ་དེ་རེད། དེ་བྱས་ཙང་དེ་འདྲའི་གི་ལོངས་སྐུ་ལམ་བྱེད་ཀྱི་ནི་ལྷ་སྐུ་དགོངས་ཡོད་པ་དེ། དགོངས་པ་ཡོད་པ་དེ། བསྐྱེད་རིམ་གྱི་དབང་དུ་བྱས་ནས་ཕ་རྒྱུད། དེ་འདྲ་བ་ཕ་རྒྱུད་རེད། ད་དགའ་བཞི་ཚིག་ཟིན་ལ་བརྟེན་ཞིང་ཟེར། དགའ་བཞི་དགའ་བ་བཞི་ཟེར་གྱི་འདུག་བ། དགའ་བཞི་ཚིག་ཟིན་ལ་བརྟེན་གྱི་ལོངས་སྐུ་ལམ་བྱེད་ལ་ལྷ་སྐུ་དངོས་སུ་དགོངས་པ་མེད་པ། ནཱ་ད་སོགས་དགོངས་པ་ལ། ནཱ་ད་སོགས་ཅི་བསམ་བཏང་གི་འདུག་བ། འོ་དེ་ཚོ་ཡང་ནི་དགོངས་པར་བསྟན་པ་མ་རྒྱུད་དུ་འཇོག་དེ་འདྲ་ཧ་གོ་ས། ཁོ་ར་དེ་ཚོ་ཡོད་མ་རེད་ག་ས། དགའ་བཞི། སོ་སོའི་ལུས་ལ་ད་དགའ་བ་བཞི་སྐྱེ་སྟངས་ཀྱི་འདུག་བ། དགའ་བ་བཞི་སྐྱེ་ཚུལ་དེའི་ཚིག་ཟིན་ལ་དངོས་སུ་བསྟན། ད་ལོངས་སྐུ་ལམ་བྱེད་ཀྱི་ལྷ་སྐུ་དངོས་སུ་དགོངས་པ་མེད་པ་ཡང་ན་ནི་ག་ར། ནཱ་ད་སོགས་ཐིམ་ཚུལ་གྱི་འདུག་བ། འོ་དེ་ཚོ་རེད་གི་དེ་འདྲའི་དགོངས་པ་ཡོད་པ་བསྟན་པ་དེ་ལ་ནི་ག་ར། མ་རྒྱུད་ཟེར་ལབ་རེད་ཟེར་སོང་། འོ་དེ་ནི་ག་རེ། ཕལ་པའི་དབང་དུ་བྱས་པ་རེད་ཟེར། ཕལ་པའི་དབང་དུ་བྱས་པ་ཡིན་གྱི། ད་དེ་ཡང་ནི་ག་མཐའ་གཅིག་ཏུ་དེ་འདྲས་རེད་ཟེར་ན་ནི་ངེས་པ་དེ་འདྲས་ཡོད་མ་རེད་ཟེར་སོང་། དེ་ཡང་ཕལ་ཆེ་བའི་དབང་དུ་བྱས་ཀྱི་ཟེར་བ་དེ་ཕལ་ཆེ་བའི་དབང་དུ་བྱས་པ་རེད་ཟེར་སོང་། ཕ་རྒྱུད་མ་རྒྱུད་ཕལ་ཆེ་བའི་དབང་དུ་བྱས་ནས། ཕ་རྒྱུད་མ་རྒྱུད་དེ་ཚོ་ལ་ཕལ་ཆེ་བ་ལ་ག་རེ་དེ་འདྲ། ཆོས་སྐུ་རིགས་འདྲ་རྒྱུ་ཡབ་མས་བརྟན་གྱི་དགའ་བཞི་ཚིག་ཟིན་ལ་གཙོ་བོ་མས་བརྟན་པ། གཟུགས་སྐུ་རིགས་འདྲ་ཕྱི་མ་སྒྱུ་མའི་སྐུ་སྨིན་བྱེད་ཀྱི་ལོངས་སྐུ་ལམ་བྱེད་དགོངས་པ་ཡོད་པ་ཟེར་ས། དེ་ཕ་རྒྱུད་ཕལ་ཆེ་བའི་དབང་དུ་བྱས། ཕ་རྒྱུད་ཕལ་ཆེ་ལ་ནི་ག་ཡོད་རེད། ཡིན་གཅིག་མིན་གཅིག་ཕ་རྒྱུད་ཡིན་ན་ག་རེ་དེ་འདྲ་ཡོད་དགོས་རེད་ཟེར་གྱི་ཡོད་མ་རེད་ཟེར་ས། དེ་འདྲ་ས། འོ་དེ་ཟེར་བ། ད་ལྟ་དེ་ད་མ་རྒྱུད་ལ་གཅིག་པ་རེད་བ། འོ་དེ་མ་ཡིན་ཏེ་ཟེར་དེ། དབང་དུ་བྱེད་ཀྱི་ངེས་པ་ནི་མ་ཡིན་ཏེ་ཟེར་ཏེ། འདོད་པ་འཕགས་ལུགས་ལྟ་བུ་ལ་བསྙེན་དུས་མངོན་བྱང་ལྔ་བསྐྱེད་ཀྱི་སྐབས་གཙོ་བོ་འཕོ་བ་ན་པདྨའི་སྟེང་གི་ཡི་གེ་གསུམ་གྱིས་བར་དོའི་ལོངས་སྐུ་ཡིད་གསུམ་མཚོན་པ་མ་གཏོགས་པར་བར་དོ་མཚོན་པའི་ལོངས་སྐུ་དངོས་སུ་དགོངས་པ་མེད་པ་ཟེར་བ་དེ། འོ་དེ་ཡོད་མ་རེད་ཟེར་བ་དང་། ཕ་རྒྱུད་ལ་ངེས་པར་དུ་ག་རེ་བར་དོ་ལོངས་སྤྱོད་ལ་མུ་ཁྱུད་དེ་དགོངས་དགོས་ཡོད་དགོས་ཀྱི་ཡོད་ན་འོ་དེ་ཡོད་མ་རེད་ཟེར་བ་ས། འོ་དེ་སོང་ཙང་ད་ལྟ་དེ་གཙོ་བོའི་དབང་དུ་བྱས་པ་ཟེར་གྱི་འདུག་གཤིན་རྗེ་གཤེད་དམར་གཉིས་རྣམ་གཉིས་ལ་ཟེར་བ་དེ། གཤིན་རྗེ་རྒྱུད་གསུངས་ཡོད་རེད་བ། གཤིན་རྗེ། གཤིན་རྗེ་རྒྱུད་གཤིན་རྗེ། དམར་ནག་གསུངས་འདུག་བ། དམར་ནག་འཇིགས་གསུམ་ཟེར་གྱི་རེད་བ་ཡང་། གཤིན་རྗེ་དམར་ནག་འཇིགས་གསུམ་ཟེར། རྡོ་རྗེ་འཇིགས་བྱེད་དེ། འོ་དེ་གཉིས་ལ་ཡང་དམར་ནག་གཉིས་ལ་ཡང་དེ་ལྟ་བུ་དེ། ཡང་ཡི་གེ་ཧཱུྃ་དམར་པོ་གཉིས་ཀྱི་བར་དུ་ཆོད་པའི་ཡི་གེ་འབྲུ་གསུམ་མ་གཏོགས་པ་བར་དོ་མཚོན་བྱེད་ཀྱི་ལྷ་སྐུ་དེ་དགོངས་པ་དེ་བཤད་ཡོད་མ་རེད་ཟེར་བ་ས། སོང་ཙང་ངེས་པ་མི་འདུག་བ། ད་ལྟ་ཡིན་ན་ཕར་ས། ཕ་རྒྱུད་ཡིན་ན་ཨོ་ས་དེ་ལྟར་ལྷ་སྐུ་དགོངས་པ་དེ། འོ་དེ། ཡང་བསྐྱེད་རིམ། འོ་དེ་འདྲའི་ཅིག་བྱེད་རོགས། ད་ལྟ་དེ་ཨོ་ས་ད། འོ་དེ་ཡང་ནི་ག་རེ། དེ་ཡིན་ཟེར་བ་ཨོ་ས། ཕ་རྒྱུད་མ་རྒྱུད་གཉིས་པོ་དེ་བསྐྱེད་རིམ་གྱི་སྒོ་ནས་ཕ་རྒྱུད་མ་རྒྱུད་འཇོག་ཚུལ། བསྐྱེད་རིམ་གྱི་སྒོ་ནས་འོ་ས་བསྐྱེད་རིམ་གྱི་སྒོ་ནས་ཕ་རྒྱུད་མ་རྒྱུད་སྦྱོར་ཚུལ་དེ་ཡིན་ཟེར། ཡང་བསྐྱེད་རིམ་སྐབས་ཕུང་པོ་དག་པའི་ལྷ་མོས་ལྷ་བུ་ཡེ་ཤེས་པ་བཀུག་གཞུག་བྱས་པ་ཕ་རྒྱུད། དེ་འདྲའི་གསུང་སྟངས་ཅིག་ཡོད་རེད། ཁ་ས། བསྐྱེད་རིམ་གྱི་སྐབས་ར། རང་གི་ཕུང་པོ་དག་པའི་དག་ཆ་ཅིག་འདུག་བ། ད་ལྷ་བུའི་ཡེ་ཤེས། ལྷ་བུའི་ཡེ་ཤེས་པ་བཀུག་གཞུག་བྱེད་མཁན་དེ་ལྷ་བུ་བྱེད། ལྷ་བུ་གིས་ནི་ག་རེ་ཡེ་ཤེས་པ་བཀུག་གཞུག་བྱེད་པ་དེ། ཨ་ནི་ཕ་རྒྱུད་རེད། ཁམས་དག་པའི་རང་གི་སོ་སོའི་རྒྱུད་ལ་དེ་ཡོད་ར་ད། ཕུང་པོ་དག་པའི་དག་ཆ་དང་ཁམས་དག་པའི་དག་ཆ་གཉིས་ཡོད་ར། ཁམས་དག་པའི་དག་ཆ་དེ་ལྷ་མོ་རེད། ལྷ་མོ་དེ་གིས་བཀུག་གཞུག་བྱེད་པ། བཀུག་གཞུག་བྱེད་དགོས་ཡ་དེ་ད་བཀུག་གཞུག་བྱེད་ཟེར་ན་ཡེ་ཤེས་པ་བཀུག་གཞུག་བྱེད་དགོས་ད། ཡེ་ཤེས་པ་བཀུག་གཞུག་བྱེད་ཡ་དེ་ཡེ་ཤེས་པ་བཀུག་གཞུག་བྱེད་ཡ་དེ་ཇི་ལྟར་ཕུང་པོ་དག་པའི་དག་ཆ་ལྷ་བུའི་བཀུག་གཞུག་བྱེད་པ་དེ་ལ་ཕ་རྒྱུད། ཁམས་དག་པའི་དག་ཆ་ལྷ་མོ་གི་འདུག་བ། ལྷ་མོ་གིས་ཡེ་ཤེས་པ་བཀུག་གཞུག་བྱེད་པ་དེ་ལ་ནི་ག་རེ། མ་རྒྱུད་ཟེར་ལབ་རེད་ཟེར་བ། དེ་འདྲའི་བརྗོད་སྟངས་ཅིག་ཡོད་རེད། མ་རྒྱུད་ཀྱི་རྗོད་བྱེད་དུ་འགྲེལ་ཆེན་དྲི་མེད་འོད་ལས་གསུངས་པ་ཡང་བསྐྱེད་རིམ་གྱི་དབང་དུ་བྱས་པའི་སྦྱོར་ཚུལ་ཕལ་པ་རེད་ཟེར་བ་དེ། ཕལ་པ་རེད། ཕལ་པ་སྟེ། འདོད་པ་ཕ་ལུགས་ལ་སྤྱན་སོགས་བཞི་ཡིས། སྤྱན་མ་དང་མཱ་མ་ཀཱི་འདུག་བ། ང་ཚོ་ནམ་རྒྱུན་འདི་འདི་ཡོང་དུ། འོ་དེ་བཞི་གིས་ནི་ལྷ་བཞི་དེ་གིས་ཡེ་ཤེས་པ་བཀུག་གཞུག་བྱེད་དགོས་རེད་བསམ་སོང་། བཀུག་གཞུག་བྱེད་པའི་ཕྱིར་རོ་ཟེར་བ་དེ། དེ་བྱས་ན་ག་རེ་ཆགས་རེད། འདོད་པ་ཕ་ལུགས་དེ་ཕ་རྒྱུད་ར། ཕ་ལུགས་ཕ་རྒྱུད་ཡིན་སོང་ཙང་། ལྷ་མོ་གིས་བཀུག་གཞུག་བྱེད་པ་དེ་ལ་ནི་ག་རེ་ཡེ་ཤེས་པ་བཀུག་གཞུག་བྱེད་ཡ་དེ། ལྷ་མོས་བྱེད་པ་དེ་ལ་ནི་ག་རེ། མ་རྒྱུད་ཡིན་དགོས་ཀྱི་ཡོད་ན་འདོད་པ་ཕ་ལུགས་དེ་དེ་རེད་བ། ཕ་རྒྱུད་རེད་བ། ཕ་རྒྱུད་རེད། དེའི་བཀུག་གཞུག་བྱེད་མཁན་དེ་ནི་སྤྱན་སོགས་བཞི་གིས། སྤྱན་མ་དང་མཱ་མ་ཀཱི་ཟེར་འདི་འདི་འདྲ། འོ་དེ་གིས་བྱེད་དགོས་རེད་བ་ཟེར་སོང་། དེ་ཡང་ནི་ག་རེ། དེའི་དབང་དུ་བྱས་ནས་ག་ས། ཕ་རྒྱུད་མ་རྒྱུད་དུ་བརྗོད་པ་རེད་མ་གཏོགས་དེ་ལྟར་ངེས་པ་མ་རེད། ད་གིན་དང་པོ་དེ་བྱས་པ་རེད་འོ་ས། དང་པོ་དེ་ཡང་ཕ་རྒྱུད་མ་རྒྱུད་བརྗོད་སྟངས་དེ་དེ་འདྲ་བྱས་ནས་བརྗོད་པ་རེད་ཟེར་གི་འདུག་ཡིན་ན་ཡང་དེ་དག་སྤྱིའི་དབང་དུ་བྱས་པ་རེད་མ་གཏོགས་རེ་རེ་བྱས་ནས་དེ་དག་ནི་ག་རེ་ངེས་པ་དེ་ཡོད་མ་རེད་བསམ་ས། འོ་དེ་དེ་བྱས་པ་རེད་ཟེར་བ་དང་། འོ་དེ་རེད། དེ་ནས་ད་རང་ལུགས་ལ་གཉིས་མེད་ཀྱི་རྒྱུད། ཕ་རྒྱུད་མ་རྒྱུད་གཉིས་ཀྱི་དབྱེ་གཞི་ད་དེ་ད་གི་ལ་ཡིན་པ། འོ་དེ་བྱས། ད་རང་ལུགས་ལ་ནི་ག་རེ། ག་རེའི་སྒོ་ནས་འཇོག་གི་རེད་ལབ་ན། ཐབས་ཤེས་གཉིས་ཀྱི་ལབ་འདུག་བ། ཐབས་ཤེས་ཟེར་བ་དང་རང་ལུགས་ལ་ཐབས་ཤེས་གཉིས་མེད་ཀྱི་རྒྱུད་ཅེས་པའི་ཐབས་ཤེས་ཟེར་བ་དང་ཐབས་ཤེས་གཉིས་མེད་ཀྱི་རྒྱུད་ཟེར་བ་དང་ཐབས་ཤེས། ག་ས་ད་གི་ད་གི། ཐབས་ཤེས་གཉིས་མེད་ཀྱི་རྒྱུད་ཟེར་ཡ་དེ་སྤྱིར་བཏང་ཐབས་ཤེས་དབྱེར་མེད་དུ་བསྟན་པའི་རྒྱུད་དེ་ལ་ཟེར་ར། ཐབས་དང་ཤེས་རབ། ཐབས་ཤེས་གཉིས་དབྱེར་མེད་བསྟན་པ་དེ་ལ་ཐབས་ཤེས་གཉིས་མེད་ཀྱི་རྒྱུད་ཟེར་ར། གཉིས་མེད་ཀྱི་རྒྱུད་ཟེར་ཡ་དེ་ད་ཕ་རྒྱུད་མ་རྒྱུད་གཉིས་ཀྱི་དེ་ག་རེ། ཐབས་ཤེས་གཉིས་མེད་ཀྱི་རྒྱུད་རེད་བ། ཡང་འོ་སོང་འགའ་ཞིག་གིས་ཡང་། དེ་མ་རེད། བོད་སྔ་རབས་པ་དེ་ཚོས་དེ་འདྲ་བཞག་གི་རེད་ཟེར་གི་འདུག་འོ་སོང་གོ། རང་ལུགས་དེ་འདྲ་མ་རེད། རྒྱལ་སྲས་གསུམ་གྱི་དགོངས་དོན་དང་དེ་ཚོ་བྱས་ན་ག་རེ། ཐབས་ཤེས་གཉིས་མེད་ཀྱི་རྒྱུད་དེ་དབྱེ་གཞི་བྱས། དེ་ལ་ནི་ག་རེ། ཕ་རྒྱུད་དང་མ་རྒྱུད་ཟེར། ད་དེ་ལ་ཕ་རྒྱུད་དང་མ་རྒྱུད་ཟེར་ལབ་ཡོང་དུས། ཐབས་ཤེས་དབྱེར་མེད་ཀྱི་རྒྱུད་ཅེས་པའི་ཐབས་ཤེས་དང་ཐབས་དང་ཤེས་རབ་ཀྱི་རྒྱུད་ཅེས་པའི་ཐབས་ཤེས་གཉིས་པོ་དེ་མིང་འདྲ་རེད་དོན་འདྲ་མ་རེད་ཟེར་ཡང་། དེ་འདྲ་བ་ས། ཐབས་ཤེས་དབྱེར་མེད་ཀྱི་རྒྱུད་ཟེར་ལབ་འདུག་ཐབས་ཤེས་དབྱེར་མེད་ཀྱི་རྒྱུད་ཅེས་པའི་ཐབས་ཤེས་དང་ཐབས་དང་ཤེས་རབ་ཀྱི་རྒྱུད་ཅེས་པའི་ཐབས་ཤེས་གཉིས་མིང་འདྲ་ཡང་དོན་མི་འདྲ་ཟེར་ཡང་། མིང་འདྲ་ཡང་དོན་མི་འདྲ། དེ་ག་རེ་ཟེར་ལབ་ན། དང་པོ་གི་ནི་ག་ཐབས་ཤེས་དབྱེར་མེད་དུ་བསྟན་ས་དེ་ཐབས་ཤེས་དེ་ཐབས་དེ་ཐབས་བདེ་བ་ཆེན་པོ་དེ་རེད། དེ་འདྲ་བ་ས། ཐབས་ཤེས་དབྱེར་མེད་ཀྱི་རྒྱུད་ཅེས་པའི་ཐབས་དེ་ཐབས་བདེ་བ་ཆེན་པོ། ཤེས་རབ་དེ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་རེད། ཐབས་བདེ་བ་ཆེན་པོ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་དབྱེར་མེད་དུ་བསྟན་པ་ཟེར་ལབ་ར། དེ་འདྲ་བ་ས། དེ་རེད། ཡང་འོ་དེ་ལ་ནི་ག་རེ། ཐབས་ཀྱི་རྒྱུད་དང་ཤེས་རབ་ཀྱི་རྒྱུད་ཟེར་ར། ཕ་རྒྱུད་མ་རྒྱུད་ཐབས་ཀྱི་རྒྱུད་ཤེས་རབ་ཀྱི་རྒྱུད་ཟེར་ལབ་ར། དེ་རྒྱུད་འགྲོ་ཡག་གི་ཐབས་དང་ཤེས་རབ་གཉིས་དེ་མིང་གཅིག་པ་རེད་དོ། མིང་གཅིག་པ་འོ་ས། མིང་གཅིག་པ་རེད་དེ་དོན་དག་ཁ་ཁ་རེད་ཟེར། དོན་དག་ཁ་ཁ་ཆགས་ཀྱི་འདུག་ག་རེ་ཟེར་ན་ཐབས་ཤེས་དབྱེར་མེད་ཅེས་པའི་ཐབས་དེ་ག་རེ་ཆགས་སོང་། ཐབས་བདེ་བ་ཆེན་པོ་རེད། ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། འོ་ས། སྟོང་ཉིད་རྟོགས་པའི་ཤེས་རབ་རེད་ཟེར་བ་དེ། ད་ཐབས་དང་ཤེས་རབ་ཀྱི་རྒྱུད་ཟེར་བ། ཐབས་ཀྱི་རྒྱུད་ཐབས་རྒྱུད་ཤེས་རབ་ཀྱི་རྒྱུད་ཟེར་གི་འདུག་བ། ཐབས་རྒྱུད་དང་ཤེས་རབ་ཀྱི་རྒྱུད་ཅེས་པའི་ཐབས་དེ་ག་རེ་ཟེར་ན་སྒྱུ་མའི་སྐུ་དེ་རེད། སྒྱུ་མའི་སྐུ། དེ་ན་འོ་ས། སྔགས་བླ་མེད་ཀྱི་ད་རྫོགས་རིམ་གྱི་ལམ་ནང་ནས་ད་སྒྱུ་མའི་ཟེར་བྱས་ར། སྒྱུ་མའི་སྐུ། སྒྱུ་མའི་སྐུ་དེ་རེད། ཤེས་རབ་དེ་ག་རེ་ཟེར་ན། ཤེས་རབ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད། ཁ་ཁ་ཆགས་སོང་ད། ད་གི་དེ་ག་རེ། ཐབས་དེ་བདེ་བ་ཆེན་པོ་རེད། ཤེས་རབ་དེ། སྟོང་ཉིད་རྟོགས་པའི་ཤེས་རབ། དེ་གཉིས་དབྱེར་མེད་དུ་བསྟན་པ་དེ་ར། ད་ལྟ་དེའི་གནས་སྐབས་སུ་ནི་ག་རེ། ཐབས་རྒྱུད་དང་ཤེས་རབ་ཀྱི་རྒྱུད་ཅེས་པའི་སྐབས་སུ་ཐབས་ཀྱི་རྒྱུད་ཅེས་པའི་ཐབས་དེ་ག་རེ་ཟེར་ན། སྒྱུ་མའི་སྐུ་དེ་རེད། སྒྱུ་མའི་སྐུ། སྒྱུ་མའི་སྐུ་རྩལ་དུ་བསྟན་ནས་འཆད་པ་དེ་ལ། ཕ་རྒྱུད། ཕ་རྒྱུད་རེད། འདྲ་བ་ལ་ཕ་རྒྱུད། ཐབས་ཀྱི་རྒྱུད་དང་ཕ་རྒྱུད་གཉིས་གཅིག་པ་ར། རྒྱུད་ཀྱི་ནང་ལ། ད་ཤེས་རབ་ཀྱི་རྒྱུད་ཟེར་གི་ར། ད་ཤེས་རབ་ཀྱི་རྒྱུད་ཅེས་པའི་ཤེས་རབ་དེ་ག་རེ་ཟེར་ན། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་འོད་ཟེར་རྩལ་དུ་བསྟན་པ་ཟེར་གི་འདུག་འོད་ཟེར་རྩལ་དུ་བསྟན་པ་དེ་ལ་མ་རྒྱུད་ཟེར་གི་ར། མ་རྒྱུད་ལ། འོ་དེ་སོང་ཙང་ག་རེ། ཐབས་ཤེས་དབྱེར་མེད་ཅེས་པའི་ཐབས་ཤེས་དང་ཐབས་རྒྱུད་དང་ཤེས་རབ་ཀྱི་རྒྱུད་ཅེས་པའི་ཐབས་ཤེས་དེ་གཉིས་མི་གཅིག་པ་ཡིན་ན་དོན་དག་འདྲ་གི་མི་འདུག་དོན་དག་འདྲ་གི་མི་འདུག་འོ་དེ་དེ་ཟེར་གི་ཡོད་རེད། འོ་དེ། དེ་ལྟ་ན་བྱས་ན་ག་རེ་ཆགས་སོང་། ད་ཕྱི་མའི་ཤེས་རབ་དེ་སྔ་མའི་གི་ཐབས་ཤེས་གཉིས་ཀ་ཚོགས་པ་ཆགས་འདུག་མཉམ་དུ་ཆགས་འདུག་ད། ཤེས་རབ་ཀྱི་རྒྱུད་ཅེས་པའི་ཤེས་རབ་དེ་ག་རེ་རེད་དོ། བདེ་སྟོང་དབྱེར་མེད་ཀྱི། འོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད། དེ་བདེ་བ་ཆེན་པོ་དང་སྟོང་པ་ཉིད་རྟོགས་པའི་ཡེ་ཤེས་གཉིས། དབྱེར་མེད་པར་སྦྱོར་བ་དེ་འོ་ས། འོ་དེ་རེད། དེ་ཆགས་ཀྱི་རེད་འོ་ས་ད། ད་དེ་ལ་ཡིན་དུས། ད་དེ་ལ་ལས་དོགས་གཅོད་འདྲ་བོ་དེ་འདྲ་བྱས། ད་དོགས་གཅོད་འདྲ་བོ་དེ་འདི་ནི་མི་འདུག་ཨ་ནི་ང་ཐག་ཆོད་ནས་ཁ་སང་དེ་ལྟ་ལ་ཡོད་བཤད་དེ་ར་ན། དགོངས་འདུས་ནམ་མཁའ་རྒྱལ་མཚན་གྱིས་ག་རེ་གསུངས་ཡོད་རེད་ཟེར་ན་ནི་འདི་འདྲ་བྱས་ཡོད་ཡིན་ན་ར། ཕྱི་མའི་ཤེས་རབ་ལ་དོན་གྱི་འོད་ཟེར་ཞིག་དགོས་པ་ལྟ་བུ་ཞིག་འཇིགས་བྱེད་རྫོགས་རིམ་ལས་བཤད་ཀྱང་ཟེར། ཕྱི་མའི་ཤེས་རབ་ཟེར་ན། ཐབས་རྒྱུད་དང་ཤེས་རབ་ཀྱི་རྒྱུད་ཅེས་པའི་ཤེས་རབ་དེ་ལ་ག་རེ་དགོས་རེད་ཟེར་ན་འོད་ཟེར། འོད་ཟེར་དགོས་ཡ་དེ་ག་རེ་ཟེར་ན་ནམ་རྒྱུན་ང་རང་ཚོ་ལབ་དུས་ག་ལ་ནམ་རྒྱུན་ལབ་དུས་ག་ལ་ག་རེ། ཕ་རྒྱུད་མ་རྒྱུད་ག་རེའི་སྒོ་ནས་ཕྱེ་གི་རེད་ལབ་དུས་ཕ་རྒྱུད་ལབ་དུས་སྒྱུ་ལུས་རྩལ་དུ་བསྟན་པ་དང་། སྒྱུ་ལུས་རྩལ་དུ་བསྟན་ནས་འཆད་པའི་རྒྱུད་དེ་ལ་ཕ་རྒྱུད་ཟེར་ལབ་གི་རེད། ཨ་ནི་འོད་ཟེར་རྩལ་དུ་བསྟན་པ། བསྟན་ནས་འཆད་པ་དེ་ལ་མ་རྒྱུད་ལབ་གི་རེད་ལབ་གི་འདུག་དེ་ལ་ཡིན་དུས་ག་རེ། མ་རྒྱུད་དང་ཤེས་རབ་ཀྱི་རྒྱུད་གཉིས་གཅིག་པ་རེད་བ། མ་དེ་དང་ཤེས་རབ་གཉིས་གཅིག་པ་ཡིན་དགོས་ར། གཅིག་པ་ཡིན་དགོས་ར། གཅིག་པ་ཡིན་དགོས་ཙང་བྱས་ཙང་དེ་ལ་ག་རེ་ལབ་གི་རེད། ནམ་རྒྱུན་བྱས་ན། འོད་ཟེར་རྩལ་དུ་བསྟན་པ་ཟེར་ལབ་སྟེ། འོད་ཟེར་རྩལ་དུ་བསྟན་པ། ད་གི་དེ་ཐབས་དེ་རྩལ་དུ་བསྟན་པ་རེད་དོ། ཐབས་རྒྱུད་དང་ཕ་རྒྱུད་གཉིས་ཀྱི་ནང་ནས་ཐབས་དེ། དེ་ད་ལྟ་དེ་ར་སྒྱུ་མའི་སྐུ་དེ་རེད་བ། དེ་འདྲ་བ་ས་ཐབས་དེ་སྒྱུ་མའི་སྐུ་དེ་རེད། ཨ་ནི། ཁོས་ཀྱི་བརྗོད་བྱ་ག་རེ་བསྟན་དགོས་རེད་ཟེར་ལབ་ཡིན་དུས་སྒྱུ་ལུས་རྩལ་དུ་བསྟན་པ་ཟེར་ལབ་ད་དེ་གཉིས་གཅིག་པ་རེད་དོ། དེ། གཅིག་པ་རེད་དོ། འོ་དེ་ནང་བཞིན་ཨ་ནི་ག་རེ་ཤེས་རབ་ཀྱི་རྒྱུད་དེ་ལ་ཡང་ཨ་ནི་ག་རེ་མ་རྒྱུད་དེ་ལ་ཡང་། མ་རྒྱུད་ཟེར་ཡ་དེ་དེ་དང་། ཤེས་རབ་ཀྱི་རྒྱུད་ཞེས་པ་དེ་ཤེས་རབ་དེ་ལ་ག་འདྲས་ཀྱི་དགོས་རེད་ཟེར་ན་དོན་གྱི་འོད་ཟེར། འོད་ཟེར་རྩལ་དུ་བསྟན་པ་ཟེར་གྱི་ཡོད་ས། འོད་ཟེར་རྩལ་དུ་བསྟན་པ་ཞིག་དགོས་རེད། འོ་དེ་གསུངས་ཡོད་རེད་ཟེར་ཡོད་ས། དགོངས་འདུས་ནམ་མཁའ་རྒྱལ་མཚན་གྱི་དེ་འདྲ། འཇིགས་བྱེད་ཀྱི་རྫོགས་རིམ་ནང་ཡོད་ས། འཇིགས་བྱེད་ཀྱི་རྫོགས་རིམ་དེ་གསུངས་ཡོད་རེད། དེ་ལ་ཡིན་དུས་ད་ལྟ་རང་ལུགས་ག་ལ་ཟེར། ཤེས་རབ། ཤེས་རབ་དེ་བདེ་སྟོང་དབྱེར་མེད་ཀྱི་ཤེས་རབ་དེ་ཡེ་ཤེས་དེ་རེད་དོ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད་དོ། འོད་ཟེར་གཅིག་པུ་རེད་མི་འདུག་འོ་སང་འོད་ཟེར་གཅིག་པུ་མ་རེད་ཅེས་དོན་གྱི་འོད་ཟེར། འོ་དེ་དོན་གྱི་འོད་ཟེར་ཞིག་དགོས་པ་ལྟ་བུ་ཞེས་ཟེར་ཏེ། གསུངས་ཡོད་རེད་ཟེར། འོ་སང་བཤད་ཀྱང་། ད་རྗེ་ཡབ་སྲས་གསུམ་གྱིས་གསུངས་པ་དེ་དེ་འདྲའི་གསུངས་པ་དེ་མ་མཐོང་གསུངས་པ་རེད་ཡང་ཟེར་གོ། དེ་འདྲའི་གསུངས་པ་དེ། ཕལ་ཆེར་རྗེ་ཡབ་སྲས་གསུམ་གསུངས་ན་མེད་ཡིན་འདི་ར་ར་ད། དེ་འདྲ་འོ་སོ་གར་མེད་ཟེར། ཤེས་རབ་ཀྱི་རྒྱུད་ཅེས་པའི་ཤེས་རབ་དེ་ལ་དོན་གྱི་འོད་ཟེར་དགོས་ཟེར་ཏེ་རྗེ་ཡབ་སྲས་གསུམ་གསུངས་ན་གསལ་པོ་མི་འདུག་གོ། དགོངས་འདུས་ནམ་མཁའ་རྒྱལ་མཚན་གྱིས་དེ་གསུངས་ཡོད་རེད་ཟེར་བ། དེ་བྱས་ན་ག་རེ་གར་ཆགས་འགྲོ་གི་འདུག་ཤེས་རབ་ཀྱི་རྒྱུད་ཅེས་པའི་ཤེས་རབ་དེ། བདེ་སྟོང་དབྱེར་མེད་ཡེ་ཤེས་གཅིག་པུ་ལ་བཞག་རེད་མི་འདུག་ཨ། དེ་ལ་བཞག་རེད་མི་འདུག་ཨ། དོན་གྱི་འོད་ཟེར་ལ་བཞག་དགོས་འདུག་དོན་གྱི་འོད་ཟེར་རྩལ་དུ་བསྟན་པ་དེ་ནམ་རྒྱུན་ལབ་དུས་ཕ་རྒྱུད་ཟེར་ན་ག་ལབ་ཀྱི་རེད། མ་རྒྱུད་ཟེར་ན་ག་ལབ་ཀྱི་རེད་ལབ་ཀྱི་རེད། དེ་ལྟར་སྒྱུ་ལུས་རྩལ་དུ་བསྟན་པ་དང་། འོད་ཟེར་རྩལ་དུ་བསྟན་པའི་དོན་གྱི་ཁྱད་པར་རེད་ལབ་ཀྱི་འདུག་ཡང་འོ་སོ་བ། དེ་འདྲ་འོ་སོ། འོ་དེ་ཟེར་བ་ད་དེ་ལས་དེ་ཚོ་དོགས་པ་གཅོད་ཡ་རེད་ད་འོ་སོ། འོ་དེ་བྱས། ད་དེ་ལ་ཨ་ནི། ཁ་ཅིག་གིས་བྱས་ན་ད་དོགས་པ་འདྲ་བོ་བྱས་ན་ཁ་ཅིག་གིས་སྒྱུ་ལུས་རྩལ་དུ་བསྟན་ནས་འཆད་པའི་རྒྱུད་ཡིན་ན་ཕ་རྒྱུད་ཡིན་པས་ཁྱབ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩལ་དུ་བསྟན་ནས་འཆད་ཅིང་ཟེར། ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩལ་དུ་བསྟན་ནས་ཟེར་ལབ་ཡ་མི་འདུག་འོད་ཟེར་རྩལ་དུ་བསྟན་པ་ཟེར་ལབ་ཡ་མི་འདུག་ཨ་ནི་ད་གི་དེ། ཐབས་དང་ཤེས་རབ་གཉིས་ཀྱི་ཐབས་རྒྱུད་དང་ཤེས་རབ་ཀྱི་རྒྱུད་ཞེས་པའི་ཐབས་ཤེས་རབ་དེ་བདེན་སྟོང་དབྱེར་མེད་ཀྱི་ཡེ་ཤེས་རང་ལ་བཞག་ན། དེ་རྩལ་དུ་བཏོན་ནས་མཁྱེན་པའི་རྒྱུད་ལ་བཞག་དགོས་ར། དེ་བྱེད་དུས་ནི་ག་རེ་ག་རེ་ཆགས་འགྲོ་གི་འདུག་བདེན་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩལ་དུ་བཏོན་ཏེ་ཆོས་ཅན། སྒྱུ་ལུས་དེ་ལྟར་མི་ཕྱེད་པའི་རྒྱུ་ཡིན་ན་ཟེར་བ་དེ། སྒྱུ་མའི་ལུས་དེ་དེ་ལྟ་བུ་རང་ནི་ག་རེ་མི་ཕྱེད་པའི་རྒྱུ་ཡིན་ན། མ་རྒྱུད་ཡིན་པས་ཁྱབ་ཟེར་ན་ཟེར་བ་དང་། ཡང་ཟེར་བ། ད་ཕ་རྒྱུད་ཀྱི་གསང་བ་འདུས་པ་དེ་ནི་ཕ་རྒྱུད་གསང་བ་འདུས་པ་ཟེར་ག་ར། ཕ་རྒྱུད་ནང་ནས་མཆོག་ཏུ་གྱུར་པ་གཙོ་གི་ཟབ་མོ་རྟོགས་ཟེར་ག་ད། རྒྱུད་རྣམས་ཀྱི་ནང་ནས་ཟབ་མོ་རྟོགས་ལྟ་བུ་དེ་ཕ་རྒྱུད་ཀྱི་གསང་བ་འདུས་པ་ཆགས་ཀྱི་ཡོད་རེད། ཕ་རྒྱུད་གསང་བ་འདུས་པ་ཆགས་ཀྱི་ཡོད། ཨ་ནི་མ་རྒྱུད་འཁོར་ལོ་བདེ་མཆོག་ཟེར་ག་ར་ཡང་མ་རྒྱུད། མ་རྒྱུད་དེ་ནི་ག་རེ། མ་རྒྱུད་འཁོར་ལོ་བདེ་མཆོག་ཟེར་ཡང་འཁོར་ལོ་བདེ་མཆོག་ད་དེ་ལ་ཟབ་མོ་རྟོགས་ཟེར་ལབ་དགོས་ཡ་དང་དེ་ཚོ་ག་རེ་ཟེར་ལབ་དུས་སྤྱིར་བཏང་། དེ་ཚོ་འདྲེས་རེད། ངས་ཉི་མ་ད་སུ་ཅིག་འདྲེས་ར་ད་སུ་དེ་བ་དེ་ཚོ་འདྲེས་རེད་ཡང་རྟོགས། ཟབ་མོ་རྟོགས་ཟེར་ལབ་པ་ག་སུ་རྒྱུད་ཀུན་གྱི་རྒྱལ་པོ་དང་ཤིང་འདྲ་བོ་ཆེ། ག་ཟེར་ན། རི་གི། རི་ནི་མ་ཟད་ལུང་པ་ནི་མ་ཟད་དེ་གི་ལུང་པ་གི་ཁོར་ཡུག་དང་ནང་བཅུད་དང་དེ་ཚོ་ཚང་མ་ག་རེ་ཡོད་མེད་ལྟ། མཐོང་དགོས་ན་ག་རེ་རི་མགོ་རྩེ་ལ་འཛེག་དགོས་རེད། རྩེ་ལ་འཛེགས་དེ་མ་ལྟ་སོང་ན་ག་རེ། ཆ་ཚང་མཐོང་གི་རེད་ལ། དེ་ནང་བཞིན་བྱས་ནས་མཐོང་གི་རེད། དེ་ནང་བཞིན་གསང་བ་འདུས་པ་ལ་ནི་ག་རེ། གསང་བ་འདུས་པའི་རྒྱུད་དེ་ལ་སློབ་པ་སློབ་གཉེར་སློབ་པ་དང་དེ་བྱས་པ་ཡིན་ན། རྒྱུད་ཀུན་དེ་སོ་སོ་གི་ལག་མཐིལ་ན་ལྟ་བ་ནང་བཞིན་གྱི། དེ་འདྲ་ཅིག་ཡོང་གི་རེད་ཟེར་བ་དང་། དེ་འདྲ་ཅིག་ཡོད་རེད་ཟེར་བ་ར། དཔེ་དེ་ནང་བཞིན་བྱས་ནས་བཞག་གི་འདུག་ཨ་ཁོ་ཚོ། དཔེ་དེ་འདྲ་ཅིག་ནས་བཞག་གི་རེད། འོ་དེ། འོ་དེ་འདྲ་ཅིག་ནས་ཟེར་གི་རེད་ཡ་ཁོ་ཚོ། ད་དེ་ཚོ་ལྟ་རུ་ཨ་ལས་དེ་ལྟ་དེ་ར། ད་ག་ན་མ་ད་ཕ་རྒྱུད་ནམ་རྒྱུན་ཡོངས་སུ་གྲགས་པ་དེ་ཕ་རྒྱུད་གསང་བ་འདུས་པ་དང་མ་རྒྱུད་ནི་ག་རེ་འཁོར་ལོ་བདེ་མཆོག་ཟེར་ལབ་གི་ར་ཡ་ཁོ་ཚོ། འོ་དེ་ཁྱབ་ཟེར་ན། ད་མཁའ་འགྲོ་རྒྱ་མཚོའི་གཞུང་ཚིག་ཏུ་གྱུར་པའི་ལྷ་ཡི་རྣམ་པའི། ལྷ་ཡི་རྣམ་པའི་རྣལ་འབྱོར་བདག་སྐད་ཅིག་མངོན་སུམ་བྱེད་པ་པོ། ལོ་མ་ལ་སོགས་རྣལ་འབྱོར་སྐྱེ་རྣམ་པར་བཅད་པའི་དབྱིངས་སུ་འགྱུར་རོ་ཞེས་སོགས་ཀྱི་གཞུང་ཆོས་ཅན་ཟེར། ད་ཁྱེད་རང་བྱས་ན་ད་ལྟ་དེ་ནང་བཞིན་དེ་རེད་བཞག་ན་ར། ཕ་རྒྱུད་ཡིན་པར་ཐལ། སྒྱུ་ལུས་རྩལ་ནས་བཏོན་ནས་འཆད་པའི་རྒྱུད་ཡིན་པའི་ཕྱིར་ཟེར་བ་དེ། ག་རེ་ཡིན་ཟེར་ལབ་ན། སྒྱུ་ལུས་རྩལ་ནས་བཏོན་ནས་འཆད་པའི་རྒྱུད་ཡིན་ན་ཕ་རྒྱུད་ཡིན་པས་ཁྱབ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩལ་ནས་བཏོན་པའི་རྒྱུད་ཡིན་ན་མ་རྒྱུད་ཡིན་པས་ཁྱབ་ཟེར་ན་ཟེར་བ་དེ། མཁའ་འགྲོ་རྒྱ་མཚོའི་གཞུང་ཚིག་ཏུ་གྱུར་པའི་ད། མཁའ་འགྲོ་རྒྱ་མཚོས་ཞུས་པའི་རྒྱུད་ཡོད་རེད་བ། ད་འདི་ནང་ནས་ཚིག་ད་ལྟ་དེ་ཆོས་ཅན་ཟེར་བ་དང་། ཚིག་རྐང་གཅིག་འདུག་བ། ཚིག་རྐང་གཅིག་དེ། ལྷ་ཡི་རྣམ་པའི་རྣལ་འབྱོར་བདག་སྐད་ཅིག་མངོན་སུམ་བྱེད་པ་པོ། ལོ་མ་ལ་སོགས་རྣལ་འབྱོར་གྱིས་རྣམ་པར་བཅད་པའི་དབྱིངས་སུ་འགྱུར་རོ་ཞེས་སོགས་ཀྱི་གཞུང་ཚིག་དེ་ཆོས་ཅན་ཟེར། ད་ཕ་རྒྱུད་ཡིན་པར་ཐལ། སྒྱུ་ལུས་རྩལ་ནས་བཏོན་པའི་འཆད་པའི་རྒྱུད་ཡིན་པའི་ཕྱིར། ད་དེ་ཡིན་ཏེ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྗེ་བདག་ཉིད་ཆེན་པོའི་གི་དོན་དག་འགྲེལ་པ་ཞེས་བྱ་ནང་ད་ལེའུ་དང་པོའི་མཐའ་དཔྱོད་ཡོད་ར། མཐའ་དཔྱོད་ནང་ལ་མཐའ་དཔྱོད་ནང་འདི་འདྲ་གསུངས་ཡོད་རེད་ཟེར་བ་དེ། ལུང་འདི་རྣམས་དྲངས་ནས་ཞེས་སྦས་དོན་གྱི་སྒྱུ་ལུས་བདག་བྱིན་བརླབས་ནས་རྒྱུད་གཞན་ལས་ཀྱང་ཤིན་ཏུ་བསྔགས་སོ་ཞེས་གསུངས་ཕྱིར་ཟེར་བ་དེ། ལུང་ད་རང་གི་ད་ལྟ་དེ། རེད་བ། སྦས་དོན་གྱི་སྒྱུ་ལུས་བདག་བྱིན་གྱིས་བརླབས་པ་ཟེར་བ་དེ། བདག་བྱིན་གྱིས་བརླབས་ཡ་དེ་རེད། འོ་དེ་རེད། རྒྱུད་གཞན་ལས་ཀྱང་ཤིན་ཏུ་བསྔགས་སོ་ཞེས་གསུངས་པའི་ཕྱིར་དང་། ལུང་རང་ཉིད་ལས་ཀྱང་གསལ་བའི་ཕྱིར་རོ་ཟེར་བ་དེ། ལུང་ཁོ་རང་ལས་ཀྱང་ནི་ག་རེ། གསལ་པོ་དེ་བྱེད་ཀྱི་འདུག་བ་ཟེར་བ་དེ། ལྷ་ཡི་རྣམ་པའི་རྣལ་འབྱོར་བདག་སྐད་ཅིག་མངོན་སུམ་བྱེད་པ་པོ། སྒྱུ་ལུས་ཀྱི་ངོ་བོ་ལྡང་ནས་ཟེར་ར། འོད་གསལ་ལ་མཉམ་པར་བཞག་མཉམ་པར་བཞག་པ་དེ་ཉིད་ནི་ག་རེ། སྒྱུ་མའི་ལུས་ཀྱི་ངོ་བོ་ཡར་ལྡང་ནས། སེམས་ཅན་གྱི་དོན་བྱེད་པ་དེ་འདྲ་དེ་བྱེད་དོ། དེ་ལ་སྒྱུ་མའི་ལུས་ཟེར་རེད་ཡང་ཟེར། སྒྱུ་མའི་ལུས་ཟེར་ད། འོ་དེ་གཞུང་ཚིག་ཁོ་རང་ལས་ཀྱང་གསལ་གྱི་འདུག་བ་ཟེར་བ་དེ། དེ་རེད། གཞན་ཡང་རྡོ་རྗེ་གུར་གྱི་རྒྱུད་ལས། ཕྱི་ནས་སྒྱུ་མའི་རྣམ་པ་ལྟར། རྨི་ལམ་རྣམ་པ་སྐད་ཅིག་འགྱུར། ཁམས་གསུམ་རྒྱུ་དང་མི་རྒྱུ་བ། མ་ལུས་ལུས་པ་མེད་པར་འགྱུར་རོ་ཞེས་སོགས་ཀྱི་གཞུང་ཡང་ཆོས་ཅན། ཁྱེད་རང་བྱས་ན་ཕ་རྒྱུད་ཡིན་པར་ཐལ། སྒྱུ་ལུས་གཙོ་བོ་རྩལ་ནས་བཏོན་ནས་འཆད་པའི་རྒྱུད་ཡིན་པའི་ཕྱིར་རོ་ཟེར་བ་དེ། ཚིག་ཁོ་རང་ལ་དེ་ཆགས་ཀྱི་འདུག་ཁོ་ཟེར་གོ། རྟགས་དྲུག་འདི་བརྟག་གཉིས་རྣམ་བཤད་ལས་ཟེར། མཁས་གྲུབ་རྗེ་གི་བརྟག་གཉིས་རྣམ་བཤད། ཀྱེ་རྡོར་གྱི་བརྟག་གཉིས་རྣམ་བཤད་ནི་དེ་གསུངས་ཡོད་རེད་ཟེར། གུར་གྱི་ལེའུ་4པ་དང་14པ་ལས་འོད་ཟེར་གྱི་རླུང་སེམས་ལས་བདག་བྱིན་གྱིས་བྱིན་རླབས་སྒྱུ་མའི་སྐུར་སྒྲུབ་པ་གསལ་བར་གསུངས་པས་གནོན་ཏེ། སྟོན་ཏེ་ཟེར་ཏེ། གསལ་བར་གསུངས་པས་སྟོན་ཏེ་ཟེར་ཏེ། གུར་གྱི་ལེའུ་4པ་དང་14པ་ལས་འོད་ཟེར་གྱི་རླུང་རེད་བ། སེམས་ལས་བདག་བྱིན་གྱིས་བརླབས་པའི་སྒྱུ་མའི་སྐུ་སྒྲུབ་ཚུལ་དེ་གསལ་བར་བཤད་ཡ་རེད་ཟེར་བ་དང་། སྒྱུ་མའི་སྐུ་སྒྲུབ་ཚུལ་གསལ་བར་བཤད་ཡོད་ན་ག་རེ། ད་སྒྱུ་མའི་སྐུ་རྩལ་དུ་བཏོན་ནས་འཆད་པ་ཟེར། ཚིག་ཁོ་རང་དེ་ཆགས་འགྲོ་ར། དེ་ཡང་ནི་ག་རེ། དེ་ཚོ་ཅི་ལྟར་དེ་དུ་ར་མ་གྱུར་རེད་ཡ་འོ་ཟེར་གོ། འདོད་མི་ནུས་ཏེ་རྡོ་རྗེ་གུར་གྱི་གཞུང་ཚིག་ཡིན་པའི་ཕྱིར། རྡོ་རྗེ་གུར་དེ་མ་རྒྱུད་རེད་བ། ཁྱབ་སྟེ་གུར་རང་ཉིད་མ་རྒྱུད་ཡིན་པའི་ཕྱིར་རོ་ཟེར། ད་རྡོ་རྗེ་གུར་ནང་ནས་ཚིག་གཅིག་ཁོང་ར། ཚིག་དེ་གིས་ག་རེ་བསྟན་གྱི་འདུག་ཟེར་ལབ་ན། སྒྱུ་མའི་ལུས་དེ་གསལ་བར་བསྟན་གྱི་འདུག་ཟེར་བ། དེ་ལྟར་སྒྱུ་ལུས་གསལ་དུ་བསྟན་པའི་གནས་ག་རེ། རྒྱུད་དེ་ལ་ཁྱེད་རང་གི་ཕ་རྒྱུད་ཡིན་དགོས་ཀྱི་ཡོད་ན་དེ་འདྲའི་གི་ཚིག་དེ་ཆོས་ཅན་ཟེར་བ། ད་ཕ་རྒྱུད་ཡིན་པ་དང་སྒྱུ་ལུས་གསལ་ནས་བསྟན་ནས་འཆད་པའི་གནས་ག་རེ། རྒྱུད་ཡིན་པའི་ཕྱིར་རོ། ད་རྒྱུད་ནི་ཆགས་ཀྱི་ར་གོ་ཡང་འོ་ཟེར་གོ། འོ་དེ་ཚོ་རེད། ད་དེ་ཚོ་ཅན་དོགས་པ་གཅོད་ཟེར་བ་ད་དོགས་པ་གཅོད་རོ། ཁ་ཅིག་གིས་རྒྱུད་ཚིག་དེ་དག་གིས་སྒྱུ་ལུས་དངོས་སུ་བསྟན་ཀྱང་ཟེར། ཡང་ཁ་ཅིག་གིས་ག་ལ་ཟེར་ན་རྒྱུད་ཀྱི་ཚིག་དེ་དག་གིས་དེ་འདྲ་འདུག་བ། རྒྱུད་ཚིག་འདུག་བ། རྡོ་རྗེ་གུར་གྱི་གཞུང་ཚིག་དང་དེ་ཚོ་གི་རྒྱུད་འདུག་བ། རྒྱུད་ཀྱི་ཚིག་དེ་དག་གིས་སྒྱུ་ལུས་དངོས་སུ་བསྟན་ཀྱང་དེ་གཙོ་བོ་རྩལ་དུ་བཏོན་ནས་སྟོན་མི་དགོས་ཏེ་ཟེར་བ་དེ་ཚིག་དེ་གིས་སྒྱུ་ལུས་དངོས་སུ་བསྟན་ན་ཡང་རྒྱུད་དེ་གིས་རྒྱུད་ཚིག་དེ་གིས་སྒྱུ་ལུས་དངོས་སུ་ག་ས་རྩལ་དུ་བསྟན་དགོས་ནས་བསྟན་ནས་འཆད་དགོས་མ་རེད་ཟེར་བ་དང་ཡང་། ད་དེ་ཚོ་འགྲོ་སྟངས་ལྟར་བ། ཡང་ཚིག་དེ་གིས་སྟོན་ན་ནི་ག་རེ། གཞུང་དེ་གིས་བསྟན་དགོས་རེད་པས་ཟེར་ཅེས་སོ། དེ་མིན་ན་དེ་ན་ང་ཚོ་ནང་པའི་ཕར་ཕྱིན་སྐབས་སུ་ལབ་ར་བསྟན་བཅོས་མངོན་རྟོགས་རྒྱན་གྱི་ག་རེ། ཉན་ཐོས་ལ་སྟོང་ཉིད་རྟོགས་པ་ཡོད་པ་དང་མེད་པ་གཉིས་ཀ་བཤད་པའི་སྐབས་གཉིས་འདུག་ཨ། བཤད་པའི་སྐབས་གཉིས་ཡོད་ཟེར་མ་གཏོགས་བསྟན་བཅོས་མངོན་རྟོགས་རྒྱན་གཉིས་ཀ་བཤད་ཟེར་ལབ་མི་འདུག་ཨ། ཁོ་འདི་ནི་འདི་ནང་བཞིན་རེད་པ། ཚིག་དེ་གིས་སྒྱུ་ལུས་དངོས་སུ་བསྟན་ཡོད་རེད་དེ་རྒྱུད་ཁོ་རང་གིས་སྒྱུ་ལུས་དངོས་སུ་བསྟན་ཡོད་མ་རེད་གསུངས། ད་བསྟན་བཅོས་མངོན་རྟོགས་རྒྱན་ཁོ་རང་གཞིར་བཞག་བྱས་ན་ག་རེ། ཐེག་དམན་པ་རྣམས་ལ་སྟོང་ཉིད་རྟོགས་པ་ཡོད་རེད་གསུངས་པ་རེད། ལེའུ་དང་སྐབས་དང་པོའི་སྐབས་སུ་གསུངས་པ་རེད། རིགས་རྫོགས་པོ་ག་ཏོ་བཤད་ཀྱི་འདུག་དེ་གིས་བཤད་དགོས་རེད། མེད་པ་དེ་སྐབས་གསུམ་པའི་སྐབས་སུ་བཤད་དགོས་རེད། ད་སྐབས་གསུམ་པའི་སྐབས་སུ་སྐབས་གསུམ་པའི་གི་མེད་པར་བཤད་ཡ་རེད་ཚེ་སྤྱིར་བཏང་ནི་ག་རེ། ཐེག་དམན་ལ་སྟོང་ཉིད་རྟོགས་པ་ཡོད་རེད་ཟེར་ར། དེ་ལྟར་དེ་ལ་ཡིན་དུས་སྐབས་མངོན་རྟོགས་རྒྱན་གྱིས། ཐེག་དམན་ལ་སྟོང་ཉིད་རྟོགས་པ་མེད་པ་དེ་མ་བཤད་ཟེར་ལབ་པ་རེད། བཤད་པ་དང་སྐབས་གསུམ་པའི་བཤད་པའི་ཕྱིར་ཟེར་ན་མ་ཁྱབ་ལབ་ཡ་རེད། དེ་ནང་བཞིན་རེད་པ་ལབ་པ་རེད། ད་ལྟ་དེ་འོང་ཟེར། སྒྱུ་ལུས་ཀྱི། རྒྱུད་ཀྱི་ཚིག་དེ་གིས་དངོས་སུ་བསྟན་ན་ཡང་རྒྱུད་ཀྱིས་དངོས་སུ་བསྟན་མི་དགོས། རྩལ་དུ་བཏོན་ནས་བསྟན་ནས་འཆད་མི་དགོས་ཟེར་བ་ཡང་། འོ་དེ་འདྲའི་ཟེར་བ་ད་དེ་ད་ལྟ་ཁ་ཅིག་གིས་གོ་བ་ལེན་སྟངས་དེ་དེ་འདྲའི་འདྲ་བོ་ཅིག་གོ་བ་ལེན་ཁོང་གི་འདྲ་བོ་ཟེར་གོ། འོ་དེ་ཟེར་བ་དེ་བསྟན་མི་དགོས་ཏེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཙོ་བོར་བསྟན་པའི་ཞར་ལ་སྒྱུ་ལུས་བསྟན་པ་ཙམ་ཡིན་པའི་ཕྱིར་རོ་ཟེར་བ་དེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཙོ་བོར་བསྟན་པའི་ཞོར་ལ་ནི་ག་རེ། སྒྱུ་ལུས་བསྟན་པ་ཙམ་རེད་ཟེར། གུར་དེ་མ་རྒྱུད་ཡིན་པའི་ཕྱིར་ཟེར་ན་ཟེར་བ་དང་། འོ་ན་བཤད་མདོ་གཞུང་ཚིག་ཏུ་གྱུར་པའི་བདེན་བཞིའི་བསྟན་བྱ་གཙོ་བོར་བྱེད་པའི་ཚིག་མེད་པར་ཐལ། བཤད་མདོ་སྟོང་ཉིད་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་ཡིན་པའི་ཕྱིར། ཁྱབ་པ་ཁས་འདོད་མི་ནུས་ཏེ། ད་དེ་གཅིག་པ་རེད་བ། ད་ལྟ་དེ་འདོད་མི་ནུས་ཏེ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱི་ཤེས་བྱ་རྩ་བའི་མདོ་དེ་དེ་ཡིན་པའི་ཕྱིར། དེ་ལྟར་དེ་ལྟར་རིགས་པའི་དབང་ཕྱུག་ཆོས་ཀྱི་རྒྱལ་མཚན་བཤད་པའི་ཕྱིར་སྒྱུ་ལུས་དང་། འོ་དེ་རེད། ད་དེ་འདྲ་གཅིག་པ་རེད་ཡ། སྒྱུ་ལུས་དང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཉིས་རྩལ་དུ་བཏོན་ནས་འཆད་པའི་རྒྱུད་གཉིས་ལ་རིང་ཞིང་ཕ་རྒྱུད་མ་རྒྱུད་ཅེས་ཟེར་བའི་རྒྱུ་མཚན་ཟེར་བ་ད། ད་ཁོ་ལ་རྒྱུ་མཚན་ཅིག་དགོས་ར། སྒྱུ་ལུས་རྩལ་དུ་བཏོན་ནས་འཆད་པའི་རྒྱུད་དེ་ལ་ག་རེ་ཟེར། ཕ་རྒྱུད། འོད་གསལ་རྩལ་དུ་བཏོན་ནས་འཆད་པའི་དོན་དེ་དེ་ལ་མ་རྒྱུད་ཟེར་བ་ད། མ་རྒྱུད་ད་ཕ་རྒྱུད་ཟེར་ཡ་དེ་ག་རེ་ཟེར་ལབ་ན། ལྗོན་པ་རྟ་མགོ་ཅན་གྱིས་ཞུས་པའི་མདོ་ལས་ཟེར་བ་ད། ལྗོན་པ་རྟ་མགོ་ཅན་གྱིས་ཞུས་པའི་རྒྱུད་ལས་རེད་བ། ག་རེ་གསུངས་ཡོད་རེད་ཟེར་ན། ཕ་ནི་ཐབས་ལ་མཁས་པ་སྟེ། མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར་བ་རེད་ཟེར་ཏེ། ཐབས་ལ་ཐབས་རྒྱུད་དང་ཕ་རྒྱུད་ཟེར་གཅིག་པ་རེད་ལབ་ཡིན་པ། ཐབས་དེ་ཕ་ལ་མཁས། ཐབས་ལ་མཁས་པ་རེད་ཟེར། ཕ་ནི་ཐབས་ལ་མཁས་པ། མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར་བ་རེད་ཡང་ཟེར། ཕ། འོ་དེ་ཟེར་ཅེས་གསུངས་པ་ལྟར་ཟེར་བ་དེ། ཤེས་རབ་ཟེར་དེ་ད་མ་དེ་ལ་གོ་དགོས་རེད་ཡང་ཟེར། འོ་དེ་བྱས། དེ་ལ་ཡིན་དུས་མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར་དུས་མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར། མ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ར། ཡང་ཟེར། ཤེས་རབ་ཕ་རོལ་ཕྱིན་ཟེར། མ་ནི་ཟེར་ང་ཚོ་ནམ་རྒྱུན་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་དེ་འགྲེལ་པ་དང་དེ་གནང་གི་འདུག་དེ་ན་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱིས་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་ལབ་ཡ་དེ་ཡུམ་ཟེར་ལབ་དགོས་ཡ། ཨོ་ཟེར་ཕ་ཟེར་མ་ལབ་བྱས་ཡབ་ཟེར་མ་ལབ་བྱས་ཡུམ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར། འོ་དེ་འགྲེལ་པ་དེ་གནང་གི་འདུག་བ། དེ་གཅིག་པ་རེད་ཡ། དེ་གོ་རྒྱུ་གཅིག་པ་རེད་ད་དེ། མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར་བ་དེ། ཤེས་རབ་དེ་ལ་ནི་ག་རེ་མ་ཞེས་འདོན་དགོས་རེད་བ། མ་འདོན་གྱི་རྒྱུ་མཚན་ག་རེ་ཟེར་ན། མ་དེ་ཐབས་ག་རེ་དང་འཕྲད་ན་དེའི་ཁ་བསྒྱུར་འགྲོ། རེད་དེ་དེའི་ཁ་ཕྱོགས་བསྒྱུར་འགྲོ་གི་འདུག་དེ་འདྲ་བ་སོང་། ཕ་དེ་ནི་བྲམ་ཟེའི་རིགས་དང་ཤཱཀྱའི་རིགས་དང་དེ་འདྲའི་དང་འཕྲད་པ་ཡིན་ན་མ་གི་ལས་སྐྱེས་པའི་སྤུ་གུ་དེ་ལ་ནི་ག་རེ་བྲམ་ཟེའི་རིགས་དང་རྒྱལ་པོའི་རིགས་སུ་ཕ་ཡི་རྒྱུད་དེ་ཁྲིད་ཀྱི་རེད་མ་གཏོགས་མ་ཡི་རྒྱུད་དེ་ལབ་ཀྱི་མི་འདུག་ཨ། དེ་ཀོ་དེའི་ཆེད་དུ་རེད་གསུངས་ན་དེ་འདྲ་དེ་ག་ས་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་གསུངས། ཡུམ་ཆེན་པོ་གསུམ་དེ་ལ་ཡུམ་ཞེས་ལབ་དགོས་ཡ་དེ་འོ་ས་ཤེས་རབ་ཀྱི་ཕ་རོལ་ཏུ་སྟོང་ཉིད་དེ་དབུ་མ་ཐལ་འགྱུར་བྱས་ན་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡུམ་ཞེས་ལབ་ར་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡུམ་ལབ་དགོས་ཡ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རང་དོན་བདེན་གཉིས་ཀྱི་བློ་དང་ཉན་ཐོས་ཀྱི་ལམ་དུ་སྤྲད་ན་ཉན་ཐོས་བྱང་ཆུབ་ལ་ཁྲིད་འགྲོ་གི་རེད། ཨ་ནི་རང་རྒྱུད་དེ་རང་རྒྱུད་བཅས་དེ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དུ་སྤྲད་ན་ནི་རྫོགས་པའི་སངས་རྒྱས་ཀྱི་ས་ལ་ཁྲིད་པར་བྱེད་ཀྱི་འདུག་འོ་དེ་ག་རེ་ད། འོ་དེ། ཐབས་ཀྱི་དབང་གིས་དེ་ཁ་བསྒྱུར་འགྲོ་གི་རེད་ཟེར་གྱི་འདུག་འོ་དེ་རེད་དེ། ཕ་ནི་ཐབས་ལ་མཁས་པ་སྟེ། མ་ནི་ཤེས་རབ་ཕ་རོལ་ཕྱིན། ཅེས་གསུངས་པ་ནང་བཞིན་དེ་རེད་ཟེར་བ་དེ། ཀུན་རྫོབ་སྒྱུ་མའི་སྐུ་ཡི་རྣམ་དཔྱོད་ཐབས་ཀྱི་ཆ་ཡིན་པས་ཕ་དང་བཅས། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ནི་སྟོང་ཕྱོགས་ཤེས་རབ་ཀྱི་ཆ་ཡིན་པས་མ་ཞེས་བརྗོད་རེད་ཟེར་བ་དེ། ཁོ་ལ་ཕ་དང་མ་ལབ་ཡ་ག་རེ་ཟེར་ན་ཅི་ཡ་ནི་ག་རེ། སྒྱུ་མའི་སྐུ་ཡི་རྣམ་དཔྱོད་ཀྱི་འདུག་བ། སྒྱུ་མའི་སྐུ་ཡི་རྣམ་དཔྱོད་དེ་ཐབས་ཀྱི་ཆ་རེད་ཡང་ས་ཐབས་ཀྱི་ཆ། ཐབས་ཀྱི་ཆ་ཐབས་ལ་མཁས་པའི་གི་བྱེད་དགོས་གོ་ད། དེ་འདྲ་ས་ཐབས་ལ་མཁས་མ་མཁས་ཀྱི་དབང་གིས་ད་ལྟ་ཁ་སང་འདི་ངེད་ལ་ཞུས་པ། མངོན་པར་རྫོགས་པ་སངས་རྒྱས་དང་དེ་ཚོ་ཐེག་པ་ཆེན་པོ་དེ་ཚོ་ནི་ཁ་ཐབས་ལ་མཁས་པའི་དབང་གིས་དེ་བྱེད་འགྲོ་ད། ཐབས་ལ་མཁས་པའི་དབང་གིས་ཁོའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཅིག་པ་རེད་དེ། གཅིག་གིས་ནི་ག་རེ་རྫོགས་པའི་སངས་རྒྱས་ཀྱི་ས་ལ་ཡང་ཁྲིད་འགྲོ་ཡ། གཅིག་གིས་དེ་ལ་ཁྲིད་མ་ཐུབ་ཡ་དེ་ག་རེ་བྱས་པ་རེད་ཟེར་ན་ཐབས་ཀྱི་ཆ་པ་རེད་ད། ཐབས་ལ་མཁས་མ་མཁས་བྱས་པ་ཁོ་ས། འོ་དེ་བྱས། སྒྱུ་མའི་སྐུ་དེ་ད་ཐབས་ཀྱི་ཆ་རེད་ཟེར། ཀུན་རྫོབ་སྒྱུ་མའི་སྐུ་དེ། རྣམ་དཔྱོད་དེ། ཐབས་ཀྱི་ཆ་རེད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ད་སྟོང་ཕྱོགས་ཤེས་རབ་རེད་བ། ཤེས་རབ་ཀྱི་ཆ་ཡིན་པས་ཟེར། སྟོང་ཕྱོགས་དེ་ད་རྣམ་དཔྱོད་དང་སྟོང་ཕྱོགས་གཉིས་ཟེར་ར་ཡང་ཟེར་ད། ད་ཁ་སང་ལབ་ཡིན་པ་སྤྱིར་བཏང་མདོ་དོན་འདྲ་པོ་ཅིག་ཁ་སང་ལབ་ཚར་དེ་འདྲ་ཟེར། རང་ལ་སྣང་བ་ཤར་ཡ་དེ་ག་རེ། སྣང་བ་ཤར་ཡ་དེ། བླ་མ་ལྷ་ཚོགས་ཀྱི་ནི་ག་རེ་དཀྱིལ་འཁོར། གཟུང་སྣང་ལྷར་ཤར་བ་ཟེར་དུ། སྣང་བ་དེ། སྣང་ངོ་ལ་ག་རེ་དགོས་འདུག་གཟུང་སྣང་། གཟུང་སྣང་ལྷར་ཤར་བ་ཅིག་དགོས་འདུག་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་འདི་ལྷར་ཤར་བ་ཅིག་དགོས་རེད། ཡང་། འོ་དེ་ཟེར་བ་དེ། ལྷར་ཤར་བ་དེ་དེ་ལ་ནི་ག་སྣང་ཕྱོགས། སྣང་ཕྱོགས་ཀུན་རྫོབ་བདེན་པ་ཟེར་བ་སྣང་ཕྱོགས། སྣང་ཕྱོགས་སུ་སྣང་གི་ཕྱོགས་སྣང་བ་དེ་འདྲ་མི་འདྲ་གོ་ཅི་པ། ད་སྟོང་ཕྱོགས་ཟེར་དེ་ད། རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་རུ་གཅིག་ཏུ་སྣང་ནས་ངེས་ངོར་རང་བཞིན་མེད་པ་ཟེར་དེ་དེ། འོ་དེ་སྟོང་ཕྱོགས་ཤེས་རབ་ཀྱི་ཆ་ཟེར། སྟོང་ཕྱོགས་དེ་ཤེས་རབ་ཀྱི་ཆ་རེད་དོ། ཤེས་རབ་ཀྱི་ཆ་དེ་བསྟན། འོ་དེ། མ་ཞེས་བརྗོད་པ་ཡིན་ལ་ཟེར་བ་དེ། བརྗོད་བྱ་དེ་ཉིད་ཀྱི་སྒོ་ནས་རིམ་བཞིན་དེ་ལྟར་བཏགས་པ་ཡིན་པའི་ཕྱིར་རོ་ཟེར་བ་དེ། ད་བརྗོད་བྱ་དེའི་སྒོ་ནས་ནི་ག་རེ། ཕ་རྒྱུད་མ་རྒྱུད་ཟེར་དེ་དེ་རེད་ཟེར་བ་ད། བརྗོད་བྱ་ག་རེ་རེད་ཟེར་དོ། ཀུན་རྫོབ་སྒྱུ་མའི་སྐུ། ཨོ་སྒྱུ་མའི་སྐུ་རྩལ་དུ་བཏོན་ནས། ད་ཚིག་རྒྱན་དུ་བཅད་དོན་དེ་འདྲའི་ལབ་དགོས་ས་རེད་ད། རྩལ་དུ་བཏོན་ནས་འཆད་པ་ཟེར་བ། རྩལ་དུ་བཏོན་ནས་འཆད་པ་ཟེར། དངོས་སུ་བསྟན་པ་གཅིག་པུ་མ་ཡིན་པ་ཅིག་རེད་བ། རྩལ་དུ་བཏོན་ནས་འཆད་པ་ཟེར། འོ་དེ་འདྲའི་ལ་ནི་ག་དེ་ལ་ནི་ཕ་རྒྱུད་དང་། འོད་ཟེར་རྩལ་ནས་བཏོན་ཏེ་འཆད་པ་དེ་ལ་ནི་ག་རེ། མ་རྒྱུད་ཟེར་ཡང་སོ་གོ། འོ་དེ་རེད། ད་ག་རེ་ཟེར། ཕ་རྒྱུད་མ་རྒྱུད། ད་མཚན་ཉིད་དེ་ཟེར་དེ་ནི་བཞག་ཡ། ད་མཚན་ཉིད་དེ་ཁྱོད་ཚོ་དེ་ནི་རེད། མཚན་ཉིད་རིང་མོ་ཞིག་ཡོད་རེད། ད་མཚན་ཉིད། དེ་ད་རྡོག་རྡོག་བྱས་ན་ད་བདེ་པོ་བྱས་ན་ད་ལྟ་ནང་བཞིན་ལབ་ནས་འགྲིག་གི་རེད། ཡང་སོ། རྩལ་དུ་བཏོན་ནས་འཆད་པ་བྱས་ས་དེ་དམིགས་བསལ་དམིགས་སུ་བཀར་ནས་ཟེར་ལབ་དང་ང་ཚོས། ང་ཚོ་ཡིག་ཆ་ནང་འགའ་ཞིག་ཡོང་གི་འདུག་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན། དེ་གཉིས་ཀྱི་ནང་ནས་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་མ་བསྟན་ཅེས་ལབ་དགོས་འདུག་དངོས་སུ་སྟོན་ནས་ཡང་། ཁོ་བསྟན་པ་ནང་བཞིན་བྱས་ནས་མ་བསྟན་པ་དེ་ལ་གོ་ར། ད་ལྟ་དེ་ཡིན་ན་སྒྱུ་ལུས་དང་འོད་གསལ་གཉིས་ཀ་བསྟན་ནས་ཡང་། སྒྱུ་ལུས་དང་འོད་གསལ་གཉིས་ཀ་དངོས་སུ་བསྟན་ནས་ཡང་ད་ལྟ་དེ་འགྲོ་ན་ག་རེ། ཚིག་དེ་གིས་ག་རེ་བྱས་ས་ཁ་ཅིག་གིས་ག་ལ་སོ། ཚིག་དེ་གིས་དངོས་སུ་བསྟན་ཡ་རེད། རྒྱུད་ཁོ་རང་དངོས་སུ་བསྟན་མ་རེད་བསམ་ཏོག་ཙམ་འགྲོ་ས་ཡོད་མ་རེད། ད་རྒྱུད་ཀྱིས་དངོས་སུ་བསྟན་ནས་ཡང་དེ་གཉིས་ཀྱི་ནང་ནས་སྒྱུ་ལུས་དེ་ནི་ག་རེ། རྩལ་དུ་བཏོན་ཡོད་མ་རེད། དེ་གཉིས་ཀྱི་ནང་ནས་སྒྱུ་ལུས་དངོས་སུ་མ་བསྟན་ཞིག་འདྲ་པོ་ཅིག་ད་ལྟ་ཀྱེ་རྡོ་རྗེའི་རྒྱུད་དང་ད་ལྟ་ལུང་ཚིག་ཁ་ཤས་ཀློག་ཡིན་པ། འོ་དེ་ཚོ་གིས་ག་རེ། རྒྱུད་དེ་ཚོ་ཡི་གི་ན། སྒྱུ་ལུས་དངོས་སུ་ཨ་བསྟན་ལ། སྒྱུ་ལུས་དངོས་སུ་བསྟན་ལ། བསྟན་པ་ད་ཁོ་ན་དངོས་སུ་བསྟན་པའི་ཚིག་ཅིག་ཡོད་པས་ཞེས། དེའི་ཁྱད་པར་འགྲོ་གི་དེ་ལྟ་བུར་ལེན་པ་ད་གིན་ལེན་པ་དངོས་བསྟན་རྒྱན་ཅན་ལེན་པ། འོ་དེ་སྤྱི་ཁྱབ་ཀྱི་ཚུལ་གྱིས་འགྲོ་ས་ཨ་འདུག་ལྟ་བ་ཡང་། ནམ་རྒྱུན་གྱི་གནད་དོན་ཁོ་རང་ནི་ག་རེ། བསྟན་བཅོས་དེ་གི་ཚིག་གཅིག་གི་སྟོན་ན་བསྟན་བཅོས་དེ་གི་མ་བསྟན་སོང་ན་དེ་དཀའ་ལས་ཁག་པོ་ར། འོ་དེ་ཚོ་དོགས་པ་སྐྱེ་ཡ་རེད་ཡ་ཁོ་ཚོ། དེ་གཉིས་ཀྱི་ནང་ནས་ས་རྩལ་དུ་བཏོན་ནས་འཆད་པ་ས་དེ་དམིགས་སུ་བཀར་ནས་ཁོ་རང་རང་སུ་ཁོ་ཆེད་དུ་གཉེར་ནས་ཟེར་ཡ་དེ། ཆེད་དུ་གཉེར་ནས་བསྟེན་གྱི་མ་རེད་ཟེར། ད་སྒྱུ་ལུས་ཆེད་དུ་གཉེར་ནས་བསྟེན་པ་དང་རྩལ་དུ་ཕྱིན་ནས་བསྟེན་པ་དེ་ལ་ནི་ག་རེ། ཕ་རྒྱུད་རེད་ཟེར་བ་ལ། ད་མ་རྒྱུད་དེ། དེ་ན་ཟེར་བ་ད་ས། འོད་ཟེར། འོད་ཟེར་ལབ་ན་འགྲིག་གི་རེད། ད་འོད་ཟེར་དེ་ལ། འོད་ཟེར་རྩལ་འདོན་བསྟེན་པ་བྱེད་པ་དགོས་ཀྱི་འདུག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩལ་འདོན་བསྟེན་པ་བྱེད་པ་དགོས་ཀྱི་འདུག་ཡང་ས། ང་ཚོ་ནམ་རྒྱུན་དེ་ཟེར་གི་རེད། ད་གསང་བ་འདུས་པ་དེ་ཚོ་ལ་ཡིན་ན་ཌ་མ་རུ་དཀྲོལ་དགོས་ཡོད་ས་མ་རེད། ཡང་ཌ་མ་རུ་དཀྲོལ་ཡ་དེ་འོད་ཟེར་བཀོད་ཀྱི་རེད་ཟེར་བ། ཡང་ཌ་མ་རུ་དཀྲོལ་ཡ་དེ་ང་ཚོ་ཌ་མ་རུ་དཀྲོལ་དུས་འོད་ཟེར་བཀོད་ཡ། ང་ཚོ་གི་ཌ་མ་རུ་དེ་འོག་ལ་དཀྲོལ་དགོས་རེད་ད། ལྟེ་བ་ཚང་དུ་དེ་ལ་དཀྲོལ་དགོས་ད། ལྟེ་བའི་གཏུམ་མོ། གཏུམ་མོ། རྩ་གཏུམ་མོ་ལ་འཇལ། རྩ་གཏུམ་མོ་དེ་ལ་འོད་ཟེར་བཀོད་ནས་བཀོད་དགོས་པ། འོད་ཟེར་བཀོད་ཀྱི་རེད། དེ་ཡང་མགྱོགས་པོ་ཞིག་དེ་འདྲའི་དཀྲོལ་ཡ་ཡོད་མ་རེད་ལབ་ཀྱི་རེད་ཡ། ག་ལེ་ག་ལེ་དཀྲོལ་ནས་ཡ་ཡོད་ས་རེད། ག་ལེ་ག་ལེ་བཀོད་ཁོ་རང་མ་གཏོགས་ལམ་སང་བཀོད་ཆུ་ཆུ་དེ་འདྲ་ཅི་ཡོད་མ་རེད་ཡ། ཡོད་མ་རེད་ཟེར། འོ་དེ་ལྟར་འོད་ཟེར་བཀོད་ཡ་དེ་ང་ཚོས་བྱས་ན་དེ་ལྟེ་བ་ཙམ་དུ་དེ་འདྲ་ཅིག་བྱེད་ཀྱི་འདུག་ཉི་མ་ཚོ་སྐྱབས་དང་དེ་ཚོ་འདི་འདྲ་བྱེད་ཀྱི་འདུག་ཁྱེད་ལ་འདི་འདྲ་བྱེད་ཀྱི་རེད། དེ་བྱས་ཡ་དེ་རྒྱུ་མཚན་འདྲ་བ་དེ་ཁོ་ག་དེ་དེ་ཡིན་ས་རེད། ད་ཡ་དེ་གང་ས། ནང་གི་འོད་ཟེར་དང་ཕྱི་གི་འོད་ཟེར། གཏུམ་མོ། གཏུམ་མོ་བཀོད་དགོས་ར། ཕྱིའི་གཏུམ་མོ་དང་ནང་གི་གཏུམ་མོ་ཟེར་ཏེ། ནང་གི་གཏུམ་མོ། ལོ་དགེ་ལུགས་པ་དེ་ཚོས་བྱས་ན་ད་ནང་གི་གཏུམ་མོ་བཀོད་ན་ད་ཕྱིའི་གཏུམ་མོ་འབད་མེད་དུ་བཀོད་ཐུབ་ཀྱི་རེད་ཟེར། ལས་སླ་པོ་ཅིག་ད་རྙིང་མ་དེ་ཚོས་དང་པོ་ནི་ཀ་ཕྱིའི་གཏུམ་མོ་བཀོད། དེ་ནས་ནང་གི་གཏུམ་མོ་བཀོད་དགོས་རེད་ཟེར། འོ་དེ་བྱས་ནས་དེ་ཚོ་ཆོས་ལུགས་དེ་ཚོ་སྤྲོད་ཡ་དེ། བརྡ་སྤྲོད་སྤྲོད་ཡ་བར་དུ་སྤྲོད་ཡ་དེ་ཡང་ས། ད་དེ་ནང་ནས་བརྡ་སྤྲོད་སྤྲོད་དུས་བཞག་དུས་དེ་རེད་བྱས་ནས་ནང་ལ་བཞག་ཡ་འདི་ལ་ཕྱི་བྱས་གཉིས་འདུག་བ། དེ་ལབ་དགོས་པ་རེད་ཡ། དེ། འོད་ཟེར་ལས་དེ་བྱེད་ཀྱི་ར། གང་ས་འོད་ཟེར་ལས་ད་སྒྱུ་མའི་སྐུ་ལྡང་ཡོང་གི་རེད། ལྡང་བ་དེ་ལ་ནང་ལྡང་དང་ཕྱི་ལྡང་ཟེར་གཉིས་ཡོད་རེད། ནང་ལྡང་དང་ཕྱི་ལྡང་། བྱེ་བྲག་སྟོད་སྨད་འདྲ་གི་མི་འདུག་དེ་བྱེ་བྲག་སྟོད་སྨད་འདྲ་གི་མ་རེད་ཟེར་བ། དེ་ག་རེ་ཟེར་ན་ད་ཕྱི་ལྡང་འོག་ནས་མི་སླེབས་ཀྱི་རེད། སྒྱུ་ལུས་ཡར་ལྡང་ཡོང་དུས་ཕྱི་ལྡང་ནང་ལྡང་། པཎ་ཆེན་བློ་བཟང་ཆོས་རྒྱན་དེ་ཕྱི་ལྡང་ནང་ལྡང་གཉིས་ཀ་ཐེབས་ཀྱི་རེད་ཟེར། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ན་མི་འགྱུར་དེ་ན་གསུངས་འདུག་དེ་འདྲའི་འགྲོ་སྟངས་ཅིག་ཡོད་རེད་ཟེར་གོ། ཕྱི་ལྡང་ནང་ལྡང་གཉིས་ཀ་འདུག་འོ་དེ་གི་མཚན་བརྗོད་ར་ཡང་གོ། དེ་གི་རེད་ཟེར་བ་ད། འདྲ་མོ་རེད་དེ་འདྲ་བྱ་ཨ། འབའ་བཞག་དུས་ཟེར་བ་ད། འོ། ཁ་ཤས་དེ་འདྲ་ཞིག་བྱ། ད་དེ་ཚོ་བྱ་བ་ཞིག་ད་དེ་བྱ། ཟེར་ཡ་དོན་དག་དེ་འདྲ་ཞིག་ཟེར་གྱི་རེད་ཡང་། དེ་འདྲ་ཞིག་ཟེར་གྱི་རེད་ཟེར། ཁ་ཤས་ཀྱིས་དེ་འདྲ་ཞིག་སྐོར་ར་བཞག་གི་ར། ཁ་ཤས་སྐོར་ར་ཡིན་གཅིག་མིན་གཅིག་དེ་འདྲ་བཞག་གི་རེད་ཟེར། ད་སོ་སོ་ལ་འདི་མ་འདི་རེད་ཅེས་ར་ཡ་ཨ། འདི་མ་འདི་ཡིན་ས་ར་ཡ། དེ་ག་ཟེར་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གསུངས་དང་། འོད་ཟེར་ཕྱི་ལྡང་ནང་ལྡང་གཉིས་ཀ་ཐེབས་ཀྱི་རེད། གཉིས་ཀ་ཐེབས་པའི་རྒྱུ་མཚན་ག་རེ་ཟེར་ན། གང་ལ་གོམས་པ་ཆེ་ཡིན་ན་དེ་ལ་དེའི་ཕྱོགས་སུ་འགྲོ་གི་རེད་ཟེར་གྱི་ར། ཡང་འདྲ་མ་རེད་བྱ་དེ་ཡང་ཁོ་ལག་པ་ལ་ག་རེ་གོམས་པ་ཆེ་འདི་བྱ་འདི། ཡིན་གྱི་རེད། འོད་ཟེར་དེ་འདྲ་ཅི་སྟེ་ཡིན་གྱི་མ་རེད་དེ། དེ་འདྲ་ཟེར་གྱི་རེད་ཟེར་བ་ཡང་ག་ས། དེ་འདྲ་རེད་ལབ་ཀྱི་འདུག་ཡ་ཁོ་ཚོ་ད་ལྟ་ད་ར་ད། ངོ་དེ་འདྲ་ཟེར་བ་ད་ག་ས། དེ་ཚོ་འདྲ་མ་རུ་བཅོ་ཡ་དེ་ཚོ་ད། མ་རྒྱུད། བདེ་མཆོག་དེ་ཚོ་ནི་སྤྲོས་པ་སྤྲོས་དེ་བརྡ་སྤྲོད་སྤྲོད་དེ་དགོས་ཡ་དེ་དེ་ཞིག་ལ་ཡང་། གཏི་མུག་པོ་ཟེར། གཏི་མུག་མ་རེད། གཏུམ་མོ་ལ་བྱེད། རྩ་གཏུམ་མོ་ལ་བྱེད། གཏུམ་མོ་མཁའ་འགྲོ་ཕྱིས་བྱས་ན་གཏུམ་མོ་དེ་མཁའ་འགྲོ་མའི་དེ་ཆགས་ར་གཟུགས་ཆགས་ར་དེ་སྐོར་གྱིས་ཟེར། གཏུམ་མོ་གཏུམ་མོ་རྩ་གཏུམ་མོ་ལ་བྱེད། གཏི་མུག་ཟེར་བ་མ་རེད། དེ་ཟེར་བ་དང་གཏུམ་མོ་བཀོད་ཀྱི་རེད་ཟེར་བ་ད་དེ། རྩ་གཏུམ་མོ་དེ་ད་ལྟ་དེ་ལྟེ་བ་མཚམས་སུ་ཡོད་རེད་ཡ། ད་འོ་སོ་ལྟེ་བ་མཚམས་སུ་ཡོད། དེ་སོང་ཙང་ང་ཚོས་ཀྱི་འོག་ལ་དེ་སྤྲོད་ཡ་དེ་དོན་དག་དེ་རེད་ཟེར་བ་ཡ། ང་ཚོ་གང་ལ་འགའ་ཞིག་སྤྲོད་རྒྱུ་ཡོད་མ་རེད་ལབ་ཀྱི་ད། འགའ་ཞིག་ག་ཚོད་མི་འདུག་སྤྲོད་ཀྱི་ར་ར། ངས་དེ་འདྲས་ཀྱི་ནི་ཟེར་གྱི་ཡོད་རེད་ཡ། འབའ་ཙི་དེ་བྱས་དེ་འདི་འདྲས་ཀྱི་ནི་སྤྲོད་ཀྱི་ད་དེ་འདྲས་ཀྱི་ནམ་རྒྱུན་ནམ་ག་ས་རིམ་གྱི་ཐུགས་སུ་སེམས་མ་རྒན་མ་ན་ཅི་དེ་འདྲས་གནང་གི་ར། འོ་དེ་ཡིན་རེད་ཟེར་བ་རེད་ཡ། འོ་དེ་ཚོ་ལྟ་ར་ཨ་ལས་ད་དེ་ཚོ་ལྟ་ཅི། ཕྱིའི་གཏུམ་མོ་དང་ནང་གི་གཏུམ་མོ་ཟེར་ཡོད་ར། འོ་དེ་ཟེར་བ་ད་དེ་འོག་ལ་སླེབས་ཀྱི་རེད། འདི་ཅི། ད་རང་ལུགས་ཀྱི་མཚན་ཉིད་འདྲ་བོ་ད་འདི་ཚོ་བཞག་ཡ་དེ་མཚན་ཉིད་རིང་པོ་ཞེ་པོ་ཅིག་བཞག་ཡ་རེད། ད་མཚན་ཉིད་འདི་འདྲ་རིང་པོ་དེ་ དེ་མེད་ན་ར་ད་གོ་བ་ལེན་ཡ་འདྲ་བོ་དེ་ཡག་པོ་འདུག་དེ་མེད་པ་བྱས་ན་ད་ལྟ་དེ་ནང་བཞིན་སྟབས་བདེ་བོ་བྱས་ནས་དེ་བྱས་བཞག་ན་འགྲིག་གི་ར། ཕ་ཆོས་ཅི་རིགས་ཀྱི་གཞུང་ཚིག་མ་ཡིན་ལ་ཟེར་དང་། སྣང་ཕྱོགས་ཤེས་རབ་ཀྱི་ཆར་གྱུར་པའི་བདེ་སྟོང་དབྱེར་མེད་པའི་ཡེ་ཤེས་རྩལ་དུ་བསྟན་ནས་འཆད་ཅིང་། སྣང་ཕྱོགས་ཐབས་ཀྱི་ཆར་གྱུར་པའི་གཟུགས་སྐུའི་ཐུན་མོང་མ་ཡིན་པའི་རིན་བྲལ་གྱི་རྒྱུ། སྒྱུ་མའི་སྐུ་དང་དེ་ཡི་སྒྲུབ་ཚུལ་རྩལ་དུ་བསྟན་ནས་མི་འཆད་པའི་བླ་མེད་ཀྱི་རྒྱུད་དངོས་སམ་དེ་ཡི་བདེ་སྟོང་གང་རུང་དུ་སྨྲས་པ་སྟེ་ཟེར་བ་དེ། མ་རྒྱུད་ཀྱི་མཚན་ཉིད་རེད་ཟེར་བ། མ་རྒྱུད་ཀྱི་མཚན་ཉིད། ད་ཕ་ཆོས་ལ་དེ་ན་ཅི་རེད་བ། མ་རྒྱུད་ཀྱི། མ་རྒྱུད་ཅི་རིགས་ཀྱི་གཞུང་ཚིག་མ་ཡིན་པ་བྱས། གཞུང་གི་ཚིག་དེ་མ་རྒྱུད་ཅི་རིགས་ཀྱི་གཞུང་ཚིག་མ་ཡིན་བྱས། སྣང་ཕྱོགས་སྒྱུ་མའི་སྐུ་སྒྲུབ་ཚུལ་རྩལ་དུ་བསྟན་ནས་འཆད་ཅིང་བླ་མེད་ཀྱི་རྒྱུད་དངོས་སམ་དེའི་བདེ་སྟོང་གང་རུང་དུ་སྨྲས་པ་སྟེ་ཕ་རྒྱུད་ཀྱི་མཚན་ཉིད་རེད་ཟེར་བ། ཕ་རྒྱུད་ཀྱི་མཚན་ཉིད་ཀྱི་ར། ད་དང་པོའི་མཚན་གཞི་ནི་ད་དེ་དེ། བདེ་སྤྱོད་དུས་འཁོར་རོ་ཅེས་བདེ་མཆོག་ཀྱེ་རྡོར་རོ་ཅེས་དུས་འཁོར་རོ་ཅེས། འོག་མ་གསུམ་ལ་བཞག་ཡོད་མ་རེད་ཕ་རྒྱུད་མ་རྒྱུད། ག་ཡོད་ཁོ་ར་ཡོད་མ་རེད་ཟེར། རྒྱུད་སྡེ་འོག་མ་གསུམ་ལ་ཡོད་མ་རེད་ཅེས་ཕ་རྒྱུད་མ་རྒྱུད་ཟེར་དེ་འདྲ་དེ་ནས། ང་བླ་མེད་རེད། བླ་མེད་རྣམ་གཞག་རེད་བ། བླ་མེད་རྒྱུད་ཀྱི་རྣམ་གཞག་རྒྱུད་སྡེ། བླ་མེད་རྒྱུད་ཀྱི་རྣམ་གཞག་དེ་ལ་དེ་ཚོ་ཁོ་ར་ཡོད་མ་རེད་ལ། ད་ལྟ་བསྐྱེད་རིམ་ག་རེ་ཟ། བསྐྱེད་རིམ་ཁོ་ར་མི་འདུག་ཨ། བསྐྱེད་རིམ་ཁོ་ར་མེད་ད། ག་རེ་ཟ། ཕ་རྒྱུད་མ་རྒྱུད་ཕལ་པ་གི་འཇུག་ཚུལ་ཙམ་ཡང་མི་འདུག་ཨ། གཙོ་བོ་དེ་རྫོགས་རིམ་གྱི་སྒོ་ནས་འཇུག་དགོས་རེད་ལ་ཡིན་པ། དེ་འདྲ་འོ་ས། འོ་དེ་རེད། ད་མཚན་གཞི་འདྲ་པོ་དེ་དེ་ཚོ་ག་རེ་བཞག་པ་ཟེར་ན། ད་འཁོར་ལོ་བདེ་མཆོག་བྱས། ཀྱེ་རྡོར་བྱས། དུས་འཁོར་དེ་ཚོ་མ་རྒྱུད་རེད། ཨ་ནི་རྒྱུད་མཛོད་གདན་གསུམ་བྱས། འོ་དེ་ཚོ་བྱས་རེད་བ། ད་ཕྱག་ཆེན་ཐིག་ལེ་མཉམ་སྦྱོར་གྱི་རྒྱུད་སོགས་ཡིན་ལ་བྱས། ད་ཕ་རྒྱུད་ལ་ནི་འདོད་ཆགས་མཐའ་གཅོད། ཞེ་སྡང་མཐའ་གཅོད། གཏི་མུག་མཐའ་གཅོད་གསུངས་ཡོད། འདོད་ཆགས་མཐའ་གཅོད། ཞེ་སྡང་མཐའ་གཅོད། གཏི་མུག་མཐའ་གཅོད་གསུངས་ཟེར། ད་དེ་ནང་པོ་ནས་ད་དེ་ཚོ་རེ་རེ་འདི་བྱེད་མ་དེ་ཁྱེད་ཚོ་དེ་བྱས་ན་འགྲིག་ར། དེ་མང་པོ་ཞུ་བ། ཕ་ནི་ཐབས་ལ་མཁས་པ་ནི། མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར་དེ་ཀྱི་ཁོང་ཚོ་སོགས་ཀྱི་གཞུང་དེ་ག་རེ་རེད། ཕ་ནི་ཐབས་ལ་མཁས་པ་ནི། མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར་གཞུང་དེ། ལྗོན་པ་རྟ་མགོ་ཅན་གྱིས་ཞུས་པའི་རྒྱུད་ཟེར། འདུག་ར། འདུག་ར། ལུགས་ར། བཀའ་ཟེར་ར། སངས་རྒྱས་བཀའ། སངས་རྒྱས་བཀའ་ཡིན་པ་རྒྱུད་ལ་རྒྱུད། ལྗོན་པ་རྟ་མགོ་ཅན་གྱིས་ཞུས་པའི་མདོ་ཟེར་དེ་ཡང་ལ། ལྗོན་པ། ལྷའི་བུ་ལྗོན་པ་རྟ་མགོ་ཅན་གྱིས། ས་བཅད་ར། འོ་དེ་གིས་ཞུས་པའི་མདོ་ཟེར་ཡང་ལ། ཞུ་བ་པོའི་མདོའི་ཆ་ནས་ནི་ག་རེ་མིང་བཏགས་ཤག་ར། ལྗོན་པ་རྟ་མགོ་ཅན་གྱིས་ཞུས་པའི་མདོ་ལས་ཟེར་བ་དེ། ཕ་ནི་ཐབས་ལ་མཁས་པ་སྟེ། མ་ནི་ཤེས་རབ་ཕ་རོལ་ཕྱིན་ཟེར་བ་དང་། འོ་དེ་ཚོ་ཅི་རེད་བ། འོ་དེ་ཚོ་ལྟར་བ་དང་། ང་བླ་མའི་སྐབས་སུ་ལས་དང་པོ་དེ་ཤེས་དགོས་ད། ཁ་སང་དེ་ནི་བརྗོད་ཀྱི་ག་རེ་ཟ། ས་ལམ་ནས་ཡོད་པ་དེ་ཁྱོད་ས་བཅད་དེ་ད་ལྟ་དེ་ཚོ་ཡོད་མ་ར། དེ་རིང་ཅིག་ཁ་ཐུག་པ་འགྲོ་ཤག་ཡིན། ངེད་ལ་ལས་དེ་ཚོ་ཧ་མ་གོ་ནི་ར་ཡང་། ཕ་རྒྱུད་མ་རྒྱུད་ཀྱི་རྣམ་གཞག་ཟེར་ག་རེ་ཡིན་ན། ཕ་རྒྱུད་ལ་ནི་ག་རེ་ལབ་ཀྱི་ཡོད་ན། མ་རྒྱུད་ལ་ནི་ག་རེ་ལབ་ཀྱི་ཡོད་ན་ཧ་མ་གོ་ན་འགྲིག་གི་མ་ར། ཕ་རྒྱུད་མ་རྒྱུད་ཅེས། ཁ་ཤས་ཀྱིས་ཡང་། གཉིས་མེད་ཀྱི་རྒྱུད་བཞག་མཁན་དེ་ཚོས་དུས་འཁོར་གཉིས་མེད་ཀྱི་རྒྱུད་ཟེར། སྔ་རབས་པ་དེ་ཚོ་ཡིན་ནའང་ཟེར། འཇིགས་བྱེད་དེ་གཉིས་མེད་ཀྱི་རྒྱུད་རེད་ཟེར་མཁན་དེ་ཡོད་རེད། རང་ལུགས་མ་ར། ཡང་ཟེར་རང་ལུགས་ལ་ད་གཉིས་མེད་ཀྱི་རྒྱུད་དེ་དབྱེ་གཞི་བྱས། དེ་ལ་ནི་ག་རེ་ཕ་རྒྱུད་དང་མ་རྒྱུད་གཉིས་ཟེར། འོ་དེ་ལྟ་ཟེར་བ། དེ་ལས་ད་རྒྱུད་ཀྱི་ཕ་རྒྱུད་མ་རྒྱུད་ཀྱི་ང་བླ་མེད་ཀྱི་སྐད་ཅེ་ན་ནི་ག་རེ། དེ་བཤད་པ་ཅེ་ར། དེ་ནས་རྒྱུད་དེ་ལ་སྤྱིར་བཏང་བརྗོད་བྱ་དོན་གྱི་རྒྱུད། རྗོད་བྱེད་ཚིག་གི་རྒྱུད་ཟེར་གཉིས་འདུག་བ། དེ་ཚོ་བྱས། འོ་དེ་ཚོ་ཧ་གོ་རེད་ད། དེ་ནས་དཔེ་ཆ་ཀློག་དེ་ར་ད་དཔེ་ཆ་ཀློག་ནས་ཡོད་དཔེ་ཆ་ནས་ཡོད་ར། ད་དེ་འདྲས་སོ་ད་ག་ས། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བར་གསུངས་སོ་ཟེར་དེ་ན་དེ་ད་རྒྱུད་སྡེ་དེ་རྒྱུད་དེ་ལྟ་བུ། རྒྱུད་དེ་ལ་ཉན་བསམ་སྒོམ་གསུམ་བརྗོད་པ་ལ་ག་རེ་དགོས་རེད་ཟེར་ན། དང་པོ་སྣོད་རུང་དུ་བྱེད་པའི་དབང་། དབང་ཐོབ་དགོས་རེད་ཟེར་ར། དབང་བསྐུར་ཁ་སང་འགྲོ་ས་ར། དེ་ཚོ་རྒྱུད་ལ་ཉན་བསམ་སྒོམ་གསུམ་ལ་ནག་པོ་ཟེར་ད། ད་ལྟ་རྗོད་བྱེད་ཚིག་གི་རྒྱུད་དེ་རེད་ད། ཕ་རྒྱུད་མ་རྒྱུད། དེ་ལྟ་བུའི་གཞུང་དེ་ལ་ནི་ག་རེ་སོ་སོ་གི་ཉན་བསམ་སྒོམ་གསུམ་བརྗོད་པ་ལ་ངེས་པར་དུ་རང་ཉིད་དང་པོ་ནི་ག་རེ་དབང་དེ་ཐོབ་དགོས་རེད་ཟེར། དབང་དེ་ཐོབ་དགོས་རེད་ཟེར། དབང་དེ་ཐོབ་དགོས་རེད་ཟེར་བ་ད་དེ་རེད། དེ་བྱས་ད་དེ་ནས་དབང་ཐོབ་ནས་ད་དེ་ལ་ནི་ག་རེ། དམ་ཚིག་དང་སྡོམ་པ་དག་པར་བྱ་བ་ཟེར་ར་གཉིས་པ་དེ་ཡང་ས་ད་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དག་པར་བྱ་བ་ཟེར་དེ་གཉིས་པ་དེ་བྱས་དེ་བྱས། ས་བཅད་གཉིས་པ། གཉིས་པ་ནི་དབང་གི་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་བསྲུང་བ་ལ་བརྩོན་པར་བྱས་ནས་ལམ་བསྒོམས་ན་དངོས་གྲུབ་འགྲུབ་ཅིང་བསྲུང་སྡོམ་ཡོལ་བར་བཞག་ནས། བསྐལ་པ་མང་པོ་འབད་ཀྱང་དངོས་གྲུབ་མི་འགྲུབ་པར་མ་ཟད། དེ་འགྲུབ་ཙམ་ཡང་དཀའ་བར་སྣང་དཀའ་བར་གསུངས་པས་ཟེར་བ་དེ། དཀའ་བར་གསུངས་པས། དབང་གི་སྣོད་དུ་བྱས་མ་ཐག་ཏུ་བསླབ་བྱ་རྣམས་ཤེས་པར་བྱས་ནས་དམ་ཚིག་དང་སྡོམ་པ་བསྲུང་དང་སྲོག་དང་བསྡོས་ཏེ་བསྲུང་དགོས་ལ་ཟེར་བ་དེ། དབང་ཟེར་དེ་ཅི་ད་ངེས་ཀ་ཆེན་པོ་ཞིག་རེད་ད་ཡང་ར། བྱས་ཙང་ད་ལྟ་འདིར་དབང་གི་དུས་སུ་དབང་ལེན་དེ་དབང་དེ་ག་རེ་བྱེད་རེད་ག་རེ་ལ་དབང་རེད་བྱེད་པ་རེད་ལབ་ན་ད་ལམ་རྒྱུད་དེ་དང་དེ་ན་བཤད་པའི་བསྐྱེད་རྫོགས་ཀྱི་ལམ་བསྒོམ་པ་ལ་སོགས་པ་དེ་དག་ལ་དབང་བར་བྱེད་པས་ན་དབང་ཟེར་གྱི་རེད་བ། ཡང་དབང་ཟེར་དེ་དེ་རེད། ཡང་མིན་ན་ནི། ད་ལྟ་དེ་ཚོ་ཕལ་པ་འདྲ་བ་ཅིག་རེད་ག་རེ་ཟེར་དགོས་རེད། དབང་ཐོབ་ཟེར་ན། རྒྱུད་དེ་དང་དེ་ད་ལྟ་རྗོད་བྱེད་ཀྱི་ཚིག་རྒྱུད། རྗོད་བྱེད་ཚིག་གི་རྒྱུད་དེ་རྒྱུད་དེ་དང་དེ་རེད་དོ། རྒྱུད་ཟེར་དེ་དེ་རེད་དོ། རྒྱུད་ཟེར་དེ་དེ་ཡིན་དགོས་རེད་བ། རྒྱུད་དེ་ལ་ཉན་བསམ་སྒོམ་གསུམ་བྱེད་ཡ་རེད་དོ། སོ་སོ་གིས་ལྟ་ཀློག་བྱེད་ཡ། ལྟ་ཀློག་བྱེད་ཡ་ལ་དབང་བར་བྱེད་པས་ན་དབང་ཟེར་ལབ། ཡོད་ས། ད་དབང་ངོ་མ་དེ་ག་རེ་ལ་དབང་ཐོབ་དགོས་རེད་ཟེར་ན། དབང་དེ་བསྐྱེད་རྫོགས་ལ་དབང་བར་བྱེད་དགོས་ཀྱི་འདུག་ཡ། བསྐྱེད་རྫོགས་ལ་དབང་བར་བྱེད་པ། འོ་དེ་ཟེར། བསྐྱེད་རྫོགས་ཀྱི་ལམ་བསྒོམ་པ་ལ་དབང་བར་བྱེད་པ། འོ་དེ་དེ་དགོས་རེད། དེ་དགོས་པ་ལ་ལས་དང་པོ་ག་རེ་དགོས་རེད་ཟེར་ན། བྱས་ཙང་དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ་དེ་ཚོ་ནི་ག་རེ་ལ་བརྩོན་པ་བྱས་ནས་ཡག་པོ་ཅིག་བསྲུང་དགོས་རེད་ཟེར། མིག་གི་འབྲས་བུ་བཞིན་དུ་བསྲུང་བ་ཅིག་རེད་བ། དེ་འདྲ་ཞིག་དགོས་རེད་ཟེར། ལམ་བསྒོམས་ན་དངོས་གྲུབ་འགྲུབ་ཅིང་ཟེར། དེ་འདྲ་བྱས་ནས་ལམ་བསྒོམས་ན་ནི་ད་དངོས་གྲུབ་འགྲུབ་ཀྱི་རེད་ཟེར་བ། ད་བསྲུང་སྡོམ་དེ་ཚོ་ཡོལ་བར་བཞག་ར། བསྲུང་སྡོམ་དེ་ཚོ་སྣང་མེད་བཏང་། སྣང་མེད་བཏང་། གང་ཡང་དེ་ཚོ་མ་བྱས་པ་བྱས། ད་བསྐལ་པ་མང་པོ་ཅིག་འབད་པ་བྱས་ནས་བསྐྱེད་རྫོགས་དེ་རིགས་བསྐྱེད་རྫོགས་ཀྱི་དེ་ལ་ཐོས་བསམ་གྱིས་དེ་ལ་དེའི་འདི་ནས་བཤད་པའི་བསྐྱེད་རྫོགས་ཀྱི་ལམ་ག་ཚོད་ཅིག་བསྒོམས་ན་ཡང་ཟེར་གྱི་རེད་བ། ག་ཚོད་ཅིག་བསྒོམས་ན་དེ་དངོས་གྲུབ་འགྲུབ་ཡ་ཕར་བཞག་ར་བ། དེ་འགྲུབ་ཙམ་ཡང་དཀའ་ལས་ཁག་པོ་རེད་གསུངས་ར་ཡང་། དེ་འགྲུབ་ཙམ་ཡང་དཀའ་བར་གསུངས་པས། བྱས་ཙང་དབང་གི་སྣོད་དུ་བྱས་མ་ཐག་ཏུ་ད་ག་རེ་དགོས་རེད་ཟེར་ན། དབང་གི་སྣོད་དུ་བྱས་མ་ཐག་ཏུ་བསླབ་བྱ་ནི་ངེས་པར་དུ་ཤེས་དགོས་རེད་ཟེར་བ་དང་། ངེས་པར་ཤེས་དགོས་རེད། ངེས་པར་ཤེས་པར་བྱས་ནས་དམ་སྡོམ་དང་སྡོམ་པ། དམ་ཚིག་དང་སྡོམ་པ་བསྲུང་བ་དེ་གལ་ཆེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་རེད། ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ཤེས་པར་བྱས་ནས་དམ་ཚིག་དང་སྡོམ་པ་བསྲུང་དང་སྲོག་དང་བསྡོས་ཏེ་བསྲུང་དགོས་ལ་ཟེར། དེ་མ་ཤེས་ན་བསྲུང་སྟངས་ཤེས་མ་རེད། ཡང་དེ་སུ་ཡོད་ད་དེ་ཚོ་ཧ་གོ་རེད་ད་ཁོ་ཚོ། ཁྱད་པར་དུ་རྩ་ལྟུང་གིས་མ་གོས་པ་ལ་འབད་པ་དྲག་པོས་བྱ་ཞིང་ཟེར་བ་དེ། ཁྱད་པར་དུ་རྩ་ལྟུང་གིས་མ་གོས་པ་ལ་འབད་པ་བྱེད་དགོས་ཡོད་ན། རྩ་ལྟུང་གི་རྣམ་གཞག་དེ་ཚོ་མ་ཤེས་ན་འབད་པ་བྱེད་ཡ་ཤེས་བྱེད་ལོ་ཅི་ཡོད་མ་རེད་ཡང་། བྱེད་ལོ་ཡོད་མ་རེད། མ་གོས་པ་ལ་འབད་པ་དྲག་པོས་བྱ་ཞིང་། ལྟུང་བ་གཞན་གྱིས་མ་གོས་པ་ལ་འབད་ལ་བྱུང་ན་ཡང་ཆོ་ག་བཞིན་དུ་བཤགས་སྡོམ་ཕྱིར་བཅོས་བྱེད་པར་བྱེད་ཟེར་བ་དེ། དེ་ཚོ་ཡོད་ན་དངོས་གནས་དེ་ལྟར་ཞིག་རེད་དོ། གལ་ཆེན་པོ་ཞིག་རེད། དམ་ཚིག་དང་སྡོམ་པ། བསླབ་བྱ་དེ་ཚོ་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། གལ་ཆེན་པོ་ཞིག་རེད། ཉི་མ་རྒན་ཕེ་ཏིང་གིས་གསུངས་པ་རེད། རྒན་ཕེ་ཏིང་། ངའི་ཨ་ཞང་གིས་བྱས་ན་རྒན་ཚུལ་ཁྲིམས་གྲགས་པ་བྱས་ན་སྔ་ས་ས་ནས་དགེ་སློང་འགྲོ་ཟེར། ད་ལྟ་ངས་དེ་ཆོས་གོས་འདི་ཆོས་གོས་གནང་ཆེད་དུ་རྒན་གྱིས་ཕར་ཚང་མ་ཕར་གྲ་སྒྲིག་བྱས་ནས་དགེ་སློང་འགྲོ། ས་རྗེས་རྒྱ་གྲགས་དེ་བར་དགེ་སློང་འགྲོ་ཟེར་ན་རྒན་གྱིས། རྒན་གྱིས་དགེ་སློང་འགྲོ་ཟེར། རྒན་ཕེ་ཏིང་ཞུ་ཡ་རེད་དེ། རྒན་ཕེ་ཏིང་དགེ་སློང་འགྲོ་ཡ་བྲེལ་བ་ཡོད་མ་རེད་གསུངས་རེད། འདུལ་བ་ལྟར་བྱས་དེ་འདྲ་བྱས་ནས་ནི་ཤེས་ནས་ཡག་པོ་ཡོད་རེད། ཟེར་བ་དང་དེ་ནང་བཞིན་རེད་ད། ད་དེ་དང་པོ་ག་རེ། ངེས་པར་དུ་དབང་ཐོབ་པ་གཅིག་པུ་འགྲིག་གི་མི་འདུག་དབང་དུས་སུ་ཁས་ལེན་པའི་དམ་ཚིག་སྡོམ་པ་དང་དེ་འདྲ་གི་བསླབ་བྱ་དེ་ཚོ་ཤེས་དགོས་ར། བསླབ་བྱ་སྲུང་བ་སྲུང་དགོས་ར། བསླབ་བྱ་སྲུང་བ་བསླབ་བྱ་ནི་ག་རེ་ཤེས་དགོས་རེད་གསུངས་ཏེ། ཅེས་མ་ཤེས་པ་དེ་འདྲ་བྱས་ནས་ནི་འགྲོ་ན་དེ་བྱེད་ཀྱི་མ་རེད་ཟེར་ནས་རྒན་གྱིས། རྒན་པས་དེ་འགྲོ་ཆོག་ཡོད་མ་རེད། ན་བ་སོ་དེ་ད་ལྟ་ཚོ་དེ་ཚོ་ཡིན་ན་དེ་གདམས་ངག་དེ་ཞིབ་རེད་དོ། བསླབ་བྱ་ཆེན་པོ་གནད་ཆེན་པོ་ཞིབ་རེད་དོ། ད་ལྟ་ཚོ་ལ་ལྟ་ན་ཧ་གོ་དོ། དེ་འདྲས་བྱས་ནས་བྱས་ད་དེ་དགོས་རེད། བསླབ་བྱ་སྲུང་བ་བྱེད་པ་ལ་བསླབ་བྱ་ཤེས་དགོས་རེད་ར། བསླབ་བྱ་མ་ཤེས་པ་བྱས་ནས་ནི་དགེ་སློང་གི་ཁྲིམས་253་གྱི་གྲངས་ཀ་ཙམ་ཡང་མ་ཤེས་པ་བྱས་ནས་དགེ་སློང་འགྲོ་བྱས་ན་སྲུང་བྱ་ཁྲིམས་253་ག་ཧ་གོ་ར་ཅེས་ཧ་གོ་མ་ར། ངོ་ནི་ཉི་མ་སོག་པོ་ཅིག་ལ་ལ་ད་ན་ཞིག་ཆགས་ར། སྡོམ་པ་ཡོད་དེ་འདུལ་བ་མེད། འདུལ་བ་ཡོད་དེ་སྡོམ་པ་མེད་ཟེར། དེ་ངས་དངོས་གནས་སེམས་གཏིང་ནས་ངོ་མི་ཁོ་རང་ཨ་ནི་མི་བླ་མ་དཀོན་མཆོག་མི་དྲང་པོ་ཞེ་པོ་ཅིག་ཡིན་པའི་དེ་ར་སྐད་ཆ་ར་ཁོའི་སྐད་ཆ་དེ། ང་ལ་འདུན་པ་ཡོད་དེ་ནི་འདུལ་བ་མེད་ཟེར། ང་འདུལ་བ་ཡོད་དེ་འདུན་པ་མེད་ཟེར། འོ་དེ་འདྲ་དེ་འདྲ་ཆགས་རེད་ཟེར་མཁན་གྱི་དེ་སོང་ཟེར། འོ་དེ་འདྲའི་འདྲ་བོ། དེ་ནི་གལ་ཆེན་པོ་ཞིག་རེད་དང་ཡང་རེད་ང་ཚོ་བསླབ་བྱ་ཤེས་པར་བྱེད་ཡ་དེ། བསླབ་བྱ་རྣམས་ཤེས་པར་བྱས་ནས་དེ་བྱས་ཙང་དམ་ཚིག་དང་སྡོམ་པ་དེ་ཚོ་ནི་སྲོག་ཏུ་བསྡོས་ཏེ་བསྲུང་དགོས་རེད་ཟེར་དང་ཡང་སྲོག་ཏུ་བསྡོས་ཏེ་བསྲུང་། སྲོག་ཏུ་བསྡོས་ཏེ་བསྲུང་བ་ཟེར་དེ་དཔེ་དེ་ཚོ་ཡིན་ན། གཡག་གི་རྔ་མ་བསྲུང་བ་ནང་བཞིན་ར་ཡ་ཚུལ་ཁྲིམས་གཡག་རྔ་བཞིན་དུ་བསྲུང་ཟེར་ལ་ཡིན་ར། འོ་དེ་ནང་བཞིན་རང་གི་སྲོག་ལ་ཐོག་ནས་རྔ་མ་དེ་བློས་བཏང་གི་མ་རེད་ལ་ཡིན་ར། ཡང་འོ་ཟེར། འོ་དེ་འདྲའི་ཅིག་ཚིག་གི་བ་ད་དེ་འདྲའི་ཅིག་ནི་བསྲུང་བ་དེ་ལ་ཟེར་གི་རེད་ཟེར། དེ་ནས་ཁྱད་པར་དུ་ད་རྩ་ལྟུང་གི་རྣམ་གཞག་ཅིག་རྩ་ལྟུང་གིས་མ་གོས་པ་ལ་འབད་པ་དྲག་པོ་བྱེད་དགོས་རེད་ཟེར་གི་ར། རྩ་ལྟུང་གིས་མ་གོས་པ་ལ་འབད་པ་དྲག་པོ་བྱེད་དགོས། བྱེད་པ་ལ་ལས་རྩ་ལྟུང་གི་རྣམ་གཞག་ཚོ་མ་ཤེས་ན་རེད་མ་རེད་བ། བྱ་དགོས་ཤིང་ལྟུང་བ་གཞན་གྱིས་མ་གོས་པ་ལ་འབད་ལ་བྱུང་ན་ཡང་ཆོ་ག་བཞིན་དུ་བཤགས་སྡོམ་གྱིས་ཕྱིར་བཅོས་བྱེད་པར་འབད་པར་བྱ་ཟེར་བ་ད་དེ་ཁ་སང་ཞུས་ཚར་ཡིན་མ་རེད་བ། གལ་སྲིད་ནི། འབད་པ་དྲག་པོས་བྱས་ནས་ལྟུང་བ་གཞན་གྱིས་མ་གོས་པ་བྱེད་དགོས་ཡ་དེ་ཁོ་དེ་བྱས། གལ་སྲིད་ནི་ག་ལྗགས་ལ་གོས་པ་ཡིན་ན། ག་རེ་བྱེད་དགོས་རེད་ལབ་ན་ད་རྣམ་སྨིན་གྱི་ད་བཤགས་པ་མ་བཤགས་ཡོད་ཅེས་རེད་བ། ལམ་སང་ཁོ་ནི་ག་ཆོ་ག་ནི་བཤགས་སྡོམ་བྱེད་ཚུལ་གསུངས་ཡོད་རེད་བ། ཨོ་དེ་ཉིད་ནི་བཤགས་སྡོམ་ཚུལ་བཞིན་དུ་བྱེད་དགོས་རེད་གསུངས་པ་དེ། བཤགས་སྡོམ་གྱིས་ཕྱིར་བཅོས་པར་བྱ་གསུངས་པ་དེ། བཤགས་སྡོམ་གྱིས་ཕྱིར་བཅོས་བྱེད་པ་དང་དེ་འདྲ་བྱས་ན་དག་བཅོས་ཡོད་པ་དེ་གི་དེ་རེད་བ་ཁོ་རེད་བ། དེ་འདྲ་བྱས་ནས་ནི་དམ་ཚིག་དང་སྡོམ་པ་མ་བསྲུངས་པ་དང་དེ་དོན་དང་འགལ་བ་ཡིན་ན་རྩ་ལྟུང་དུ། ཡིན་ན་རྩ་ལྟུང་གི་ཡ་ཡ་ར་ཉེས་པ་དེ་འདྲ་ཆེན་པོ་ཡོད་རེད་ཟེར་གསུང་ངས་སངས་རྒྱས་གསུངས་པ་ར། རྡོ་རྗེ་འཆང་གསུངས་པ་ར། ཨ་ནི་དེ་འདྲ་ཅིག་ཉེས་པ་དེ་འདྲ་བྱུང་བ་ཡིན་ན་ཉེས་པ་དེ་བཤགས་ན་དག་རྒྱུ་ཡོད་རེད། རྡོ་རྗེ་འཆང་གསུངས་པ་ར་ཡང་། ཡང་སོ། འོ་དེ་ཚོ་ཤེས་པ་ཅན་འདི་ར་དེ་འདྲ་ཅིག་འདི་བྱེད་དགོས་རེད་ཟེར་ཁ་སང་ཞུས་ཡིན་པ་ཇོ་བོ་རྗེ་གིས་འདི་འདྲ་ཅིག་ནས་གསུང་གི་རེད། ཉེས་ལྟུང་དང་དེ་ཚོ་ཡིན་ན་རྩ་ལྟུང་དང་དེ་ཚོ་ཡིན་ན་ཞག་ཏུ་གྲུབ་མ་མྱོང་གསུངས་པ་ར། ཞག་ཏུ་གྲུབ་མ་མྱོང་། འོ་དེ་འདྲ་ཅིག་ནས་ཕྱིར་བཅོས་བྱེད་པ་དེ་འདྲ་དགོས་རེད་ཟེར་བ་དང་། དག་པར་བྱ་སྟེ་ཟེར་བ་དེ་དབང་ཡོངས་རྫོགས་ཐོབ་ནས་ལྟུང་བས་མ་གོས་པར་བསྲུངས་ན་ལམ་གོམས་པ་ཆེར་མ་བྱས་ཀྱང་ཟེར་བ་དེ། ལམ་གོམས་པར་ཕྱིར་བཅོས་བྱེད་པ་དང་ལས་དམ་སྡོམ་བསྲུང་བ་དེ་གལ་ཆེ་ཡ་འདུག་བ། དམ་སྡོམ་བསྲུང་བ་དེ་གལ་ཆེ་ཡ་རེད་ཟེར་བ་རེད། མ་གོས་པར་བསྲུངས་ན་ལམ་གོམས་པ་ཆེར་མ་བྱས་ཀྱང་སྐྱེ་བ་བདུན་ནམ་16་ཚུན་ཆད་དུ་མཆོག་གི་དངོས་གྲུབ་ངེས་པར་འགྲུབ་ཀྱི་རེད་གསུངས་རེད་ཟེར། ད་དམ་སྡོམ་དེ་ཡོད་བར་དུ་ད་གིན་གསུངས་པ་ནང་བཞིན་ཡོད་བར་དུ་བསྐྱེད་རྫོགས་དང་དེ་ཚོ་ལམ་སྒོམ་པ་དང་སྒོམ་པ་ལ་འབད་པ་ཞེ་པོ་དེ་བྱས་ནས་ཡིན་ན་ནི་ག་རེ། སྐྱེ་བ་བདུན་ནམ་16་ནི་འགྲོ་ཡ་ཅི་དེ་ཡོད་པ་ར། ཡག་པོ་སོ། དཀའ་ལས་ཁག་པོ་རེད་གསུངས་འདུག་ཁོ་ཅི་བདེ་འགྲོ་ཙམ་ཡང་དཀའ་ལས་ཁག་པོ་རེད་གསུངས་འདུག་འོ་དེ། གསུངས་ཤིང་ཅེས། བསྲུང་ནུས་ཡོད་པར་བཞག་ནས་གཞན་ལ་ཇི་ཙམ་འབད་ཀྱང་ངན་འགྲོར་ལྟུང་བ་གསུངས་པའི་ཕྱིར་རོ་གསུངས་རེད། དེ་དག་རྒྱས་པར་བླ་མ་ལྔ་བཅུ་པའི་རྣམ་བཤད་དུ་རྩ་ལྟུང་གི་རྣམ་བཤད་སྔོན་འགྲོ་སྙེ་མ་ལས་ཤེས་པར་བྱའོ་གསུངས་པ་རེད། འོ་ད་དེ་ཚོ་དཔེ་ཆ་ཡོད་ར། འོ་དེ་ཚོ་ལྟ་རེད་བ་རྩ་ལྟུང་། བླ་མ་ལྔ་བཅུ་པའི་རྣམ་བཤད། རྗེ་བདག་ཉིད་ཆེན་པོས་མཛད་བཞག་རྒྱུ་ར། དེ་ཚོ་ན་གསལ་པོ་ཞེ་པོ་ར། ད་དེ་ཚོ་ནི་དེ་བྱས་སོང་བ་ད་དེ་ཚོ་ལྟ་དགོས་རེད་སོང་བ་ད། ཨ་ལས་རྩ་ལྟུང་རྣམས་ཀྱིས་མ་གོས་པར་བྱེད་པ་ལ་རྩ་ལྟུང་ཟེར་མཁན་གོས་ལུགས་གོས་སྟངས། འདུལ་བ་དང་བཅས་པ་གཅིག་པ་ར་གཞི་བསམ་པ་སྦྱོར་བ་ན་སོགས་ས། འོ་དེ་ཚོ་རེ་རེ་ནས་ཅིག་ག་རེ་ག་རེ་བྱས་པ་འདི་འདྲ་ཅིག་ཡོང་གི་རེད་བསམ་རྗེས་ཤིག་བྱས་པ་ཡོད་རེད། འོ་དེ་ཚོ་དེ་བྱས་ནས་ལྟ་ནས་འདི་བྱེད་དགོས་རེད་བསམ། དེ་ལ་ནི་ག་དེ་ས་ག་ས། དམ་ཚིག་དང་སྡོམ་པར་དག་པར་བྱ་བ་ཟེར་དེ་བྱེད་རེད་བ། དམ་ཚིག་དང་སྡོམ་པར་དག་པར་བྱ་བ་ཟེར་དེ་བྱེད། དེ་ནས་ལམ་ཇི་ལྟར་ཉམས་སུ་བླང་བ་སོགས་དང་། ལམ་ཇི་ལྟར་ཉམས་སུ་བླང་བ། དམ་ཚིག་དང་སྡོམ་པ་དག་པར་བྱེད་པའི་རྟེན་གྱི་གང་ཟག་དེ་གིས་ད་བསྐྱེད་རྫོགས་ཀྱི་ལམ་ཉམས་སུ་བླང་དགོས་ར། བསྐྱེད་རྫོགས་ཀྱི་ལམ་ཉམས་སུ་ཇི་ལྟར་བླང་བའི་ཚུལ་ཟེར་དེ་ལ་ཡང་གཉིས་བྱས། རིམ་གཉིས་སྒོམ་ཚུལ་དང་དེ་ཉིད་ལ་བོགས་འབྱིན་པའི་སྤྱོད་པ་བསྟན་པ་སོགས་དང་། བཤད་པ་བྱས། ད་རིམ་གཉིས་སྒོམ་བྱེད་ར། རིམ་གཉིས་སྒོམ་ནས་རྫོགས་རིམ་གྱི་རྟོགས་པ་མཐར་ཕྱིན་སོང་ན། རྫོགས་རིམ་གྱི་རྟོགས་པ་མཐར་ཕྱིན་སོང་མཐར་ནི་སྤྱོད་པ་བསྟན་དགོས་ར། སྤྱོད་པ། སྤྱོད་པ་བསྟན་དགོས་ར། སྤྱོད་པ་བསྟན་པའི་ཚུལ་ཟེར་བ་དེ་ནི་ས་བཅད་གཉིས་ནང་འདུས་འགྲོ་བ་སྟེ། དེ་ཉིད་ལ་བོགས་འབྱིན་པའི་སྤྱོད་པ་བསྟན་པ་ས་བཅད་གཉིས་བྱས། དང་པོ་ལ་ཡང་བསྐྱེད་རིམ་སྒོམ་ཚུལ་དང་རྫོགས་རིམ་སྒོམ་ཚུལ་ལོ་ཟེར་བ་དང་། རིམ་གཉིས་ཀྱི་ལམ་སྒོམ་ཚུལ་དེ་ལ་བསྐྱེད་རིམ་སྒོམ་ཚུལ་དང་། རྫོགས་རིམ་སྒོམ་ཚུལ་གཉིས་ཟེར་ར། བསྐྱེད་རིམ་སྒོམ་ཚུལ་དང་རྫོགས་རིམ་སྒོམ་ཚུལ་གཉིས་བྱས། དང་པོ་ནི་ཅེས་ད་བསྐྱེད་རིམ་སྒོམ་ཚུལ། སྒོམ་སྟོབས་ཀྱིས་ཟེར་བ་དང་། སྒོམ་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་ཞིང་། རང་འདྲའི་རྫོགས་རིམ་སྨིན་བྱེད་གང་ཞིག་ སྐྱེ་ཤི་བར་དོ་གསུམ་པོ་བསྐྱེད་རིམ་དང་རྣམ་པ་མཐུན་པའི་བློས་གསར་དུ་བརྟགས་ནས་བསྒོམས་པའི་རྣལ་འབྱོར་རོ་ཟེར་ཏེ། བསྐྱེད་རིམ་གྱི་མཚན་ཉིད་རེད་གསུངས། ད་བསྐྱེད་རིམ་གྱི་མཚན་ཉིད་ཡིན་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་གསུངས་ནས་ཡོད་ར། པཎ་ཆེན་བློ་བཟང་ཆོས་རྒྱན་གསུངས་ནས་ཡོད་རེད། འོ་དེ་རེད། ད་བསྐྱེད་རིམ་བསྐྱེད་རིམ་ཟེར་ལབ་དུས་དེ་བསྐྱེད་རིམ། བསྐྱེད་རིམ་དང་བཅོས་མ། བསྐྱེད་པ་ཟེར་དེ་དེ་རེད། སྔར་མེད་པ་ཅིག་གསར་དུ་ཡ་བཟོས་པ་དེ་བཏགས་པ་དེ་ལ། བཏགས་པ་དེ་ལ་ཨ་ནི་བསྐྱེད་རིམ་ལབ་ཡིན་ཡ། བསྐྱེད་རིམ་ཟེར། དེ་ནས་བཅོས་མ་བཅོས་ནི་ཨ་ཁོ་ར་ད་ཁོ་ཡར་བཟོ་རྒྱུ་རེད་དོ། ད་དེ་ཡར་བཟོ་རྒྱུ། སོ་སོ་གི་དམིགས་སུ་བཀར་ནས་ཡར་བཟོ་ཡིན་ཙང་བཅོས་མ་རེད། འོ་དེ་ཚོ་རེད། ད་དེ་མཚན་ཉིད་ཡིན་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས། བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གསུངས་པ་ནི། ད་དེ་བསྐྱེད་རིམ་གྱི་གཙོ་བོ་ལ་དགོངས་སམ་སྙམ་སྟེ་ཟེར། བསྐྱེད་རིམ་ཡིན་ན་དེའི་ཁྱབ་པ་མི་འདུག་ཟེར་བ་རེད། རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱེད་ཟེར། སྒོམ་ཐོག་གི་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱེད་པ་ལས་མ་བྱུང་ཞིང་། རང་འགྲེལ་རྫོགས་རིམ་སྨིན་བྱེད་ཀྱི་སྨིན་བྱེད་གང་ཞིག་ཁ་ས་རང་འགྲེལ་རྫོགས་རིམ་གྱི་རྒྱུད་སྨིན་བྱེད་གང་ཞིག་སྐྱེ་ཤི་བར་དོ་གསུམ་པོ་བསྐྱེད་རིམ་པ་དང་རྣམ་པར་མཐུན་པར་བློས་གསར་དུ་བརྟགས་ནས་བསྒོམས་པའི་རྣལ་འབྱོར་རོ། བསྐྱེད་རིམ་གྱི་མཚན་ཉིད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྟེང་ནས་ཡོད་རེད་བ། ཡ་གི་སྔགས་ཀྱི་ས་ལམ་ནང་ཡོད་རེད་དེ། གསང་བ་འདུས་པའི་གི་སྔགས་ཀྱི་ས་ལམ་ཞིག་འདུག་བ། འོ་དེ་ནས་ཡོད་རེད། འོ་དེ་ནས་བསྐྱེད་རིམ་གྱི་མཚན་ཉིད་དེ་ཟེར་བ་ད། བསྐྱེད་རིམ་གྱི་གཙོ་བོ་ལ་དགོངས་པ་ཡིན། བསྐྱེད་རིམ་གྱི་གཙོ་བོ་ལ་དགོངས་སམ་སྙམ་སྟེ་ཟེར་བ། བསྐྱེད་རིམ་ཡིན་ན་ག་རེ། འོ་དེ་ཡིན་པས་ཁྱབ་པ་མི་འདུག་ཟེར་བ་ཡང་། དེ་ཡིན་པས་ཁྱབ་པ་མི་འདུག། དེ་ཡིན་པས་མ་ཁྱབ་པའི་ཕྱིར་ར་ད། བསྐྱེད་རིམ་ཡིན་ན་སྐྱེ་ཤི་བར་དོ་གསུམ་པོ་དང་གསུམ་པོ་བསྐྱེད་རིམ་དང་རྣམ་པ་མཐུན་པར་བསྒོམས་པས་མ་ཁྱབ་ཟེར་བ་རེད་ཡང་། བསྐྱེད་རིམ་ཡིན་ན་ངེས་པར་དུ་ནི་ག་རེ། སྐྱེ་ཤི་བར་དོ་གསུམ་དང་། རྣམ་པར་མཐུན་པ་ནི་ག་རེ་བསྒོམས་པས་མ་ཁྱབ། རིག་མ་འདུ་བྱ་བ་ཟེར་གྱི་ར། ད་རིག་མ་འདུ་བྱ་བ་ཡན་མན་ཆད་ཀྱི་ནི་རྣལ་འབྱོར་རྣམས་སྐྱེ་ཤི་བར་དོ་གསུམ་པོ་གང་རུང་རྣམ་པ་མཐུན་པ་བསྒོམས་པ་མ་ཡིན་པའི་ཕྱིར་རོ་ཟེར་བ་དེ། སྲུང་འཁོར་བསྒོམ་པ་ཡང་ད་སྲུང་འཁོར་བསྒོམ་པ་འདུག་བ། སྲུང་འཁོར་བསྒོམ་པ་དེ་ཡང་ནི་ག་རེ། གང་རུང་དང་རྣམ་པར་མཐུན་པ་བསྒོམ་པ་མ་ཡིན་པའི་ཕྱིར་རོ་ཟེར་བ་དེ། སྐྱེ་ཤི་བར་དོ་གསུམ་དང་རྣམ་པར་མཐུན་པ་བསྒོམ་པ་དེ་མ་རེད་ཟེར་བ། ཡིན་ན་ཡང་ནི་ག་རེ། ག་རེ་རེད་ཟེར། བསྐྱེད་རིམ་རེད་ཟེར་བ་ལ། བསྐྱེད་རིམ་གྱི་སྐབས་སུ་བསྒོམས་པའི་ད་སྲུང་འཁོར་བསྒོམ་པ་དེ་ཡང་ནི་ག་རེ་བསྐྱེད་རིམ་རེད་ཟེར་བ་ལ། ད་ལྟ་རྡོ་རྗེ་འཇིགས་བྱེད་དེ་ང་ཚོ་ཁྲོ་བཅུའི་སྲུང་འཁོར་བསྒོམ་དེ་གཅིག་དང་ཁྲོ་བཅུའི་སྲུང་འཁོར་འོ་དེ་ཚོ་ཟེར་བ། ཁྲོ་བཅུའི་སྲུང་འཁོར་བསྒོམ་པ་ཁོ་རང་གཅིག་པུ་ཟེར་བ་ར། སྲུང་འཁོར་བསྒོམ་པ་ཁོ་རང་ཡང་ནི་ག་རེ། བསྐྱེད་རིམ་རེད། ག་རེ་མ་རེད་ལབ་ན། སྐྱེ་ཤི་བར་དོ་གསུམ་དང་རྣམ་པ་མཐུན་པ་དེ་བསྒོམ་ཡ་མ་རེད་ཟེར་ནས་ཡང་ས། སྐྱེ་ཤི་བར་དོ་གསུམ་དང་རྣམ་པ་མཐུན་པ་དེ་བསྒོམ་ཡ་མ་རེད་ཟེར་བ་དང་། དེ་རེད། དེ་ལྟ་དུ་ར་ད་དེ་བྱས་དང་པོ་དེ་ལྟ་ར་ཟེར་བ་དང་། རིག་མ་འདུ་བྱ་བ་མན་ཆད་ཀྱི་རྣལ་འབྱོར་བསྒོམ་པ་དེ་ཚོ་ག་རེ། དེ་ལྟར་སྐྱེ་ཤི་བར་དོ་གསུམ་དང་རྣམ་པ་མཐུན་པ་བསྒོམ་མ་རེད་ཟེར་བ་ར། འོ་དེ་མི་དགོས་དེ་དང་པོ་གྲུབ་སྟེ་ཟེར་བ་དང་། རྣམ་བཤད་རྣམ་གཞག་རིགས་པའི་རྣམ་བཤད་ལས་ཟེར་བ་དང་། རྗེ་གི་རྣམ་བཤད་རིགས། རྣམ་གཞག་རིགས་པའི་རྣམ་བཤད་འདུག་བ། རྣམ་གཞག་རིགས་པའི་རྣམ་བཤད། རྗེ་བདག་ཉིད་ཆེན་པོའི་གསུང་མ་ནས་ཡོད། རྗེ་རྣམ་གཞག་རིགས་པའི་རྣམ་བཤད་ལས། རིག་མ་འདུ་བྱ་བ་མན་ཆད་རྣམས་ནི་སངས་རྒྱས་པའི་སྐུ་བསྐྱེད་མཛད་པ་དང་སྦྱར་གྱི་ཟེར་བ་དེ། སངས་རྒྱས་པའི་སྐབས་ཀྱི་རིག་མ་འདུ་བྱ་བ་ལ་སོགས་པ་དག་ག་རེ་ཟེར་ན་སངས་རྒྱས་ནས་རེད་བ། སངས་རྒྱས་པའི་སྐབས་ཀྱི་སངས་རྒྱས་ཀྱི་མཛད་པ་འདུག་བ། ད་ལྟ་ཁ་སང་ག་ས། མདོ་དང་སྔགས་ཀྱི་ཁྱད་པར་འབྱེད་ཡོད་དུས། ཡོངས་དག་ན། ཡོངས་དག་བཞིའི་སྒོ་ནས་ཟེར་གྱི་འདུག་བ། འབྲས་བུ་ཡོངས་སུ་དག་པ་དང་མཛད་པ་ཡོངས་སུ་དག་པ། འདུག་བ། མཛད་པ་ཡོངས་སུ་དག་པ། འོ་དེ་དང་མཛད་པ་ཡོངས་སུ་དག་པ། གནས་ཡོངས་སུ་དག་པ། ལོངས་སྤྱོད་ཡོངས་སུ་དག་པ། སྐུ་སོགས་དེ་ནང་ནས་མཛད་པ་དེ་རེད། སངས་རྒྱས་ཀྱི་སྐབས། སངས་རྒྱས་པའི་སྐབས་ཀྱི་མཛད་པ་དང་སྦྱར་བ་རེད། མཛད་པ་དང་སྦྱར་བ་ཡིན་གྱི། སྦྱར་གྱི། སྲིད་པའི་རིམ་པ་དུ་མི་སྦྱོར་ཟེར་བ་དང་། སྲིད་པ་འཁོར་བ་རེད་བ། འཁོར་བའི་གི་སྐྱེ་འཆིའི་རིམ་པ་གསུམ་དང་། སྐྱེ་ཤི་བར་དོ་གསུམ་དུ་སྦྱར་ཏེ་འཁོར་བ་ནི་ག་རེ་སྐྱེ་འཆི་བྱས་ཏེ་རེད་བ། དེ་འཆི་བའི་རིམ་པ་དང་སྐྱེ་བའི་རིམ་པ་དང་ནི་ག་རེ་བར་དོ་གི་གནས་སྐབས་ཀྱི་དེ་རིམ་པ་དང་སྦྱར་ནས་དེ་བྱེད་དགོས་ར། དེ་ལ་སྐྱེ་ཤི་བར་གསུམ་དང་ རྣམ་པ་མཐུན་པ་ཟེར་གི་ར། འོ་དེ་གཅིག་མ་རེད་ཟེར་ཏེ། མི་འགྱུར་ཏེ་ཟེར་བ་དེ་གསུངས་ཡོད་རེད་ཟེར་བ་ད། དེ་ལ་དེ་ག་རེ། རྗེ་ཡི་རྣམ་ཤེས། ག་རེ་འོ་རྣམ་ཤེས་རྣམ་གཞག་རིག་པ་ལ་ག་ར། རྣམ་གཞག་རིག་པའི་རྣམ་ཤེས་ཟེར་བ། རྣམ་གཞག་རིག་པ་ཟེར་དེ་ཀླུ་ཡི་བྱང་ཆུབ་ཀྱིས་མཛད་རྒྱུ་རེད། སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱིས་མཛད་པ་བྱས། དེ་གིས་ནི་ག་རེ། འགྲེལ་པ་དེ་རྗེ་བདག་ཉིད་ཆེན་པོས་མཛད་ར། རྣམ་གཞག་རིག་པའི་རྣམ་ཤེས་ཟེར་དེ་དེ་རེད། འོ་དེ་རེད། མི་འགྱུར་ཏེ་ཞེས་སོགས་རྒྱས་པར་གསུངས་པའི་ཕྱིར་རོ་གསུངས་པ་དེ། རི་མོ་འདུ་བྱ་བ་མི་བྱེད་ག་རེ། བསྐྱེད་རིམ་ཡིན་ཀྱང་། སྐྱེ་འཆི་བར་དོ་གསུམ་དང་རྣམ་པ་མཐུན་པ་མ་དགོངས་པའི་རྒྱུ་མཚན་དེ་དེ་རེད་ཟེར། རྗེ་བདག་ཉིད་ཆེན་པོས་ཀྱི་རྣམ་གཞག་རིག་པའི་རྣམ་བཤད་ཀྱི་སྐབས་སུ་གསལ་བར་གསུངས་འདུག་གསུངས། གཉིས་པ་དྲུག་སྟེ་དེ་ཉིད་ལས་སོ། གཉིས་པ་དེ་ད་ལྟ་དེ་ར་སྲུང་འཁོར་བསྒོམ་པ། སྲུང་འཁོར་བསྒོམ་པ་དེ་ཡང་དེ་ཁོ་རང་དང་རྣམ་པ་མཐུན་པ་བསྒོམ་པ་མ་ཡིན་པའི་ཕྱིར་ཏེ། དེ་ཉིད་ལས་སོ། ད་རྣམ་གཞག་རིག་པའི་རྣམ་བཤད་ལས་བྱས། སྲུང་འཁོར་ནི་སྲིད་པར་སྐྱེ་བའི་རིམ་པ་ལྟར་བསྒོམས་པའི་བསྐྱེད་རིམ་དངོས་གཞི་གི་ཡན་ལག་གམ་སྔོན་འགྲོ་ཙམ་ཡིན་པས་ཟེར་བ་དེ། བསྐྱེད་རིམ་དངོས་གཞི་སྒོམ་ཡག་གི་ཡན་ལག་གམ། བསྐྱེད་རིམ་དངོས་གཞི་སྒོམ་པ་ལ། བསྐྱེད་རིམ་སྒོམ་པ་ལ་བར་དུ་གཅོད་པར་བྱེད་དེ་བར་གཅོད་ཀྱིས་སྲུང་བར་བྱེད་མཁན་སྲུང་འཁོར་སྒོམ་པ་ར་ཡང་སྲུང་འཁོར་སྒོམ་པ་རེད། འོ་དེ་ནི་ག་རེ། སྔོན་འགྲོ་ཙམ་ཡིན་པས་དེ་དག་ལ་སྲིད་པའི་རིམ་པ་དང་ཆོས་མཐུན་སྦྱར་མི་དགོས་སོ་ཞེས་གསུངས་པའི་ཕྱིར་ར་ཟེར་བ་དེ། དེ་བྱས་དུས་ད་གིན་ལབ་ཡིན་པ་ག་རེ་ག་རེ་ཆགས་འདུག་སྲུང་འཁོར་སྒོམ་པ་དང་དེ་ཚོ་ཡིན་ན་བསྐྱེད་རིམ་ཆགས་མི་འདུག་ག་རེ་ཟེར་ཡ། བསྐྱེད་རིམ་མ་ཆགས་ན། ཇི་ལྟར་ལས་ད་ལྟ་དེ་བསྐྱེད་རིམ་དངོས་གཞི་གི་སྒོམ་པ་ལ་བསྐྱེད་རིམ་དངོས་གཞི་སྒོམ་པའི་སྔོན་འགྲོའམ་དངོས་ག་ས་ཡན་ལག་ཙམ་རེད་ཟེར་གི་འདུག་ཡན་ལག་ཙམ་རེད་ལབ་དུས་ད་གིན་བསྐྱེད་རིམ་མ་ཡིན་ལབ་ན་ད་གིན་དེ་འགྲོ་ས་ཡོད་མ་རེད། བསྐྱེད་རིམ་དངོས་གཞི་སླེབས་མ་རེད། བསྐྱེད་རིམ་དངོས་གཞི་སླེབས་མ་རེད། དེ་སྲུང་འཁོར་སྒོམ་པ་དང་ཚུན་ཚོད་བསྐྱེད་རིམ་དངོས་གཞི་སླེབས་མི་འདུག་འོ་དེ་བསྐྱེད་རིམ་དེ་ཚ་བསྐྱེད་རིམ་དངོས་གཞི་གི་ཡན་ལག་བསྐྱེད་རིམ་སྒོམ་པ་ལ་སྔོན་དུ་འགྲོ་དགོས་ཡ། དེ་རེད། དེ་སོང་ཙང་དེ་དག་ལ་ནི་ག་རེ། སྲིད་པའི་རིམ་པ་དང་ཆོས་མཐུན་སྦྱར་མི་དགོས་སོ། སྲིད་པ་འཁོར་བའི་རིམ་པ་དང་འཁོར་བ་ནི། སྔགས་ཀྱི་མཁའ་འགྲོ་ལྡན་གྱི་གང་ཟག་དེ་ནི་ཅི་ཅི་བྱས་ཀྱི་ར། འོ་དེ་དག་ནི་ཆོས་མཐུན་པ་དང་དེ་ཚོ་ནི་བསམ་བློ་བཏང་དགོས་ཡ་དང་དེ་ནི་སྒོམ་དགོས་ཡ་དེ་འདྲ་ཡོད་མ་རེད་ཟེར་བ་དེ། བསྐྱེད་རིམ་དངོས་གཞི། བསྐྱེད་རིམ་དངོས་གཞི་སྒོམ་པའི་དེ་ལྟར་བ། སྔོན་འགྲོ་དེ་ལ་གཉིས་རེད། ཚོགས་ཀྱི་ཚོགས་མཆོད་ཚོགས་ཞིང་གསོལ་བཏབ་པ། ཚོགས་ཀྱི་ཞིང་གསོལ་བཏབ་པ། འགལ་རྐྱེན་བཟློག་ཕྱིར་སྲུང་འཁོར་བསྒོམ་པ་གཉིས་ཡོད་ད། ཡང་ས། བསྐྱེད་རིམ་དངོས་གཞི་སྒོམ་པ་ལ་སྔོན་འགྲོ། སྔོན་འགྲོ་གཉིས་དེ་དེ་རེད། སྔོན་འགྲོ་གཉིས་དེ་ག་རེ་ཟེར་ན། དང་པོ་ནི་ག་དེ་བྱེད་དགོས་དོ། ཚོགས་ཀྱི་ཕྱིར། ཚོགས་ཞིང་གསོལ་བཏབ་པ། དེ་ནས་འགལ་རྐྱེན་བཟློག་པའི་ཆེད་དུ་ནི་སྲུང་འཁོར་བསྒོམ་པ། འདི་རེད། དེ་བྱས་དུས་ད་ལྟ་དེ་ག་རེ་ཆགས་ཀྱི་འདུག་འགལ་རྐྱེན་བཟློག་པའི་ཕྱིར་དུ་སྲུང་འཁོར་བསྒོམ་པ་རེད་བ། སྲུང་འཁོར་དེ་དེ་རེད་བ། སྲུང་འཁོར་རིམ་པ་དེ་དེ་རེད། དེ་ནས། ཚོགས་ཀྱི་ཆོས་སུ་གསུངས་ཤིང་ཚོགས་ཀྱི་ཞིང་གསོལ་བཏབ་པ་དེ་བླ་བརྒྱུད་གསོལ་འདེབས་ཀྱི་རེད་ག་རེ། རང་ཉིད་ལྷ་བསྐྱེད་དགོས་ར། བསྐྱེད་རིམ་བསྒོམ་པ་བསྐྱེད་རིམ། ཚོགས་ཞིང་དེ། ཇི་ལྟར་ཚོགས་གསོག་པའི་ཕྱིར་ཟེར་བ་དེ། ཚོགས་གསོག་པའི་ཕྱིར་ཚོགས་ཀྱི་ཞིང་གསོལ་བཏབ་པ་ཟེར། རྡོ་རྗེ་སེམས་དཔའ་དགོངས་འདུས་བྱས་དེ་ར་ལས། འོ་ལ་རེད། འདི་སེམས་དཔའ་དགོངས་འདུས་འོ་ལ་རེད། འཇིགས་བྱེད་དང་དེ་ཚོ་ལྟར་ན་ཧ་གོ་རེད། ཚོགས་ཀྱི་ཞིང་ཚོགས་ག་ས་ཚོགས་ཞིང་གསོལ་བཏབ་པ། འགལ་རྐྱེན་བཟློག་ཕྱིར་ད་སྲུང་འཁོར་བསྒོམ་པའི་མགོ་མ་སླེབས་བར་དུ་རེད་ཡ། འགའ་ཞིག་གིས་དེ་ལྟར་རེད་ཟེར་བ་དང་རྡོ་རྗེ་སེམས་དཔའ་དགོངས་འདུས་དང་། བླ་བརྒྱུད་གསོལ་འདེབས་གསོལ་འདེབས་བྱེད་ཀྱི་ད་དེ་ཚོ་རེད་ཟེར་བ་དེ་ཚོའི་ངོས་ནས་བྱས་ན་སྔོན་འགྲོ་དེ་རེད་བ། ད་ལྟ་དེ་ག་ས་བསྐྱེད་རིམ་སྒོམ་པའི་དངོས་གཞི། བསྐྱེད་རིམ་དངོས་གཞི་སྒོམ་པའི་སྔོན་འགྲོ་ར། བསྐྱེད་རིམ་དངོས་གཞི་སྒོམ་པར་བྱེད་པ་ལ་ངེས་པར་དུ་དེ་ཚོ་ནི་ག་རེ་སྔོན་དུ་འགྲོ་དགོས་ར། ད་ལྟ་དེ་སྲུང་འཁོར་སྒོམ་པ་དེ་བསྐྱེད་རིམ་ཡིན་པའི་རྒྱུ་མཚན་གྱི་སྐོར་ར། བསྐྱེད་རིམ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བསྐྱེད་རིམ་དངོས་གཞི་སྒོམ་པ་ལ་སྔོན་དུ་འགྲོ་དགོས་ངེས་དེ་ཡིན་པའི་ཕྱིར་ལབ་ན་ཁྱབ་པ་མི་འདུག་ད་བསྐྱེད་རིམ་སྒོམ་པ་ལ་འབྲེལ་བ་ཡིན་ཙང་དེ་དེ་ཐོབ་པ་ན། བསྐྱེད་རིམ་གྱི་འབྲེལ་བ་ཡིན་ཙང་བསྐྱེད་རིམ་གྱི་དེ་ཐོབ་པ་ན། བསྐྱེད་རིམ་གྱི་འབྲེལ་བ་ཟེར་ན་ད་ལྟ་ཅི་ཙམ། རྡོ་རྗེ་སེམས་དཔའི་དགོངས་དོན་དང་དེ་ཚོ་གང་ག་དེ་ཚོ་ར་ནས་བསྐྱེད་རིམ་སྔོན་འགྲོ་ར། བསྐྱེད་རིམ་དངོས་གཞི་སྒོམ་པའི་སྔོན་འགྲོ་ཡིན་པས་ར། བསྐྱེད་རིམ་སྒོམ་པའི་སྔོན་འགྲོ་ར། བསྐྱེད་རིམ་དངོས་གཞི་སྒོམ་པའི་སྔོན་འགྲོ་ཟེར་ར་དེ། དེ་འདྲ་དེ་ཟེར། ཚོགས་ཀྱི་ཞིང་། ཚོགས་ཞིང་བསྐྱེད་དགོས་ར། ཚོགས་ཞིང་བསྐྱེད། དེ་ནས་ནི། དེ་དེ་རེད། བསྐྱེད་རིམ་སྒོམ་པ་ལ་འགལ་རྐྱེན་བཟློག་པའི་ཆེད་དུ་སྲུང་འཁོར་སྒོམ་པ་ཟེར། སྲུང་འཁོར་སྒོམ་པ་ཟེར། འོ་དེ་ཚོ་ཟེར་བ་དེ་ཚོ་ལྟ་ཟེར་ན་ཡ་གི་གང་དུ་ཚོ་གང་ག་ཆགས་འགྲོ་ངེས་སོ་ཅིག་ར། ཆགས་ཀྱི་འདུག་ལྟ་བ་ར། བསྐྱེད་རིམ་ཡིན་པའི་རྒྱུ་མཚན་ག་རེ་ལབ་ར། ད་ལྟ་སྲུང་འཁོར་སྒོམ་པ་དེ་ཆོས་ཅན་བསྐྱེད་རིམ་ཡིན་ཏེ་ལབ་ར། ར་ཨ་ལེ་ད་དེ་དོགས་པ་བཅད་དེ་ར། དོགས་པ་བཅད་ན་ཧ་གོ། ད་དོགས་པ་བཅད་དེ་བྱས་ན། ཞེས་གསུངས་པའི་ཕྱིར་རོ་ཟེར་བ་དེ། ད་ཁ་ཅིག་བྱས་ན་ཡང་འདི་ལ་ཁ་ཅིག་ན་རེ་སྲུང་འཁོར་དང་རིག་མ་འདུ་བྱ་བ་མན་ཆད་ཀྱི་རྣལ་འབྱོར་རྣམས་བསྐྱེད་རིམ་དངོས་མ་ཡིན་ཏེ་ཟེར་བ་དེ། བསྐྱེད་རིམ་དངོས་མ་ཡིན་ཏེ། བསྐྱེད་རིམ་ཡིན་ན་སྐུ་གསུམ་ལམ་བྱེད་གང་ཡང་རུང་བ་ཞིག་བསྒོམས་པས་ཁྱབ་པས་ཟེར་བ་དང་། སྐུ་གསུམ་ལམ་བྱེད་བསྒོམས་པ། འོ་དེ་ཁྱབ་པའི་ཕྱིར། ཁྱབ་སྟེ། ཁྱབ་པའི་ཕྱིར་ཏེ། བསྐྱེད་རིམ་པའི་རྒྱུད་ཀྱི་ལམ་ཡིན་ན་བསྐྱེད་རིམ་ཡིན་པས་མ་ཁྱབ་པའི་ཕྱིར་ཟེར་ན་མ་ཁྱབ་ཟེར་བ་དང་། འོ་དེ་དེ་ག་ཟེར་གི་འདུག་ད་བསྐྱེད་རིམ་པའི་རྒྱུད་ཀྱི་ལམ་ཡིན་ན། བསྐྱེད་རིམ་ཡིན་པས་མ་ཁྱབ་པའི་ཕྱིར་ཟེར་ན་མ་ཁྱབ། བསྐྱེད་རིམ་པའི་རྒྱུད་ཀྱི་ལམ་ཡིན། བསྐྱེད་རིམ་མ་ཡིན། ག་རེ། སྲུང་འཁོར་བསྒོམ་པ་དང་རིག་མ་འདུ་བྱ་བ། སྲུང་འཁོར་བསྒོམ་པ་དང་རིག་མ་འདུ་བྱ་བ་མན་ཆད་ཀྱི་རྣལ་འབྱོར་གྱི་འདུ་བ། རྣལ་འབྱོར་གྱི། དེ་ལྟར་བསྒོམས་པས། སྲུང་འཁོར་བསྒོམ་པ་དང་རིག་མ་འདུ་བྱ་བ་བྱས་པའི་དེ་འདྲའི་གི་ནི་རྣལ་འབྱོར་དེ་ཆོས་ཅན་ཟེར་ར། དེ་བསྐྱེད་རིམ་དངོས་མ་རེད་ཟེར་བ། བསྐྱེད་རིམ་ཡིན་ན། བསྐྱེད་རིམ་ཡིན་ན་དེ་མ་ཁྱབ་ཟེར་ན་མ་ཁྱབ། རང་ལུགས་བསྐྱེད་རིམ་ཡིན་ཟེར་བ་རེད། བསྐྱེད་རིམ་དངོས་མ་ཡིན་པས་མ་ཁྱབ་ཟེར་བ་རེད་ད་རང་ལུགས། བསྐྱེད་རིམ་དངོས་མ་ཡིན་པས་མ་ཁྱབ། ག་ས། བསྐྱེད་རིམ་ཡིན་ན་སྐུ་གསུམ་ལམ་བྱེད་གང་ཡང་རུང་བ་ཞིག་བསྒོམས་པས་ཁྱབ་པའི་ཕྱིར་ཏེ། བསྐྱེད་རིམ་པའི་རྒྱུད་ཀྱི་ལམ་ཡིན་ན་ཟེར་ཏེ། བསྐྱེད་རིམ་ཡིན་པས་མ་ཁྱབ་པའི་ཕྱིར། མ་ཁྱབ་པ་ག་རེ་བཞག་རེད་ཟེར་ན་སྲུང་འཁོར་བསྒོམ་པ་དང་རིག་མ་འདུ་བྱ་བ་དེ་བཞག་ར། ཟེར་ན་མ་ཁྱབ་ཟེར་བ་དང་། རང་ལུགས་དངོས་མ་ཡིན་ཟེར་བ་རེད་ད། དངོས་མ་ཡིན། བསྐྱེད་རིམ་གྱི་ལམ། བསྐྱེད་རིམ་པའི་རྒྱུད་ཀྱི་ལམ་ཡིན་ན་བསྐྱེད་རིམ་ཡིན་པས་མ་ཁྱབ། དེ་ལྟར་བྱ་གི་མ་རེད། རྟགས་གྲུབ་སྟེ། དེའི་རྒྱུད་ལ་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་དང་ཐུན་མོང་བའི་ལམ་དུ་མ་ཡོད་པའི་ཕྱིར་རོ་ཟེར། བསྐྱེད་རིམ་པའི་རྒྱུད་ལ་ག་རེ། དེ་ཚོ་གང་ག་བསྐྱེད་རིམ་པའི་རྒྱུད་ཀྱི་ལམ་རེད་བ། བསྐྱེད་རིམ་པའི་རྒྱུད་ཀྱི་ལམ་རེད་དེ། བསྐྱེད་རིམ་མ་རེད་ཟེར་བ་དང་། བསྐྱེད་རིམ་པའི་རྒྱུད་ཀྱི་ལམ་ཡིན། བསྐྱེད་རིམ་མ་ཡིན་ཟེར་ཡག་པོ། བསྐྱེད་རིམ་མ་ཡིན། ད་ལྟ་སྲུང་འཁོར་བསྒོམ་པ་དང་། རིག་མ་འདུ་བྱ་བ་དེ་ཚོ་གང་ག་དེ་ལྟར་ཡིན་ཟེར། བསྐྱེད་རིམ་ཡིན་ཟེར་བ་དང་། བསྐྱེད་རིམ་དངོས་མ་ཡིན་ཟེར་བ་རེད། ད་བསྐྱེད་རིམ་པའི་རྒྱུད་ཀྱི་ལམ་ཡིན་ན་བསྐྱེད་རིམ་ཡིན་པས་མ་ཁྱབ་པ་དེ་ད་ལྟ་འདི་བཞག་ཐོག་དེ། དེ་དག་གི་རྒྱུད་ལ་ནི་ག་རེ་ཐེག་པ། ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་དང་ཐུན་མོང་བའི་ལམ་མང་པོ་ཡོད་ར། འོ་དེ་ཚོ་གང་ག་ག་རེ། བསྐྱེད་རིམ་པའི་རྒྱུད་ཀྱི་ལམ་རེད། བསྐྱེད་རིམ་མ་རེད་ཟེར། འདོད་པའི་སྣོད་དེ་བསྐྱེད་རིམ་སྡུད་པར་བྱེད་པའི་སྤྱིའི་ཆིངས་ཀྱི་དབྱེ་བ། བསྙེན་སྒྲུབ་ཡན་ལག་བཞི་དང་བཅས། རྣལ་འབྱོར་བཞི་དང་ཡན་ལག་དྲུག་དང་ཏིང་ངེ་འཛིན་གསུམ་གྱི་ཆིངས་བཤད་པ་དང་འགལ་བའི་ཕྱིར་རོ་ཞེས་པ་སྟེ། དེ་དག་རྒྱས་པར་སྔགས་རིམ་ལས་ཤེས་པར་བྱའོ་ཞེས་པ། ད་ལྟ་དེ་དག་གི་ཆིངས་ཀྱི་རྣམ་གཞག་ཅིག་ཡོད་རེད་བ། ཆིངས་ཀྱི་རྣམ་གཞག་དེ་ཚོ་སྔགས་རིམ་ལྟ་སོ། སྔགས་རིམ་ཆེན་པོ་བྱས་ན་ད་ལྟ། 614་དེ་བ་འདུག་བ། 614་དེ་བ། སྤྱོད་ཕར་ཕྱིན་ན་འདི་ལྟ་ཟེར་བ་ད། འདི་ཡིན་ཟེར། ཡན་ལག་བཞི་དང་རྣལ་འབྱོར་གྱི་ཆིངས་དང་། རྣལ་འབྱོར་བཞི་ཡི་ཆིངས་དང་ཡན་ལག་དྲུག་དང་ཏིང་ངེ་འཛིན་གསུམ་གྱི་ཆིངས་བསྟན་པའོ་ཟེར་ཏེ་ས་བཅད་འཁོར་དེར་མི་འདུག་བ་དེ། འདི་མ་བློ་དར་བ་ད་མང་པོ་ཞིག་བར་ད་ག་ལེ་བང་ཅིག་བློ་དར་བ་ད། དང་པོ་དེ་ལ་ག་རེ་ཟེར། བསྙེན་སྒྲུབ་ཡན་ལག་བཞི་ཟེར་དོ། བསྙེན་སྒྲུབ་ཡན་ལག་བཞི། དེ་ལ་བསྙེན་པའི་ཡན་ལག་ནི་འདུས་པའི་རྩ་རྒྱུད་ལས་སོ། ད་ཡན་ལག་བཞི་དེ་ག་རེ་ཟེར་ན་སྤྱིར་བཏང་། དེ་ནི་མདོ་ག་ས་འདུས་པ་ཕྱི་མའི་རྒྱུད་ལས་བྱས་ནས་ར། ད་ལྟ་འདི་ནས་གསུངས་ད་ལྟ་མངའ་རིས་ཆེན་པོ་འདྲ་ཡང་ལོ། རྣལ་འབྱོར་རྒྱུད་ནི་ཐམས་ཅད་དུ་རྣལ་འབྱོར་པ་ཡིས་རྟག་པར་བསྔགས། བསྙེན་པའི་ཆོ་ག་དང་པོ་སྟེ། ཉེ་བར་སྒྲུབ་པ་གཉིས་པ་ཡིན། སྒྲུབ་པ་ཡང་ནི་གསུམ་པ་ཡིན། སྒྲུབ་པ་ཆེན་པོ་བཞི་པའོ་ཟེར་ཏེ། དེ་ལ་ནི་ག་རེ་བསྙེན་སྒྲུབ་ཡན་ལག་བཞི་ཟེར། ཡན་ལག་བཞི། ཡན་ལག་བཞི་རེད་བ། ཞེས་བསྟན་ཏོ། རིམ་པ་གཉིས་ཀ་ལ་བསྙེན་པར་གསུངས་པས་བསྙེན་པའི་དོན་ནི་ཟེར་བ་དེ། སྒྲོན་གསལ་ལས། རིམ་པ་གཉིས་ཀ་བསྐྱེད་རྫོགས། རིམ་པ་གཉིས་ཀ་ད་ལྟ་བསྐྱེད་རྫོགས་ཀྱི་ལམ་གཉིས་རེད་བ། གཉིས་ཀ་ལ་བསྙེན་པར་གསུངས་པས་བསྙེན་པ་བསྙེན་པ་ཟེར་ན་ག་ས་ལ་ཡིན་པ། བསྙེན་པ་ཟེར་ན་ཅི་ལྟར་ཉེ་བ། ཉེ་བ། བསྙེན་པ་བཏང་བསྙེན་པ་བཏང་ལབ་ར། བསྙེན་པ་བཏང་ས་དེ་རེད་བསྙེན་པ་ཟེར། ཉེ་བར་བྱེད་པའི། ཡི་དམ་གྱི་ལྷ་དང་ཉེ་བར་བྱེད་པ། འོ་དེ་གསུངས་པའི་བསྙེན་པའི་དོན་ནི། སྒྲོན་གསལ་ལས་དཔལ་ལྡན་ཟླ་བ་གྲགས་པ་གིས་ད་རིང་མོ་སྒྲོན་གསལ་ནས་ག་རེ་གསུངས་ཡོད་རེད་ཟེར་ན། གསང་བ་འདུས་པའི་སྒྲོན་གསལ་ནས། བསྙེན་ཅིང་ཚར་བར་འདོད་པ་རྣམས་ཀྱིས་བསླབ་པར་བྱ་བས་ན་བསྙེན་པའོ་གསུངས་པ་རེད། ཞེས་གསུངས་པ་ལྟར་ཡིན་ལ། སྨན་ཞབས་ཀྱིས་ཉེ་བའི་དོན་དུ་བཤད་དོ་ཟེར་བ་སྟེ། སློབ་དཔོན་ཟླ་བ་གྲགས་པ་བྱས་ན་ག་རེ་བསྙེན་ཅིང་བསྙེན་ཅིང་ཟེར་ཏེ་ཐར་པར་འདོད་པ་རྣམས་ཀྱིས་བསླབ་པར་བྱ་བས་ན་བསྙེན་པ་ཟེར་བ་རེད་ཟེར་ཏེ། ཐར་པར་འདོད་པ་རྣམས་ཀྱིས་བསྙེན་པར་ནི། དོན་དུ་གཉེར་བར་དེ་ལ་ནི་ག་རེ། བསླབ་པར་བྱ་བས་ན་བསྙེན་པ། ད་སློབ་དཔོན་སྨན་ཞབས་ཀྱིས་ག་རེ་གསུངས་པ་རེད་ཟེར་ན་ཉེ་བའི་དོན་དུ་བཤད་རེད་ཟེར་བ། བསྙེན་པ་ཟེར་ཏེ་ཉེ་བའི། ཉེ་བ། སྨན་ཞབས་ཀྱིས་ནི་ཉེ་བའི་དོན་དུ་བཤད་དོ་ཟེར་བ་དེ། ག་རེའི་དོན་བསྙེན་པའི་དོན། བསྙེན་སྒྲུབ་ཡན་ལག་བཞི་ཟེར་གི་ར། བསྙེན་སྒྲུབ་ཡན་ལག་བཞི་ཡི་ནང་ནས་བསྙེན་དེ་ག་རེ་བསྙེན་པའི་དོན་ག་རེ་ཟེར་ན་འོ་དེ་བྱ་གི་རེད་ཟེར་བ་ད། འོ་དེ་བྱས་ད་དེ་ནི་ནི་མ་བློ་ན་གོ་ད་དཔེ་ཆ་མ་བློ་ད་ར་དཔེ་ཆ་མ་བློ་ད་ནི་ད་མ་གོ་ཤི་ད་དེ་ན་ཡོད་མ་རེད། ད་ལྟ་དེ་བྱས་ན་ཐུན་མོང་གི་བསྙེན་པ་ལ་བཞིས་ཕྱེ་བའི་བསྙེན་པ་ནི་བསྙེན་པའི་སྐད་དོད་དེ་ལ་ག་རེ་ངེས་ཚིག་གི་བཤད་པ་བྱས་པས་མཉེས་པར་བྱ་བ་དང་དམིགས་པར་བྱ་བ་ལ་འཇུག་པའི་དོན་ཟེར་བ་དེ་སྐད་དོད་བྱས་ན་མཉེས་པར་བྱ་བ་དང་དམིགས་པར་བྱ་བ་ལ། སྒྲོན་གསལ་ལས་མདོར་བསྟན་དུ་དེ་བཞིན་ཉིད་ལ་བཤད་ཀྱང་རྒྱས་བཤད་དོ། དེ་བཞིན་ཉིད་ལ་བཤད་ཀྱང་། རྒྱས་བཤད་དུ་བྱང་ཆུབ་ཀྱི་སེམས་ལ་དམིགས་པ་ལ་བསྙེན་པར་བཤད་པས། འདིས་དམིགས་པར་བྱ་ཞེས་པའི་དོན་ཡིན་གྱི། འདིར་དམིགས་པར་བྱ་བ་ཞེས་པའི་དོན་མིན་ནོ། དེ་རྣམས་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་ལ་དམིགས་པ་ནི། བསྙེན་པ་ཡིན་ལ་དེ་ཉིད་ལ་རྩེ་གཅིག་ཏུ་བྱེད་ཅིང་སེམས་ལ་འཇུག་པས་ན་ཏིང་ངེ་འཛིན་ཞེས་བྱའོ་གསུངས་ཏེ། གསལ་པོ་ཞུ་དང་། མ་ཀློག་ར་མ་ཀློག་སོང་ན་ཨ་ཕོ་ར་དེ་འདྲ་སོང་རེད་ནས། ད་བྱང་ཆུབ་ཆོས་ཀྱི་དེ་ནི་ཇི་ལྟར་ཤོད་དང་ནའང་སྔགས་དོན་སྤྱོད་པ་ལས་བྱུང་བའི་དེ་བཞིན་ཉིད་ལ་བྱང་ཆུབ་ཡིན་པ་ལ་དེ་བསྒོམ་པ་ལ་བསྙེན་པ་ཟེར་རེད་ཟེར་ཏེ། དེ་བཞིན་ཉིད་བསྒོམ་པ་ལ་བསྙེན་པ་ཟེར་ད། ད་དེ་ལ་ཕྱི་ནང་མཐུན་པ་མང་པོ་ཡོད་རེད། བསྙེན་ད་དེ་ལ་མང་པོ་འདུག་ག་ས། ཕྱེ་བའི་བསྙེན་པ་བྱས། དེ་ནས་ཉེ་བར་སྒྲུབ་པའི་ཡན་ལག་ཟེར། ཡན་ལག་གཉིས་པ་དེ། ཉེ་བར་སྒྲུབ་པའི་ཡན་ལག་ཟེར། ཉེ་བར་སྒྲུབ་པའི་ཡན་ལག་བསྙེན་སྒྲུབ་ཡན་ལག་བཞི་ཡི་ནང་ནས། སྒྲུབ་པའི་ཡན་ལག་ཉེ་བར་སྒྲུབ་པའི་ཡན་ལག་སྒྲུབ་པའི་ཡན་ལག་ཨ་ནི་སྒྲུབ་པ་ཆེན་པོའི་ཡན་ལག་ཟེར་བ་དེ། རྩ་བ་ཁོ་རང་འདོན་གྱི་འདུག་ད་ལྟ་འདི། བསྙེན་པའི་ཆོ་ག་དང་པོ་དེ་ཟེར་བ་དང་། ཉེ་བར་སྒྲུབ་པ་གཉིས་པ་ཡིན། སྒྲུབ་པ་ཡང་ནི་གསུམ་པ་ཡིན། སྒྲུབ་པ་ཆེན་པོ་བཞི་པའོ་ཟེར་ཏེ། བསྙེན་སྒྲུབ་ཡན་ལག་བཞི་ཟེར་ནོ། འོ་ད་དེ་རེ་རེ་དེ་འདྲ་རེ་རེ་ནས་འདི་ནས་ཡོད་རེད་ད་དེ། འདི་ནས་ཡོད་རེད་འདི་ནས་ཀློག་དེ་རེད་བ། ཡིན་པ་ལོ་དེ་ནས་ག་ས། བསྙེན་ག་ས་ད་ལྟ་དེ་ནས་གར་དུ། བསྙེན་སྒྲུབ་ཡན་ལག་བཞི་དང་། རྣལ་འབྱོར་བཞི་དང་ཡན་ལག་དང་། ད་ཅི་ལྟར་རྣལ་འབྱོར་གྱི་དོན་ཟེར་ན་དེ་ལ་རྣལ་འབྱོར་བཞི་ཡིན་ཟེར་ན་ཨ་ལས་དང་པོ་རྣལ་འབྱོར་རྣལ་འབྱོར་ཟེར་ན་ག་ལ་གི་རེད་ལ་གི་ར། སྤྱིར་རྣལ་འབྱོར་གྱི་དོན་ནི་ཟེར་ཏེ་དཔེ་ཆ་བ་ཀློག་ན་ཟེར་ན། འདུས་པ་ཕྱི་མ་ལས་གསུངས་པ་ལྟར་ཐབས་ཤེས་དང་དབྱེར་མེད་དུ་སྦྱོར་བ་ཡིན་ལ་ཟེར་ཏེ། ཐབས་དང་ཤེས་རབ། ཐབས་ཤེས་དང་དབྱེར་མེད་དུ་སྦྱོར་བ་དེ་ལ་ནི་ག་རེ་ཟེར་ན་རྣལ་འབྱོར་ཟེར་ལ་ར། མངོན་གྱུར་ལྔ་ལས་གྲུབ་པའི་ཆོས་དབྱིངས་ཡེ་ཤེས་ཀྱི་རང་བཞིན་རྒྱུ་རྡོ་རྗེ་འཛིན་པའི་ཏིང་ངེ་འཛིན་ཏོ་ཟེར་བ་དེ། དེ་ལ་ཏིང་ངེ་འཛིན། ད་དེ་ལ་ནི་ག་རེ། རྗེས་སུ་རྣལ་འབྱོར། ཤིན་ཏུ་རྣལ་འབྱོར། རྣལ་འབྱོར་ཆེན་པོ། རྣལ་འབྱོར་སྤྱིའི་རྣལ་འབྱོར་བཅས། རྣལ་འབྱོར་བཞི་འདུག་བ་ལ་ན་དེ་ག་ས་རེད། དེ་ནས་ཡ་རེ་ག་ས་ཆིངས་ཤིག་ཏུ་མཛད་དེ་བསྐྱེད་རིམ་བསྡུས་པའི་ཆིངས། སྤྱི་ཆིངས་བཞི་མཛད་དེ་དེ་སྐད་དུ་དང་པོ་བསྒོམ་པ་རྣལ་འབྱོར་ཏེ། དང་པོ་བསྒོམ་པའི་རྣལ་འབྱོར། གཉིས་པ་ནི་རྗེས་སུ་རྣལ་འབྱོར། གསུམ་པ་ཤིན་ཏུ་རྣལ་འབྱོར། བཞི་པ་རྣལ་འབྱོར་ཆེན་པོ་ཟེར་བ་དང་། རྣལ་འབྱོར་ཆེན་པོ་ཟེར་ཏེ། བསྒོམ་པ་དང་པོའི་རྣལ་འབྱོར་ཏེ། གཉིས་པ་རྗེས་སུ་རྣལ་འབྱོར་ཡིན། གསུམ་པ་ཤིན་ཏུ་རྣལ་འབྱོར་ཏེ། བཞི་པ་རྣལ་འབྱོར་ཆེན་པོའོ་ཟེར་བ་དང་། ཞེས་གསུངས། དེ་མདོར་བསྟན་བྱས་ར། དེ་དག་རྒྱས་བཤད་ཀྱང་རྒྱུད་དེ་ཉིད་ལས། རྒྱས་བཤད་དེ་ནི་མ་ཡོད་ད་དེ། དང་པོ་བསྒོམ་པའི་རྣལ་འབྱོར་ཏེ། དང་པོ་བསྒོམ་པའི་རྣལ་འབྱོར་དེ་ག་རེ། བསྒོམ་པའི་རྣལ་འབྱོར་ར། བསྒོམ་པའི་རྣལ་འབྱོར་དེ་ག་རེ་ཟེར་ན། རྡོ་རྗེ་སེམས་དཔའ་རྫོགས་པ་ནི་རྣལ་འབྱོར་ཡིན་པར་དེ་ལྟར་འདོད། དེ་ཡི་རྒྱུ་མཐུན་ལྷ་ཡི་སྐུ། རྗེས་ཀྱི་རྣལ་འབྱོར་ཡིན་པར་གྲགས། འཁོར་ལོ་ཐམས་ཅད་ཡོངས་རྫོགས་པ། ཤིན་ཏུ་རྣལ་འབྱོར་ཡིན་པར་འདོད། ཟེར་ད་རྣལ་འབྱོར་བཞི་གི་རྒྱས་བཤད་དང་ཚུལ་གང་ག་དེ་ནི་མ་འདུག་ག་དེ་ནི་མ་ལྟ། ཨ་ནི། ཡན་ལག་དྲུག་ ཡན་ལག་དྲུག་ཏུ་འདུས་པ་ཟེར་བ་དེ། དེ་ཡན་ལག་དྲུག་ཏུ་འདུས་ལ་དེ་ཡི་དོན་ནི་ཟེར་བ་དང་། ད་སྤྱིར་བཏང་། གུར་གྱི་རྒྱུད་ལས། གུར་གྱི་བདུན་པ་ལས། སངས་རྒྱས་གནས་བཞི་རྫོགས་བྱེད་ལ། ཀུན་ཏུ་བཟང་པོ་བདེན་པའི་དངོས། རྣམ་པ་ལྔ་པོ་དགོངས་ཀྱི། རང་ལྷ་ལྷ་ཡི་སྒྲུབ་ཐབས་བྱ། དེ་བཞིན་དཀྱིལ་འཁོར་རྣམས་ཀུན་ལ། མཆོད་བསྟོད་བཟླས་ཚིག་སོགས་ལ་སོགས་པ། རིམ་པ་དེ་ལྟར་དགོངས་བྱས་ན། རྣལ་འབྱོར་ག་ས་ཡན་ལག་དྲུག་གི་སྦྱོར་བར་འདོད། ཅེས་ད་ཡན་ལག་དྲུག་ཏུ་བསྡུས་ནས། ཡན་ལག་དྲུག་ཏུ་བསྡུས་ནས་བཤད། ད་དེ་ཚོ་རེ་རེ་ནས་འདི་མ་ཡོད་རེད། ལྟ་ད་ཁྱོད་ཚོ་ལྟ་ད། ད་བསྐྱེད་རིམ་དངོས་གཞི་གི་རྣལ་འབྱོར་ཚང་མ་བསྡུས་ན་ཨ་ནི་ག་རེ། བསྐྱེད་རིམ་དངོས་གཞིའི་སྐབས་ཀྱི་རྣལ་འབྱོར་ཚང་མ་ཡར་བསྡུས་ན་རྣལ་འབྱོར་བཞི་ནང་འདུས་འགྲོ་གི་རེད། རྣལ་འབྱོར་བཞི། བསྐྱེད་རིམ་དངོས་གཞི། རྣལ་འབྱོར་ཐམས་ཅད་རྣལ་འབྱོར་བཞིས་བསྡུས་པ་ནི་ཟེར་བ་དེ། ད་བསྡུ་ཚུལ་འདིར་འཛིན་འདུག་རྣལ་འབྱོར་དང་པོ་གཉིས་གཙོ་བོ་ཡབ་ཡུམ་སྒྲུབ་པ་ཆུང་ངུ། དེའི་སྟེང་དུ་ལྷ་ཡི་འཁོར་ལོ་རྫོགས་པར་སྒྲུབ་པ་བསྣན་པས་རྣལ་འབྱོར་གསུམ་པ་རྣལ་འབྱོར་འབྲིང་དང་། ཐ་མལ་ཡེ་ཤེས་པ་དང་རོ་མཉམ་དུ་སྒྲུབ་ཅིང་། མིག་སོགས་བྱིན་གྱིས་བརླབས་པ་སོགས་བྱས་པའི་རྣལ་འབྱོར་ཆེན་པོའོ་ཟེར་དེ་ལ། འོ་དེ་ན་མ་འདུས་པ་དེ་ཡོད་མ་རེད་ཟེར་བ་དང་། འོ་དེ་ཚོ་ལྟ་ར་ད་ཚོ་ལྟ་ད་འདི་དེ་ག་ས། ཏིང་ངེ་འཛིན་གྱི་སྤྱན་གསུང་དང་བཤད་པ་དེ་དག་དང་འགལ་བའི་ཕྱིར་རོ་ཟེར། ད་དེ་ལས་དེ་བྱས། སྔགས་རིམ་ཆེན་མོ་ལྟ་ཡ་ཅི་ར། དེ་དག་ནི་ག་རེ། རྒྱས་པར་སྔགས་རིམ་ལས་ཤེས་པར་བྱའོ་ཅེས། ད་དེ་ནི་བསྐྱེད་རིམ་གྱི་དབྱེ་བ་ཅེས། གཉིས་པ་དེ་ནི་ག་རེ། ས་བཅད་མ་ར། བསྐྱེད་རིམ་ལ་དབྱེ་ན། དང་པོ་ལ་བསྐྱེད་རིམ་སྒོམ་ཚུལ། དངོས་གནས་བྱས་ན་ད་བསྐྱེད་རིམ་གྱི་མཚན་ཉིད། དབྱེ་བ། གཉིས་རེད་ཡ། བསྐྱེད་རིམ་གྱི་མཚན་ཉིད་དང་དབྱེ་བ་ཟེར་ན་ར། གཉིས་པ་དེ་ས་བཅད། འགའ་ཤས་ན་དེར་ཡོད་རེད། གཅིག་པ་རེད་ཡ། ད་བསྐྱེད་རིམ་གྱི་ད་ལྟ་དེ་བསྐྱེད་རིམ་གྱི་དབྱེ་བ་རེད་བ། ད་བསྐྱེད་རིམ་གྱི་མཚན་ཉིད་ག་རེ་འདུག་ད་ག་ན་མ་ད་བསྐྱེད་རིམ་ཟེར་ཡ་དེ་ག་འདྲ་ཞིག་དགོས་རེད་ཟེར་ན། ད་སྒོམ་སྟོབས་ཀྱི་ར་སོ་སོ་གི་སྒོམ། རྣལ་འབྱོར་སྒོམ་སྟོབས་ཀྱིས་སྒོམ་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱེད་པ་ལ་ནི་མ་བྱུང་ཞིང་། རང་འདྲའི་རྫོགས་རིམ་སྨིན་བྱེད་ཀྱི། སྨིན་བྱེད་གང་ཞིག་ལ་སྐྱེ་ཤི་བར་དོ་གསུམ་དང་ཅི་རིགས་པ་ཐིམ་པ་བློ་ཡིས་གསར་དུ་བརྟགས་ནས་བསྒོམས་པའི་རྣལ་འབྱོར། བསྐྱེད་རིམ་གྱི་རྣལ་འབྱོར་གྱི་མཚན་ཉིད་ཟེར་དེ་ཡང་ཁྱབ་པ་མེད་ཟེར་གྱི་འདུག་གཙོ་བོ་ལ་དགོངས་རེད་ཟེར་གྱི་རེད། ཁྱབ་པ་ཡོད་མེད་གར་དགོས་ཟེར་གྱི་འདུག་གར་ས། འོ་དེ་འདྲ་སོང་ད་ལྟ་དེ་ལ་གར་ས། རང་ལུགས་དེ་ཁྱབ་པ་ཡོད། བསྐྱེད་རིམ་གཙོ་བོ་ལ་དགོངས་པ་ཡིན་ཟེར། བསྐྱེད་རིམ་གཙོ་བོ་ལ་དགོངས་པ་ཡིན། དེ་ལྟར་ཁྱབ་པ་མེད་ཟེར་བ་དང་། བསྐྱེད་རིམ་དོན་དག་དེ་བ་དང་། འདིར་ལྟ་ན་ཧ་གོ་ད། བསྐྱེད་རིམ། ཨ་ལ་ཆག་གི་འདུག་མི་འདུག་དེ་ལྟ་ན་ཧ་གོ་ད། ཁ་ཅིག་གིས་བྱས་ན་ད་ཅི་དོན་དག་འདི་ནི་བྱས་ན་ས་བཅད་གཉིས་འདུག་སྟེ། བསྐྱེད་རིམ་གྱི་མཚན་ཉིད་དབྱེ་བ། ནི་ས་ལམ་གྱི་རྣམ་གཞག་རིམ་ལྔ་ལས་སྙིང་པོར་ཤེས་པར་བྱ་ཟེར་བྱས་ད། བསྐྱེད་རིམ་བཞི་པ་བྱས། བླ་མེད་ཀྱི་བསྐྱེད་རིམ་གྱི་གནད་ཡོངས་སུ་ཚང་བ་ལ་ངེས་པར་ལམ་ཁྱེར་རྣམ་པ་གསུམ་ཚང་དགོས་ཟེར་ན། ད་དེ་ཚང་དགོས་མ་རེད་ཟེར། ད་རྩ་ལས་དེ་ལྟར། བསྐྱེད་རིམ་གྱི་སྤང་བྱ། བསྐྱེད་རིམ་གྱི་སྤང་བྱ་དེ་ནི་ཁ་སང་དེ་འདི་ལ་ཡིན་པ། ཡོད་མང་འདོད་བྱ་བ་དང་དེ་སྙོམས་པར་ཞུགས་ནས་དཀྱིལ་འཁོར་རྗེས་འཇུག་གི་ལྷར་སྤྲོ་བ་སོགས་ནི་ཆོས་ཅན། བསྐྱེད་རིམ་ཡིན་ན་སྐྱེ་ཤི་བར་དོ་གསུམ་དང་རྣམ་པར་ཐིམ་པས་བསྒོམས་པའི་ལམ་ཡིན་པས་ཁྱབ་ཟེར་ན། རི་མོ་འདོད་བྱ་བ་དང་དེ་སྙོམས་པར་དཀྱིལ་འཁོར་རྗེས་འཇུག་གི་དེ་ཆོས་ཅན་ཟེར། དེ་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ལས། དེས་ན་རི་མོ་འདོད་བྱ་བ་མན་ཆད་ནི་སངས་རྒྱས་པའི་སྒྲུབ་པའི་གནས་སྐབས་དང་ཆོས་མཐུན་སྦྱར་གྱིས་སད་པའི་རིག་པ་དང་མི་སྦྱོར་ཏེ། ཡང་བསྐྱེད་རིམ་ཡིན་ན་དཀྱིལ་འཁོར་རྗེས་འཇུག་ཏིང་ངེ་འཛིན་དེ་བསྐྱེད་རིམ་དངོས་ཡིན་པར་ཐལ། ཆོས་ཚུལ་དེ་འཐད་པའི་ཕྱིར་རོ། དེ་ལས་རང་ལུགས་ཀྱི་ལྟ་ནོར་དེ་ཡོད་པར་ཐལ། བསྐྱེད་རིམ་པའི་ཆེད། བསྐྱེད་རིམ་ཚུལ་འདི་ཡིན། ད་དེ་ལ་ཆགས་པ་མེད་ཟེར། མང་ཆེ་ཆེ་ཆགས་པ་མེད་ཟེར་ད། ད་ལྟ་དེ་སྤྱི་བཏང་ད་ལྟ་དེ་ལབ་ཀྱི་འདུག་ག་རེ་ཟེར། བསྐྱེད་རིམ་གྱི་སྤང་བྱ་གཙོ་བོ་དེ། སྣང་བ་དང་ཞེན་པ་གཉིས་ཀྱི་ནི་སྣང་བ་དེ་རེད་བ། སྣང་བ་བཀག་གི་རེད་བ། སྣང་བ་བཀག་ཡོང་དུས་ཇི་ལྟར་རང་ཉིད་ལྷ་གཅིག་ནས། རང་ཉིད་སྐད་ཅིག་དཔལ་རྡོ་རྗེ་གཅིག་རྡོ་རྗེ་གཅིག་བྱས་ན་དེ་ནས་བཟུང་སྟེ་ཆགས་འགྲོ་གི་རེད། དེ་ཆགས་འགྲོ་གི་རེད་ག་རེ་ཟེར། མ་དག་པའི་སྣང་བ་དེ་ཚང་མ་བཀག་རྟེན་དང་བརྟེན་པའི་དཀྱིལ་འཁོར། རང་ཉིད་ཡིན་ནི་གི་དེ་སྐྱེས་ཚར་ར། རང་ཉིད་ལྷ་སྐྱེས་པ་རེད། སྐད་ཅིག་གྲངས་ཅིག་བྱས་ནས། འོ་ཚིག་སྐབས་སུ་རང་ཉིད་ལྷར་སྐྱེས་པ་ཡིན། རང་ཉིད་ལྷར་སྐྱེས་ཀྱང་། རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ལྷ་སྐྱེས་རེད་སྐྱེས་མ་རེད། འོ་ཚོ་ལྟ་ཡ་ཡོད་རེད། རང་ཉིད་རྡོ་རྗེ་འཇིགས་བྱེད་ཆགས་ཚར་ར་དེ་དུས། སྐུ་གསུམ་ནམ་ཕྱེད་ཚང་དགོས་རེད། སྐུ་གསུམ་ནམ་ཕྱེད་མ་ཚང་ན་ཚང་མ་རེད། མ་ཚང་ན་དེ་ཅི་བྱ་ཡ་རེད། སྐུ་གསུམ་ནམ་ཕྱེད་ཚང་འགྲོ་དུས་དུས་ཀྱི་ཚང་འགྲོ་རེད། དོན་ལ་སྐུ་གསུམ་ནམ་ཕྱེད་ཚང་འགྲོ་ར། ཚིག་ལ་དེ་འདྲ་ཅིག་ནི་ཡོད་མ་རེད་དེ་ཡིན་གྱི་དོན་ལ་ནི་ག་རེ། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་བྱ་ཉིད་ད་ཚུར་དངོས་གནས་ཀྱང་དགོངས་དག་བྱས་ན་ད་གང་འདི་ལ་དེ་དེ་དགོངས་ཡ་ར། བླ་བརྒྱུད། བླ་བརྒྱུད་གསོལ་འདེབས་དགོངས་ཡ་ར། བླ་བརྒྱུད་གསོལ་འདེབས་དེ་ཡ་བ། ཐིམ་ཞུགས་བྱས། ཐིམ་ཞུགས་བྱས་ནས་རང་ཐིམ་ཐིམ། རང་གི་སྙིང་གར་ཐིམ། སྙིང་གར་ཐིམ་དེ་ནི་བ་ནི་ག་དེ་སྟོང་པའི་ངང་ལས་ནི་རང་ཉིད་སྐད་ཅིག་གིས་ཟེར་ནས་དེ་དེ་སྐྱེ་དགོས་ར། སྐྱེ་དགོས་ར། དེ་བྱེད་དུས་དེ་ལ་ག་རེ། སྐུ་གསུམ་ནམ་ཕྱེད་དེ། དོན་ཚང་འགྲོ་གོ། སྐད་ཅིག་གྲངས་ཅིག་དེ་ལ། སྐད་ཅིག་གྲངས་ཅིག་དེ་ལ་ནི་ག་རེ། སྐུ་གསུམ་ནམ་ཕྱེད་ཀྱི་དོན་ཚང་དགོས་པ་རེད། སྟོང་སྦྱང་བྱེད་ཀྱི་འདུག་བ། སྟོང་པ་དེ་གི་སྟོང་པ་ཆོས་སྐུའི་ལམ་ཁྱེར་རེད་བ། འཆི་བ་ཆོས་སྐུའི་ལམ་ཁྱེར་རེད་བ། འཆི་བ་ཆོས་སྐུའི་ལམ་ཁྱེར་དེ་ལས་ནི་ག་རེ། བར་དོ་ལོངས་སྤྱོད་རྫོགས་པའི་སྐུ། རང་ཉིད་ནི་ག་རེ། ཡེ་ཤེས་ཀྱི་ཆ་གཉིས་པ་སྐྱེ་གི་འདུག་བ། སྐྱེ་བ་དེ་དེ། འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྤྱོད་རྫོགས་པའི་ལམ་ཁྱེར། དེ་ནས་ནི་རང་ཉིད་དེ་སྤྲུལ་སྐུའི་ལམ་ཁྱེར་རེད་བ། སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་ཟེར། འོ་དེ་ཚོས། ཚང་དགོས་པ་རེད། ཚང་འགྲོ་དགོས་པ་རེད། འོ་དེ་ནི་མ་བཞག་ནི་འགྲིག་གི་བ་དང་། དེ་ནི་མ་ག་རེ་ཡོད་དོ། སྤང་བྱ་ལ་བསམ་བློ་བཏང་དུས་རེད་བ། བསྐྱེད་རིམ་གྱི་སྤང་བྱ་དེ་ཁོ་གཙོ་བོ་ག་རེ་ཟེར་ན། སྣང་བ་དེ་རེད། མ་དག་གི་སྣང་ཞེན་གཉིས་ཀྱི་ནང་ནས་སྣང་བ་དེ་རེད། སྣང་བ་དེ་དེ་དུས་བཀག་རེད་བ། བསྐྱེད་རིམ་སོ་སོ་གི་བསམ་བློ་ཡག་པོ་བཏང་དེ་བྱས་པ་ཡིན་ན་རང་ཉིད་སྐད་ཅིག་གི་སྒོ་ནས་ཀྱང་དེ་དུས་བྱེད་ཐུབ་ཀྱི་བ་རེད། བསྐྱེད་རིམ་ཟེར་བ། ཨ་ལས་ག་ས་དེ་ན། བསྐྱེད་རིམ་གྱི་མཚན་ཉིད་དེ་འདི་ན་ཡོད་དོ་ཟེར། བསྐྱེད་རིམ་གྱི་མཚན་ཉིད། སྐུ་གསུམ་ལམ་ཁྱེར་དང་བསྲེ་བ། ད་དེ་མང་པོ་ལ་སོང་ཟེར། དབྱངས་ཅན་དགའ་བློའི་ངག་གི་གསང་ལམ་ན་ཡོད་རེད་འདུག་བ། འདི་ད་ལྟ་འདི་ན་ཡོད་རེད་འདུག་ག་རེ་གསུངས་རེད་འདི་ན། འོ་དེ། དེ་གི་འདུག་ད། རྟོག་གི་བློ་དབང་པོ་ཞུགས་ནས་ཐེ་ཚོམ་བྱེད་པ་ནི་མ་བྱུང་ཞིང་། མ་བྱུང་ཞིང་། ལམ་འབྲས་རྫོགས་རིམ་གྱི་སྐྱེ་མེད་བརྒྱད། སྐྱེ་མེད་བརྒྱད་གང་ཞིག་འཆི་ཤི་བར་དོ་གསུམ་ཅི་རིགས་སུ་མངོན་པ་དེ་ལུང་བའི་ཚུལ་དུ་བཏང་ནས་ཟབ་པའི་རིས་སུ་གནས་པའི། རིགས་གནས་ཅི་བྱ་ཡ་རེད་དོ། རིགས་སུ་གནས་པ་ཟེར། རིགས་གནས། དབྱངས་ཅན་དགའ་བློའི་སྔོན་གྱི་གསང་སྔགས་དེ་དེ་རིགས་གནས་ཅི་བྱ་ཡ། ད་རིགས་གནས་བྱ་ནི་མ་གཏོགས་ནི་ག་རེ། ད་ལྟ་དེ་ག་རེ་ཡིན་ཟེར་བ་དང་། སྲུང་འཁོར་བསྒོམ་པ་དང་རིག་མ་འདུ་བྱ་བ་དེ་ཚོ་རིགས་སུ་གནས་པ་ཡིན་ཟེར་བ་དང་། རིགས་སུ་གནས་པ་ཡིན། ཨ་ནི་སྐྱེ་ཤི་བར་དོ་གསུམ་དུ་རྣམ་པར་མཐུན་པ་བསྒོམ་པ་དེ་མ་རེད་ཟེར་བ། རྣམ་པར་མཐུན་པ་དེ་མ་རེད་ཟེར་བ་དང་། འོ་དེ་དབྱངས་ཅན་དགའ་བློའི་སྔགས་ཀྱི་གསང་ནང་ན་ཡོད། འོ་དེ་ནི་རིགས་གནས་ཅིག་བྱ་ཡ། ད་རིགས་གནས་ཅིག་བྱ་བ་མ་གཏོགས་ཨ་ནི་ཕལ་ཆེར་སྦྱིན་པ་གཅིག་པ་རེད། རེད་དོ། གཅིག་པ་རེད། འོ་དེ་རིགས་གནས་ཁྲིད་ཡ་དེ་ཡ་རེད་ནི། སྐྱེ་འཆི་བར་དོ་གསུམ་དང་རྣམ་པར་མཐུན་པར་བསྒོམས་པའི་རིགས་སུ་གནས་པ་ར། རྣམ་པར་མཐུན་པ་མ་ཡིན། ག་ས། རྣམ་པར་མཐུན་པར་བསྒོམས་པ་ཡིན་ཟེར། མཐུན་པར་བསྒོམས་པའི་རིགས་སུ་གནས་པ་ཡིན་ཟེར་ར། དེའི་རིགས་རེད་ཟེར་བ་དང་། ད་རིགས་ཡིན་པའི་རྒྱུ་མཚན་དེ་ཚོ་དེ་བྱེད་དགོས་ར། འོ་དེ་བྱས། འོ་དེ་བྱས་དེ་དེ་རེད་ཟེར་ན་འདི་དེ་ག་རེད་ཟེར་ན། བསྐྱེད་རིམ་དེ་མཚན་ཉིད་དེ་ཚོ་ལྟ་ར་བ། དེ་ནས་ཨ་ནི་དབྱེ་བ་དེ་རེད། ད་དབྱེ་བ་འོ་དེ་བྱ་ཟེར་ན་དབྱེ་བ་དེ་བྱ།